Hashtag Bharat माता की जय, Hashtag Chitra बहन की जय། ཨ་ནི་བཀྲ་ཤིས་བདེ་ལེགས་མི་མང་། ད་རིང་ངས་ཁྱེད་རང་ཚོ་ལ་ག་རེ་བསྟན་ཡ་ཡིན་ལབ་དུས་སྒང་ལ། ང་རང་ཚོ་གི་ད་གནས་སྟངས་གང་བྱུང་མང་བྱུང་སླེབས་ཀྱི་འདུག་བ། प्रोफेसर्स हैं, ये प्रोफेसर्स हैं जो ऐसी धमकी देते हैं अपने स्टूडेंट्स को। इस तरीके के प्रोफेसर्स हैं डीयू के अंदर। वो अपने अकाउंट पे लगातार सिर्फ और सिर्फ प्रोफेसर्स, पूरी दिल्ली यूनिवर्सिटी और पूरी पूरी एकेडमिक कम्युनिटी को गालियां देती हैं। अगर आप लोग जाके उसकी प्रोफाइल देखिएगा, आपको रियलिटी पता चलेगी। अपने आप को दिल्ली यूनिवर्सिटी की department of African studies की ཨོ་ཁེ། མི་མང་ངས་ཁྱེད་རང་ཚོ་ལ་འདི་ཅིག་བསྟན་དགོས། कि जिस प्रोफेसर के खिलाफ तुमने वीडियो बनाई है, उस प्रोफेसर के रूम में जाओ। मैं किसी प्रोफेसर के रूम में नहीं जाऊंगी। Okay, so उस प्रोफेसर के रूम में जाओ ལབ་དུས་སྒང་ལ། རུམ་ལབ་དུས་སྒང་ལ་ག་རེ་ལབ་དགོས་རེད་ད། Bedroom, kitchen room, ག་རེ་རུམ་རེད་བ། ཊི་ཅར་དང་པྲོ་ཕེ་སར་ཡིན་ཚར་བའི་རྗེས་ལ་क्लास रूम में जाओ ལབ་ན་འགྲིག་འདུག་रूम में जाओ ལབ་དུས་སྒང་ལ། कौन सा रूम में जाओ? སྐད་ཆ་འོ་དེ་ཆགས་ཀྱི་འདུག་ཨ། འདི་དང་མཉམ་དུ་གསན་ཡ་ལོ་མི་མང་། འདི་དང་ང་རང་ཚོ་ད་ལྟ་བར་དུ་ངེད་ཀྱི་སྤྱི་ཚོགས་ནང་ལོགས་ལ་བུད་མེད་བཙན་གཡེམ་སྒང་ལ་བཤད་བསྡད་དེ་དཔེ་རི་ལེ་ཊི་ཆགས་ཀྱི་རེད། འདི་བྱས་ནས་ངས་འདི་ད་རིང་གི་ཁ་ལོ་ར་ཨེ་པི་སོ་ཌི་འདི་भारत माता की जय, ཨ་ནི་चित्रा बहन की जय, चित्रा बहन की जय རེད་ད། एचओडी से कहा कि मैं उस प्रोफेसर के रूम में नहीं जाऊंगी। सच है जो मेरे साथ हुआ है, सच। एक गुंडों के द्वारा ये यूनिवर्सिटी चलाई जाती है कि आप उनके रूम में कितनी बार जाके बैठेंगे तो उस बेसिस पे आपको नंबर मिलेंगे। और एक प्रोफेसर के खिलाफ डीयू के वो सारी रील्स जो तुमने प्रोफेसर के खिलाफ बनाई, वो सब डिलीट कर दो। तुम इस यूनिवर्सिटी का बहुत छोटा सा हिस्सा हो चित्रा, हम लोग तुम्हारा बहुत कुछ बिगाड़ सकते हैं। हम कॉलेज जाते हैं अपना जिंदगी बिगाड़ने के लिए, रा? That's laughable, you know? 40-40 number internal assessment के लिए बिक गए सारे बच्चे। शुरुआत में आपने जिस So དེ་འདྲའི་འདྲ་བོ་ཅིག་ཡོད་རེད་མི་མང་། So ངས་ག་ལབ་ཡོད་ལབ་ན། གཟིགས་སོ་ཨ། ད་རིང་ངེད་ཀྱི་མོས་ག་ཅིག་སྒང་ལ་དེ་ལ་ཁ་ཤས་ཅིག་བླུགས་ཡོད་བི་ཌི་ཡོ། ད་དེ་ཚོ་གང་ག་མོ་ག་ཅིག་སྒང་ལ་རེད་ཤག་ཨ་ནི་ཅི་ཏྲ་ལབ་ནི་བུ་མོ་ཅིག་ལྡི་ལི་ལ་སྐད་བརྒྱབ་འདུག་ཨ། ཀོ་ལེཇ་ནང་ལོགས་ལ་ག་ལབ་ན། མོ་ལ་ཧ་ར་སི་བྱས་སོང་། ཨ་ནི་ཧ་ར་སི་བྱས་སོང་ལབ་ནི་མོས་ཀྱི་ཕ་སྒང་ལ་ག་རེ་ཟ་རི་པོར་ཊི་བྱེད་དུས་སྒང་ལ་རི་པོར་ཊི་བྱེད་ས་ཁོ་རང་HODགི་ཁོ་རང་ག་རེ་ལབ་ལབ་ན་པྲོ་ཕེ་སར་གི་རུམ་ལ་རྒྱུགས། ཨ་ནི་ཁྱེད་རང་སྐད་ཆ་འགྲིག་པ་བྱེད། དེ་འདྲའི་རུམ་ནང་ལོགས་ལ་འགྲོ་ནས་སྐད་ཆ་འགྲིག་ཡ་དེ་འདྲའི་ག་རེ་ཡོད་རེད། སྐད་ཆ་ཁོ་རང་ད་ག་རང་རེད་བ། ད་དེ་འདྲའི་ཡོང་དུས་སྒང་ལ་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། ནང་ཁོག་ནང་ཁོག་ནས་དགྲ་ཐོན་ཡོད་ལས་བརྗོད་བ། ཕྱི་ལོགས་ལ་ང་ཚོ་དགྲ་ལ་ཁ་གཏད་བཅག་ཡ་ཕ་ཚེ་ཕ་རེད། ང་རང་ཚོ་ནང་ཁོག་ནས་ཐོན་ཡོང་གོ་རེད། ངས་ད་ག་རང་ལབ་གོ་རེད། ང་རང་ཚོ་མི་འདི་སྤྱི་ཚོགས་ནང་ལོགས་ལ་པེ་ཊི་རི་ཛམ་སྟོན་ཡ་དང་ཅིག་བྱེད་ཡ་སྒང་ལ་ཡིན་པ་ཡིན་ན། ཕྱི་ལོགས་ཀྱི་མི་ལ་ཞེ་པོ་ཅིག་ང་རྒྱལ་སྟོན་ཡ་བྱོས། དེ་གོ་སྐད་ང་རྒྱལ་ཚ་པོ་ཡོད་པ་ཡིན་ན་དམག་མི་འདྲ་བོ་དམག་ཆས་གྱོན་ནས་དམག་ཐང་ལ་ཐོན་དགོས་རེད། ཧ་གོ་སོང་ཨ། ཡང་མིན་ན་དམག་ཐང་ལ་ཐོན་དགོས་ཀྱི་ཡོད་རེད། ཡང་མིན་ན་སོ་སོ་རང་བཙན་རྩོད་ཀྱི་ཡོད་ན་བོད་ལ་འགྲོ་ནས་ཨ་ནི་རྒྱ་མི་ལ་ཁ་གཏད་བཅག་ནས་རང་བཙན་རྩོད་དགོས་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་རང་བཙན་ལབ་ནས་མེད་པས་པད་ཁོ་རང་ཁ་རྫིག་པོ་བཤད་ནས་དཔེ་མང་པོ་ཐོན་ཡོང་གི་རེད་བ། དངོས་ཡོད་གནས་སྟངས་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བུ་མོ་རེ་རེ་གཉིས་གཉིས་སྒང་ལ་དཀའ་ངལ་འཕྲད་ཡོང་དུས་སྒང་ལ། དེ་བུ་མོ་རེ་རེ་གཉིས་གཉིས་ཀྱིས་ཁ་བདག་པོ་རྒྱག་ནས་ཁ་བཙུམ་བྱས་བསྡད་བསྡད་དུས་སྒང་ལ། བུ་མོ་མང་པོ་ཅིག་འཕྲོ་བརླག་འགྲོ་གི་ཡོད་རེད། དེ་བུ་མོ་མང་པོ་དེ་མི་མང་པོ་ཅིག་གི་སྐྱེ་དམན་ཆགས་ཀྱི་ཡོད་རེད། མནའ་མ་ཆགས་ཀྱི་ཡོད་རེད། ནང་གི་བུ་མོ་ཆགས་ཀྱི་ཡོད་རེད། དེ་འདྲའི་བྱས་ནས་ང་ཚོ་སྤྱི་ཚོགས་དེ་སྦུག་ནས་རུལ་འགྲོ་གི་ཡོད་རེད་ད། ཕྱི་ལོགས་ཀྱི་དགྲ་རྒྱ་མི་ཅིག་འདུག་ཨ། དགྲ་རྒྱ་མི་ཡིན་ན་རེད། ཕྱི་ལོགས་ཀྱི་དགྲ་སུ་དང་སུ་ཡིན་པ་ཡིན་ན་རེད། དེ་ཚོ་ང་ཚོ་ལྟ་ཆོག་རེད། ཐང་ག་ལ་དམག་ཐང་ལ་ལྟ་ཆོག་རེད། ག་བ་ལ་ལྟ་ན་ལྟ་ཆོག་རེད། ཡིན་ནའི་ང་རང་ཚོ་གི་ནང་ཁོག་ལ། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ། ང་རང་ཚོ་གི་སློབ་གྲྭ་ནང་ལོགས་ལ། ང་རང་ཚོ་གི་མིའི་བར་ལ་དགྲ་འཛུལ་བསྡད་བསྡད་རྒྱུ་དེ་ཚོ་ང་ཚོ་ག་དུས་གཙང་མ་བཟོ་གས། ད་ལ་ཡ་ལ་མོ་དི་གི་པད་ཁོ་ར་བྷ་རད་སྭ་ཆན་ག་རེ་ཅི་ཅི་ཅི་ཉུང་ཉུང་ཀོ་ཀོ་ལབ་ནས་བྷ་རད་གང་ག་གཙང་མ་བཟོས་རེད། བྷ་རད་གཙང་མ་བཟོས་རེད། གད་སྙིགས་གཅིག་པོ་གཙང་མ་བཟོས་པ་རེད། དངོས་གནས་བྱས་ན་གད་སྙིགས་གང་ག་ར་མི་རེ་རེ་གཉིས་གཉིས་ཀྱི་སྦུག་ལ་འཛུལ་བསྡད་ཡོད་རེད། དེ་འདྲའི་དེ་ཚོ་གཙང་མ་མ་ཆགས་དུས་སྒང་ལ་ཨ་ནི། སྤྱི་ཚོགས་ནང་ལོགས་ལ་ད་དུང་ཡིན་ན་ཡང་མན་སིག་སན་ཏུ་ལན་ལབ་ཀྱི་འདུག་ཨ། མེན་ཊལ་ཧེལ་ལབ་ཀྱི་འདུག་ཨ། མེན་ཊལ་ཧེལ་དེ་འཕྲོ་བརླག་འགྲོ་གི་ཡོད་རེད། མེན་ཊལ་ཧེལ་འཕྲོ་བརླག་འགྲོ་དུས་སྒང་ལ་མི་མང་དེ་ཚོ་གི་ཀོ་མེན་ཊི་དེ་ཚོ་ལ་ལྟ་དང་ཁ་ཤས་ཀྱི་མི་དེ་ཚོ་ཨ་ནི་རྒྱབ་ཏུ་དཔུང་རང་ལངས་ནས་ཨ་ནི་པད་ཁོ་ར་པར་ཊི་པོ་ལི་ཊིག་སི་ཡིན་པ་འདྲ་བོ་བྱས་ནས་སྐད་ཆ་བཤད་ཀྱི་འདུག་ཨ། ང་རང་ཚོ་གི་བོད་པའི་གི་བོད་མི་སྒྲིག་འཛུགས་འདྲ་བོ་ཅིག་ཡིན་པ་ཡིན་ན་ཡུ་ནི་པར་ཊི་རེད། དེ་ལ་པར་ཊི་པོ་ལི་ཊིག་སི་བྱེད་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཨོ་ཁེ། ག་བ་ལ་འགྲིག་ཐབས་བྱེད་དགོས་ཀྱི་འདུག་འགྲིག་གི་མེད་པ་དེ་བཤད། འགྲིག་གི་ཡོད་པ་དེ། འགྲིག་གི་མེད་པ་དེ་དོན་དག་ཡོད་པ་དང་མཉམ་དུ་བཤད། ཨ་ནི། འདི་སྒང་ལ་འགྲིག་ཐབས་བྱེད་ཡ་གི་ང་ཚོ་གི་ཐབས་ཤེས་བཏང་དགོས་ཀྱི་ཡོད་རེད། དེ་ཡོད་མ་རེད། ད་དོན་དག་མེད་ས་ལ་གང་བྱུང་མང་བྱུང་ཅིག་བཤད་ཀྱི་ཡོད་རེད། རེད་བ། ད་ ཁ་ཤས་ཀྱིས་ག་ལབ་ཡོད་རེད། བུ་མོ་དེ་གིས་སྐྱག་རྫུན་བཤད་ཀྱི་ཡོད་རེད། བུ་མོ་དེ་གིས་ག་རེ་ཟ། སོ་སོ་དགེ་རྒན་ལ་ཨ་ནི་མ་ཉེས་ཁ་གཡོགས་བྱས་པ་རེད། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། བུ་མོ་དེ་གིས་ཨ་ནི་ག་ལབ་དགོས་རེད། སོ་སོ་གི་རིལ་བཟོ་གི་འདུག། ད་སོ་ཤལ་མི་ཌི་ཡ་ལ་རིལ་བཟོས་ནས་སབ་སི་ཀ་རའི་བར་དང་ལའིཀ་བིའུ་ཤེར་རག་ཡ་གི་ཆེད་དུ་བྱེད་ཀྱི་ཡོད་རེད། མོ་གིས་བཤད་བཤད་ཀྱི་འདུག། དེ་ག་རེ་ཡིན་པ་དེ་བཤད་པ་རེད་བ། མིན་པ་དེ་བཤད་ཀྱི་ཡོད་མ་རེད་བ། རེད་ནི་རེད། མོས་ཀྱི་སྐད་རྒྱག་ཚར་རྗེས་ལ་ཨ་ནི་མི་གང་ག་ཨོ་རྙོག་དྲ་འདུག་ལབ་ན་མི་མང་གང་ག་རྙོག་དྲ་ག་བ་ཡིན་ནའི་རྙོག་དྲ་དགའ་སྐྱོ་རེད་དོ། རྙོག་དྲ་འཚོལ་ག་སླེབས་ཀྱི་འདུག། རྙོག་དྲ་ལྟ་ག་སླེབས་ཀྱི་འདུག། ལྟད་མོ་ལྟ་ཡ་དཔེ་སྐྱིད་པོ་འདུག་མི་མང་ལ། དངོས་ཡོད་གནས་ཚུལ་ལ་ར། དཀའ་ངལ་དེ་དངོས་གནས་ཀྱི་དཀའ་ངལ་རེད། སྤྱི་ཚོགས་ཀྱི་དཀའ་ངལ་རེད་ལབ་ནས་བདག་པོ་སྤྲད་མཁན་ཡོད་མ་རེད་ད། ཡིན་ནའི་ཅིག་རང་བཙན་ལབ་ནས་ཁ་ལ་འཁྱེར་དགོས་འདུག་ན་ཚང་མ་ཧི་རོ་དང་ཧི་རོ་ནི་དོན་སླེབས་ཀྱི་རེད་མི་དེ། དེ་དོན་དགོས་ཡ་གི་ཧི་རོ་དང་ཧི་རོ་ནི་དོན་དགོས་ཡ་ཞིག་འདུག། རང་བཙན་དང་དེ་འདྲའི་སྒང་ལ་དོན་དགོས་ཡ་ཞིག་འདུག་ལབ་ན་དེ་དམག་མི་རེད། ཧ་གོ་སོང་། དེ་ཡི་གེ་སྒང་ལ་བསྡད་མཁན་གྱི་སྲིད་སྐྱོང་རེད། དེ་ཚོ་གི་ཀྲེ་ཌིཊ་རག་དགོས་ནས་དེ་ཚོ་གི་བྱེད་འགྲོ་གི་རེད། ང་ཚོ་བ་ནི་རྒྱབ་སྐྱོར་གཅིག་པུ་བྱས་རེད། ཧ་གོ་སོང་ཨ། ང་ཚོ་ཚང་མ་རེ་རེ་གཉིས་གཉིས་ཧི་རོ་ཧི་རོ་ནི་དོན་དགོས་མ་རེད། ང་ཚོ་རེ་རེ་གཉིས་གཉིས་ག་ལབ་རེད། ཡི་གེ་སྒང་ལ་ལོག་ཚོ་དོན་དགོས་ཡ་ཆགས་ཀྱི་ཡོད་མ་རེད། ད་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། དེ་རང་བཙན་དང་མ་འདྲ་བ་ཅིག་བཤད་སོང་ལབ་ན་དེ་ཚོ་ལ་བད་ཁོ་ར་མཐོང་ཆུང་ཁོ་ར་བཏང་ཡ་ཅོ། རྗེས་ལུས་ལབ་ན་འོ་དེ་རེད་ད། ཧ་གོ་སོང་ཨ། ཞབས་བྲོ་ནང་ཞབས་བྲོ་ཕྱི་དྲི་ཕྱི་དྲི་ཕྱི་ནས་འདྲི་མོ་རྒྱག་ཤོག་ཨ་ལབ་དུས་སྒང་ལ་ཕྱི་ལོགས་ཀྱི་དེ་གི་ཕྱི་ལོགས་ཀྱི་ལས་ཀ་བྱེད། ནང་གི་དེ་གི་ནང་གི་ལས་ཀ་བྱེད་ལབ་དེ། ལབ་ཡ་གོ་བ་དེ་འདི་ལབ་དགོས་རེད། ཕྱི་ལོགས་ཀྱི་ཕྱི་ལོགས་ཀྱི་ལས་ཀ་བྱས་པ་ཡིན་ན་ནང་གི་དེ་གི་ནང་གི་ལས་ཀ་བྱས་པ་ཡིན་ན་ཨ་ནི་གཙང་མ་ཆགས་པ་ཡིན་ན་མཉམ་པོ་མཉམ་པོ་གོམ་པ་རྒྱག་འགྲོ་ཡ་ཡོད་རེད་བ། མཉམ་པོ་མཉམ་པོ་གོམ་པ་རྒྱག་ན་དེ་ཕྱོགས་གཅིག་ནས་གཙང་མ་གཙང་རྐྱང་བྱས། ཕྱོགས་གཅིག་ནས་ནག་པོ་ནག་རྐྱང་བྱས། གད་སྙིགས་སྤོ་ར་སྤུངས་དྲི་མ་ཁ་ཨེ་འདྲ་ཞིག་བསྡད་བསྡད་ཀྱི་ཡོད་རེད། འདི་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་དུས་ནས་དཀའ་ངལ་རྫོགས་ཡ་མེད་པ་རེད། གཞན་མ་གཏོགས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འདས་པའི་ལོ་བཞི་ལྔ་འདི་ནང་ལོགས་ལ་Justice for this and justice for that ལབ་ནས་ག་ཚོད་རྒྱུགས་སོང་། རྒྱུགས་འགྲོ་མཁན་ནི་གང་ག་ཡུ་ཊུབ་པར་སོང་རེད་བ། ཚང་མ་ཡིན་ཚར་བའི་རྗེས་ལ་ཡུ་ཊུབ་པར་སྐྱེ་དམན་བུ་མོ་ཡིན་ལབ་མཁན་དེ་ཚོས་ཁ་རྒྱག་པ་དོན་ནི་སླེབས་ཀྱི་རེད་ར། བཙན་གཡེམ་སྒང་ལ་སྐད་ཆ་གཅིག་བཤད་ཀྱི་མ་རེད། བཙན་གཡེམ་སྒང་ལ་དངོས་གནས། དངོས་ཡོད་གནས་སྟངས་སྒང་ལ་བཙན་གཡེམ་བྱུང་ས་ཅིག་དང་བྱེད་མཁན་ཅིག་དེ་གཉིས་གཉིས་ཀྱི་བར་གྱི་སྐད་ཆ་ཆགས་ཀྱི་ཡོད་རེད། དེ་གཉིས་གཉིས་ཀྱི་བར་གྱི་སྐད་ཆ་དེ་ཡིན་པ་དེ་ལ་མི་མང་གིས་ཁ་དམག་མང་པོ་ཅིག་བརྒྱབ་ནས་མི་འདས། དེ་ཕྱི་ལོགས་ཀྱི་སྐད་ཆ་ཁོ་རང་ཚོ་གི་གནས་སྟངས་འདྲ་བོ་བཤད་ཡོང་ཡ་ཅོ། དེ་སྐད་ཆ་གཉིས་དེ་ལ་དངོས་ཡོད་གནས་སྟངས་དེ་སུས་ཀྱིས་ཧ་གོ་གི་རེད་ལབ་ན་བྱེད་མཁན་དེ་གིས་ཧ་གོ་གི་རེད། བྱེད་ས་དེ་ལ་ཧ་གོ་གི་རེད། ཁོང་ཚོ་གཉིས་མ་གཏོགས་གཞན་པ་སུས་ཀྱིས་ཧ་གོ་གི་མ་རེད། དེ་ཡིན་ཚར་བའི་རྗེས་ལ་དེ་འདྲའི་འདྲ་བོ་གནས་སྟངས་ཅིག་འདུག་ལབ་ཚར་བའི་ལབ་ནས་སྐད་གོ་དུས་སྒང་ལ་ཚང་མས་ཀྱིས་ག་རེ་བྱེད་དགོས་ལབ་ན་ད་དེ་ཡིན་གཅིག་མིན་གཅིག་ཨིན་ཝེ་སི་ཊི་གེ་ཊི་བྱེད་དགོས་ཀྱི་ཡོད། ཨིན་ཝེ་སི་ཊི་གེ་ཊི་བྱས་ན་མ་གཏོགས་ཧ་གོ་གི་མ་རེད་བ་ལབ་ནས་དེ་དངོས་གནས་དམག་མི་ལ་རྩིས་སྤྲད་དགོས་ཀྱི་འདུག་ན་རེད། ཁྲིམས་ལ་རྩིས་སྤྲད་དགོས་ཀྱི་འདུག་ན་རེད། དེ་ནས་བྱས་ནས་ཁྲིམས་ཐོག་ལ་གཏུགས་ནས་ད་སྐད་ཆ་ག་རེ་ཡིན་ན་དཔྱད་ཞིབ་བྱས་ནས་དངོས་ཡོད་གནས་སྟངས་ལ་མར་གཏིང་ཟབ་པོ་ལ་བབས་ནས་ཨ་ནི་དཔྱད་ཞིབ་བྱས་པ་ཡིན་ན་ཨ་ནི་དེ་གིས་ང་ཚོ་ལ་རྒྱུ་འབྲས་ཅིག་ཐོན་ཡ་ཡོད་རེད་བ། རྒྱུ་འབྲས་ཁོ་རང་ཐོན་བཅུག་གི་ཡོད་མ་རེད། མི་མང་གིས་སྐད་ཆ་བཤད་བཤད་ནས་ཨ་ནི་སོ་སོ་གི་བསམ་ཚུལ་སྤུངས་ཡོང་ཡ་ཅོ། སོ་སོ་གི་བསམ་ཚུལ་སྤུངས་ཡོང་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ང་རང་ཚོ་སྤྱི་ཚོགས་ག་བ་དང་ག་བ་ཡིན་ནའི་ལྕགས་སྡོང་དེ་འདྲ་མང་པོ་ཐོན་གྱི་འདུག་ཨ། ད་ལྕགས་སྡོང་ཁ་ཤས་ཨེ་འདྲ་འདྲ་བོ་ཐོན་བྱས་ནས་སྤུ་གུ་ཁ་ཤས་ཀྱིས་ཨེ་འདྲ་འདྲ་བོ་ལབ་ཀྱི་འདུག་ཨ། छात्रा बताने वाली चित्रा सिंह का एक video social media पर जमकर वायरल है। रोते हुए चित्रा कहती है कि उसे लगातार कुछ प्रोफेसर्स हैरस कर रहे थे और अब बाकी छात्रों ने महज कुछ नंबरों के लिए उसके खिलाफ गवाही दे डाली। जब वीडियो वायरल हुआ तो लोगों ने उसके साहस की खूब सराहना की और मामले की जांच की बात कही। लेकिन इसी मामले में एक नया मोड़ तब आया जब चित्रा के ही कॉलेज में पढ़ने वाले कुछ और छात्र छात्राओं ने अपने बयान जारी किए, जिससे पूरा मामला ही पलट गया। पहले हम आपको चित्रा का वो वीडियो दिखाते हैं जहां उसने कॉलेज प्रशासन पर गंभीर आरोप लगाए हैं। सो कुछ दिन पहले मैंने एक वीडियो डाली थी इंस्टाग्राम पे एक प्रोफेसर के खिलाफ, डीयू के। एंड आज मुझे एचओडी अपने रूम में बुलाते हैं और कहते हैं कि वो सारी रील्स जो तुमने प्रोफेसर के खिलाफ बनाई, वो सब डिलीट कर दो तुम इस མི་བུ་མོ་ངུ་ངུ་ནས་བཤད་ཀྱི་ཡོད་རེད་སྐད་ཆ་དེ། ད་དུང་མི་གིས་ཇཇ་བྱེད་ཀྱི་ཡོད་རེད། ག་རེ་ལབ་ཀྱི་ཡོད་རེད། མོ་ལ་སོ་ཤལ་མི་ཌི་ཡ་ལ་ལའིཀ་བིའུ་ཤེར་དགོས་ཀྱི་ཡོད་རེད། དེ་འདྲའི་ལའིཀ་བིའུ་ཤེར་རག་ཡ་ཆེད་དུ་དེ་སེག་ཤུ་ཨལ་ཨ་སོལ་ཊི་སྒང་ལ་བཤད་ཀྱི་མ་རེད་བ། དེ་གང་ག་ཧ་རེ་སི་མེན་ཊི། ཧ་རེ་སི་མེན་ཊི་ཆགས་བསྡད་ས་སྒང་ལ་ད་དུང་ཧ་རེ་སི་ཆགས་ཡ་ཅིག་ཡོད་ཨ། པབ་ལིག་གི་བརྒྱུད་ནས། འོ་འདི་ཕྱིན་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། མོས་ཀྱིས་ལབ་ཀྱི་འདུག་ཨ། དགེ་རྒན་འདི་གིས་རུམ་ལ་སྐད་བཏང་ནས་ག་རེ་ལབ་སོང་ལབ་ན་ཁྱེད་རང་གིས་བཟོས་བཞག་རྒྱུ་རིལ་སི་གང་ག་མར་བསུབ་ཤོག་ལབ་དུས་སྒང་ལ་མོ་གིས་འདི་སྔོན་ནས་རིལ་སི་མང་པོ་ཅིག་ཨོལ་རེ་ཌི་བཟོས་ཚར་འདུག་ཨ། དེ་རིལ་སི་མང་པོ་ཅིག་བཟོས་ཚར་རྒྱུ་དེ་ནང་ནས་ག་རེ་ཐོན་གྱི་ཡོད་རེད་ལབ་པ་ཡིན་ན། དེ་མོས་ཀྱིས་དངོས་ཡོད་གནས་སྟངས་དེ་བཤད་ཡིན་ཙང་པྲོ་ཕེ་སར་དེ་ཨན་ཀམ་ཕོར་ཊེ་བལ་ཆགས་ནས་མོ་ལ་རུམ་ལ་སྐད་བཏང་ནས་དེ་གང་ག་བསུབ་དགོས་ཀྱི་ཡོད་ལབ་ནས་མོ་ལ་ཌི་མན་ཌི་བྱེད་འདུག་ཨ། དེ་འདྲའི་ཌི་མན་ཌི་བྱེད་ཆོག་གི་ཡོད་མ་རེད་བ། མོས་ཀྱིས་དང་པོ་ནས་རིལ་སི་བཟོ་གི་ཁོ་རང་མ་རེད་བ། གལ་སྲིད་འདི་སྐད་ཆ་འདི་དངོས་ཡོད་གནས་ཚུལ་མེད་པ་ཡིན་ན། དངོས་ཡོད་གནས་ཚུལ་ཡིན་ཙང་མོས་ཀྱིས་བཟོས་རེད་བ། བཟོས་ཚར་བའི་རྗེས་ལ་དེ་པྲོ་ཕེ་སར་གྱིས་བསུབ་ཤོག་ལབ་ན། ག་རེ་བྱས་ནས་བསུབ་དགོས་ཀྱི་ཡོད་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་བསུབ་ཤོག་ལབ་ན་ངས་ཀྱིས་བསུབ་ཀྱི་མེད་པ་ཧ་གོ་གི་ཡོད་ཙང་རྐང་བཙུགས་ནས་ཨ་ནི་ཁ་སྙན་པོ་བཤད་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྐང་བཙུགས་ནས་ག་ལབ་དགོས་རེད། ཡིད་ཆེས་བརླག་གཏོར་བཏང་ནས་ཨ་ནི་བུ་མོ་དེ་ཚོ་ཁ་སྙན་པོ་བཤད་ནས་ཡོང་ནས་ཨ་ནི་གྲོགས་མོ་བྱས་ཡིན་མདོག་མདོག་བྱས་ནས་ཨ་ནི་རྗེས་ལ་བི་ཌི་ཡོ་གང་ག་བསུབ་བཞག་གི་འདུག་བ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། སྐད་ཆ་འོ་དེ་ཆགས་ཡོད་རེད། यूनिवर्सिटी का बहुत छोटा सा हिस्सा हो, चित्रा। དེ། ཨ་ནི་འདི་སྒང་ལ་ད་དུང་དམ་གྱི་སྤྲད་ཇོ། ཁྱེད་རང་ཚོ་ཁྱེད་རང་རོ་འདི་ཡུ་ནི་ཝར་སི་ཊི་ནང་ལོགས་ལ་ཁྱེད་རང་ད་ཆུང་ཆུང་ཅིག་རེད་ལབ་ཇོ། རེད། ང་ཚོ་ད་ཆུང་ཆུང་ཅིག་རེད། ང་ཚོ་ཆུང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 ་གི་རོ་མང་པོ་ཅིག་ཆགས་ཡོང་དུས་སྒང་ལ་ཨ་ནི་འདི་སྤྱི་ཚོགས་འདི་ཆགས་ཡོང་གི་ཡོད་རེད། ཨོ། མི་གཅིག་དང་གཉིས་གསུམ་བཞི་བྱས་ནས་ཨ་འདྲས་བྱས་ནས་ཡར་བསྡོམས་ཡོང་དུས་མཛུ་གུ་རེ་རེ་འདི་མཛུ་གུ་རེད་ད། འདི་མཛུ་གུ་རེད། འདི་ལག་པ་རེད། འདི་ལག་པ་འདི་ག་འདྲས་ཆགས་ཀྱི་ཡོད་རེད་ལབ་ན་འདི་མཛུ་གུ་ལྔ་འདི་འདུག་སླེབས་ནས་ཨ་འདྲས་བྱས་ནས་ཨ་འདྲས་བྱས་དུས་སྒང་ལ་གཅིག་སྒྲིལ་ཆགས་ཀྱི་ཡོད་རེད། གཅིག་སྒྲིལ་ཆགས་དུས་སྒང་ལ་ང་ཚོ་སྤྱི་ཚོགས་ཆགས་ཀྱི་ཡོད་རེད། འདི་སྤྱི་ཚོགས་འདི་ང་ཚོ་ངོ་ཤེས་དགོས་ཀྱི་ཡོད་རེད། དེ་འདྲས་ཀྱི་ཨ་ནི་སྤྱི་ཚོགས་འདི་ལ་མཛུ་གུ་གཅིག་ལ་ཁྱེད་རང་མཛུ་གུ་གཅིག་གཅིག་པོ་རེད་ད་ལབ་ན་ཨ་ནི་བཅག་ཤོག་ད། བཅག་ན་ཨ་ནི་འདི་ཁྱེད་རང་ལག་པ་འདི་བེད་སྤྱོད་ཡོང་ས་རེད་པས་ལབ་ཇོ། བསམ་བློ་བཏང་ཡ་སྐད་ཆ་རེད་ད། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲས་རང་བྱེད་བྱེད་ཉིད་ཀྱིས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ག་བ་ག་ས་ནས་བདེ་པོ་མེད། ཁ་ཤས་སེམས་ཁམས་འཕྲོད་བསྟེན་བདེ་པོ་མེད་ནི་ཁ་གྲག་ཕོད་ཀྱི་ཡོད་མ་རེད། ཚང་མ་ཅི་ཏྲ་འདྲ་བོ་ཡོད་མ་རེད། ཚང་མ་ང་འདྲ་བོ་ཡོད་མ་རེད། ཁ་སང་ཐུག་ངེས། དེ་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཀ་མེན་བྲིས་མཁན་ནང་ལ་མཛུ་གུ་མཁས་པ་མཁས་དབང་མཛུ་གུ་མཁས་དབང་ག་ཚོད་མང་པོ་འདུག་གང་བྱུང་མང་བྱུང་ལྟ་རྒྱག་གི་འདུག་ཨ། ཁ་ཤས་ཀྱིས་སྡུག་ཅག་རེད་ལབ་འགྲོ། ཁ་ཤས་ཀྱིས་མ་རེད་ལབ་འགྲོ། མཛུ་གུ་མཁས་དབང་རྐྱང་རྐྱང་རེད། དེ་འདྲས་བྱེད་ཀྱི་ཡོད་ཙང་། འདི་གི་རྣམ་དཔྱོད་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ང་ཚོ་སྤྱི་ཚོགས་ལ་དཀའ་ངལ་གཅིག་འདུག་ཡ་འདུག་ལབ་ནས། ད་ང་ཚོ་འོ་དེ་དཀའ་ངལ་དེ་ང་ཚོ་སེལ་ཐབས་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་འདི་དཀའ་ངལ་དེ་ངོ་མ་ཤེས་པ་བྱས། ཁོ་གིས་འདི་ལབ་ཀྱི་འདུག་ད་མོ་གིས་འདི་ལབ་ཀྱི་འདུག་ཕ་གི་དེ་གིས་འདི་ལབ་ཀྱི་འདུག་ཨ་ནི་ག་བད་ཁོ་ར་དར་ནག་ཚོགས་པ་དང་དར་དམར་ཚོགས་པ་ཐོན་ཡ་ཅོ། དེ་ཚོགས་པ་ཐོན་ཡ་གི་དུས་ཚོད་ཁོ་རང་མ་རེད། དེ་སྐྱེ་དམན་བུད་མེད་ཀྱི་གནས་སྟངས་ལབ་མཁན་དེ་ནང་ག་འདི་ལ་སྐྱེ་དམན་བུ་མོ་ཡོད་མ་རེད། དར་ནག་ཚོགས་པ་གི་ནང་ལ་ཡང་སྐྱེ་དམན་བུ་མོ་ཡོད་རེད། དར་དམར་ཚོགས་པ་གི་ནང་ལ་ཡང་སྐྱེ་དམན་བུ་མོ་ཡོད་རེད། ངན་པ་ལ་སོགས་ཀྱི་ནང་ལ་ཡང་སྐྱེ་དམན་བུ་མོ་ཡོད་རེད། ཆུ་བཞི་སྒང་དྲུག་གི་ནང་ལ་ཡང་སྐྱེ་དམན་བུ་མོ་ཡོད་རེད། དེ་ཚང་མ་ཡིན་ཚར་དུས་སྒང་ལ་ང་ཚོ་དེ་ཚོ་ལ་མིག་བཙུམ་ཐུབ་ཀྱི་མ་རེད། དེ་བྱས་ན་ང་ཚོ་ག་རེ་ཡིན་པ་དེ་ཡིན་པ་སྒང་ལ་ང་ཚོ་སྐད་ཆ་བཤད་དགོས་ཀྱི་ཡོད་རེད། हम लोग तुम्हारा बहुत कुछ बिगाड़ सकते हैं। འོ་རེད། ང་ཚོ་དེ་ག་རེ་སློབ་གྲྭ་འགྲོ་ཡ་དེ་ཚོ་གང་ག་མི་ཚེ་འཕྲོ་བརླག་བཏང་ག་འགྲོ་གི་ཡོད་རེད་པས། ང་ཚོ་སྤྱི་ཚོགས་ནང་བསྡད་ཡ་དེ་མི་ཚེ་འཕྲོ་བརླག་བཏང་ཡ་ཆེད་དུ་བསྡད་ཀྱི་ཡོད་རེད་པས། ཡི་གེ་སྒང་ལ་གཞུང་ལབ་ན་རེད། བོད་མི་སྒྲིག་འཛུགས་འདྲ་བོ་ཅིག་ཡིན་པ་ཡིན་ན་རེད། གཞུང་ག་འདྲས་དང་ག་འདྲས་འདྲ་བོ་ཅིག་ཡིན་པ་ཡིན་ན་རེད། དེ་གི་འོག་ལ་ག་རེ་བྱས་ནས་ཚུད་ཀྱི་ཡོད་རེད། ག་རེ་ལབ་ན་དེ་འོག་ལ་དེ་སྒང་ལ་ཁྲིམས་ཡོད་རེད་ད། No one is above law ལབ་ཀྱི་འདུག་ཨ། So that law ལ་ང་ཚོ་གི་རེ་སི་པེག་བྱས་ནས། I am safe because there is a law ལབ་ནས་ཨ་ནི་ང་ཚོ་དེ་སྤྱི་ཚོགས་ནང་ལོགས་ལ་ང་ཚོ་འཛུལ་བསྡད་ཀྱི་ཡོད་རེད། དེ་ཚང་མ་ཡིན་ཚར་བའི་རྗེས་ལ་ལོ་གཅིག་ཡོད་རེད། ཁྲིམས་གཅིག་ཡོད་རེད་ལབ་ནས་ང་ཚོ་ཡོད་ཀྱི་ཡོད་ཀྱི་ལ་དེ་ཁྲིམས་ཀྱིས་ཡ་མ་བྱས་ན་ཨ་ནི་ང་ཚོ་དེ་དེ་འདྲའི་འདྲ་བོ་སྤྱི་ཚོགས་ནང་ལ་ག་རེ་བྱས་ནས་བསྡད་དགོས་རེད་ལབ་ཡ་སྐད་ཆ་ཆགས་ཀྱི་འདུག་ཨ། Right? བསམ་བློ་བཏང་ཡ་སྐད་ཆ་རེད་ད། तो ये है भाई, ये प्रोफेसर्स हैं, ये प्रोफेसर्स हैं जो ऐसी धमकी देते हैं अपने स्टूडेंट्स को। इस तरीके के प्रोफेसर्स हैं। འདི་པྲོ་ཕེ་སར་གཅིག་པུ་མ་རེད་ད། ད་ལབ་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཞུང་འབྲེལ་མེད་པའི་གི་ཚོགས་པ་ཁག་ཅིག་འདུག་ཨ། གཞོན་ནུ་དང་བུད་མེད་དང་ཨ་ནི་ཆུ་བཞི་སྒང་དྲུག་དང་ངན་པ་ལ་སོགས་ངན་པ་ལག་སྦྲེལ་ལབ་ཀྱི་འདུག་ཨ། འོ་དེ་ཚོ་གང་ག་དེ་འདྲས་རང་རེད། ཁོ་རང་ཚོ་གི་SFT་གི་འོག་ལོགས་འོག་ལ་ཡ་སྤུ་གུ་དེ་ཚོ་གི་བྱེད་སྟངས་ལྟ་ད། སྤུ་གུ་དེ་ཚོ་གི་བྱེད་སྟངས་ནས་རང་ང་ཚོ་ཧ་གོ་གི་འདུག་ཨ། ཁོ་ཚོ་ག་ཚོད་སྐད་རྒྱག་ག་འགྲོ་གི་རེད། ག་ཚོད་འདི་བྱེད་ཀྱི་རེད། འདི་ག་ཁོ་ཚོ་ལ་ཨ་ནི་ཡར་སླར་གསོ་བྱེད་ཀྱི་རེད། ཁོ་ཚོ་ལ་པར་འདྲ་བོ་བཀྲམ་ནས་ཨ་ནི་བསྟན་ག་བྱེད་ཀྱི་རེད། ཁོ་ཚོ་ལ་སྐེ་ལ་ཁ་བཏགས་འདྲ་བོ་གཡོག་ག་བྱེད་ག་བྱེད་ཀྱི་རེད། འདི་ག་རེ་བྱེད་ཀྱི་ཡོད་རེད་ལབ་ན་ཁྱོད་ཚོ་བེད་སྤྱོད་ལོག་པ་ལ་འགྲོ་གི་ཡོད་རེད། ངས་ད་ག་ནང་ལབ་ཀྱི་ཡོད་རེད། ང་ཚོ་ཚང་མ་བོད་མི་རིགས་རེད། ང་ཚོ་ཚང་མ་བོད་པ་རེད། ཡིན་ཚར་བའི་རྗེས་ལ་ང་རང་ཚོ་གསོན་པ་ཙམ་ལ་བོད་པའི་གི་རྩ་དོན་ལ་ང་ཚོ་གི་ཕན་ཐོགས་བྱེད་ཀྱི་ཡོད་རེད། ག་ལབ་ན་ག་བ་ཅིག་འགྲོ་སོང་ནས་མི་གསོན་པོ་བསྟན་འཛིན་ལབ་མཁན་ཅིག་འགྲོ་བསྡད་ཤག་མི་གསོན་པོ་དོན་གྲུབ་ལབ་མཁན་ཅིག་འགྲོ་བསྡད་ཤག་མི་གསོན་པོ་ག་རེ་བཀྲ་ཤིས་དང་ཚེ་རིང་དང་ལྷ་མོ་དང་སྒྲོལ་དཀར་དང་ལ་འགྲོ་བསྡད་ཤག་ལབ་ན་དེ་བོད་པ་རེད་ད་ལབ་ཅོ། ད་བོད་པའི་གི་མིང་སྒང་ལ་གོམ་པ་ཇི་ལྟར་རྒྱག་ད་ལབ་ཀྱི་འདུག་ཨ། བོད་པའི་གི་མིང་སྒང་ལ་གོམ་པ་རྒྱག་ནས་འགྲོ་བསྡད་མཁན་ཅིག་མེད་པ་ཡིན་ན་ཨ་ནི་བོད་པ་ཁོ་རང་མི་འདུག་ཨ། དེ་བྱས་ནས་བོད་པ་ཟེར་མཁན་དེ་ཡོད་པ་ཙམ་ལ་གནས་པ་ཙམ་ལ་ག་བ་དང་ག་བ་ལ་ཡོད་པ་ཡིན་ན་ཡང་བོད་པ་ཟེར་མཁན་དེ་ཡོད་རེད་ལབ་ཡ་ཅིག་ཆགས་ཀྱི་ཡོད་རེད། ང་ཚོ་འདུག་སེ་བྱས་ནས་བོད་རྩ་དོན་སྒྲུབ་ཀྱི་ཡོད་རེད། ཧ་གོ་གི་ཡོད་ན། དེ་ཆབ་སྲིད་ནག་པོ་འཁྲབ་མཁན་གྱི་མི་ཁ་ཤས་ཅིག་རོ། ཨ་ནི་དང་བླངས་དོན་ཡོད་པའི་ཡིན་མདོག་མདོག་བྱས་ནས་དེ་དང་བླངས་དེ་དང་བླངས་ཡག་ག་མ་རེད་ད། དེ་བྱས་ནས་དེ་རིང་ཁ་སང་དང་བླངས་ལབ་ནས་ཨམ་ཅོག་གོ་ར་ཨམ་ཅོག་ཟུག་རྒྱག་ཡོང་གི་འདུག་ཧ་གོ་སོང་ཨ། དང་བླངས་ལ་དོན་ཁག་བྱས་ཨ་ནི་པད་ཁོ་ར་ཆབ་སྲིད་ནག་པོ་འདྲ་བོ་ཅིག་འཁྲབ། ཨ་ནི་དེ་ནས་མ་ཁ་ཤས་ཅིག་མི་གི་སྤུ་གུ་དེ་ཚོ་ལམ་ཁ་གཡང་ཨ་ནི་པད་ཁོ་ར་གཡང་གཡང་ག་ན་གཡང་ག་ནས་མ་གཡུག་ད་ང་རང་ཚོ་གི་བོད་མི་རིགས་ག་ཚོད་འཕྲོ་བརླག་འགྲོ་གི་འདུག་ མེ་སོར་ལོག་རྒྱུ་སྐད་ཆ་ལོགས་ཀ་རེད། མེ་སོར་ལོག་ཡ་ཕར་བཞག་ད། ད་རིང་གི་ཉིན་མོ་ལ་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཀ་མེན་བྲིས་མཁན་གྱི་བཟོ་ལྟ་དེ་ཚོ་ལྟ་ད། དེ་ཚོ་གང་ག་རོ་རེད་ད། རོ། རོམ་པོ་ཅོ་ལང་། ཧ་གོ་སོང་། གང་ག་like you know ག་ལབ་དགོས་རེད། གོམ་པ་རྒྱག་འགྲོ་བསྡད་ཡོད་རེད་དེ། ཡིན་ན་ཡང་མིག་གིས་བཟུང་ཁོ་རང་ཡོད་མ་རེད། ཨེ་ཝེར་ནེ་སི་ཁོ་རང་ཡོད་མ་རེད། དེ་ག་རེ་བྱས་ནས་རེད་ལབ་པ་ཡིན་ན། དེ་ང་ཚོ་གི་ནང་ཁོག་ལ་དེ་སྒང་ལ་བསྡད་མཁན་མི་ནག་ཁ་ཤས་ཅིག་ཆབ་སྲིད་ནག་པོ་འཁྲབ། ང་ཚོ་དེ་འདྲ་བཟོས་བཞག་ཡོད་རེད། དེ་འདྲའི་རྐྱེན་གྱིས་འགྲིག་གི་ཡོད་མ་རེད། དེ་བྱས་ནས་ད་ང་རང་ཚོ་གི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་འདྲ་པོ་ཅིག་ཡིན་པ་ཡིན་ན། དེ་འདྲའི་གོ་བ་ཡག་པོ། In between ལབ་དུས་སྒང་ལ་ཨེག་སི་ཊ੍ರೀམ་དེ་ལ་ཡང་མ་འགྲོ། ཨེག་སི་ཊ੍ರೀམ་དེ་ལ་ཡང་མ་འགྲོ། དཀྱིལ་མ་ལ་བསྡད་ནས་ཨ་ནི་བེ་ལེན་སི་སྒང་ལ་བསྡད་ཨ་ལབ་ཡ་དེ་ག་འདྲའི་སྙིང་རྗེ་པོ་མི་འདུག་བྱེད་ཐུབ་ཀྱི་འདུག་ན་བྱེད། བྱེད་ཐུབ་ཀྱི་མི་འདུག་ན་མ་བྱེད། ཚང་མ་གིས་ག་ལབ་དགོས་རེད། 100%་སྤྲད་ཐུབ་ཀྱི་མ་རེད། སོ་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 ག་ཚོད་པར་སེན་སྤྲད་ཐུབ་ཀྱི་འདུག་དེ་སྒང་ལ་འགྲོ་ནས་བྱེད་ལབ་ཡ་ཅིག་ཡོད་ར། དེ་དཔེ་སྙིང་རྗེ་པོ་ཡོད་རེད། སུ་ལ་ཡང་དེ་དབང་ཡོད་བཏང་གི་ཡོད་མ་རེད། ཐུབ་ཚོད་བཏང་གི་ཡོད་མ་རེད། བྱེད་དགོས་ཀྱི་རེད་ལབ་ནས་ཁྱོད་རང་ལ་རྐང་བཙུགས་ནས་ཛ་བར་ཛ་སྟི་བྱེད་མཁན་ཡོད་མ་རེད། ག་རེ་ཡིན་པ་དེ་ཡིན་པ་སྒང་ལ་བཞག་ནས་ང་ཚོ་དྲང་བདེན་སྒང་ལ་འགྲོ་བ་ཡིན་ན་ང་ཚོ་བདེན་མཐའ་གསལ་གྱི་རེད་ལབ་ཡ་ཅིག་གོ་བ་དཔེ་སྙིང་རྗེ་པོ་ཡོད་རེད། ཡིན་དེ་འདྲའི་གོ་བ་ང་ཚོ་ཚང་མས་ཀྱིས་གོ་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ནས་ལབ་པ་ཡིན་ན། ཁ་ཅིག་ལ། མི་ཁ་ཤས་ཅིག་གིས་མི་འདི་ལྟོགས་ལ་སྤྲད་ཀྱི་ཡོད་རེད། ཁྱོད་རང་སློབ་སྦྱོང་ཡག་པོ་སྦྱངས་སོང་ན། ཨ་ནི་ཨང་ཀི་དང་པོ་ཐོན་སོང་ན་སྒོར་མོ་100000་རྔན་པ་ལས་འགྲོ། དེ་ཚོ་གང་ག་ག་རེ་ལབ་ན་དབང་ཡོད་བཏང་གི་ཡོད་རེད། ད་ཁ་སང་ག་བ་རེད་ཅིག་ལ་ཡང་ཁ་ཤས་ཅིག་གིས་ལབ་ཀྱི་འདུག་བ། སྔོན་མ་ག་རེ་ཟ། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཨ་ནི་སྒོར་མོ་འབུམ། སློབ་གྲྭ་གི་སྤུ་གུ་དེ་ཚོ་ལ་འབུམ་སྤྲད་ཡོད་རེད། དེ་ཡག་པོ་མ་རེད་ད། ཨ་ནི་འབུམ་དེ་སྤྲད་ར་རྔན་པ་ཡོད་ཨ་བསམ་ནས་སློབ་སྦྱོང་སྦྱང་གི་རེད། རྔན་པ་དེ་སྤྲད་སྤྲད་བར་དུ་དེ་སློབ་སྦྱོང་སྦྱང་གི་རེད། རྔན་པ་སྤྲད་ཡ་བཞག་ཚར་བའི་རྗེས་ལ་ཨ་ནི་སློབ་སྦྱོང་སྦྱང་ཡ་མེད་པ་བྱས། དང་པོ་ད་རིང་དེ་ཀྲོ་རོན་ཀྲོ་ལ་ཨ་ནི་བུ་གཅིག་བེད་ཀོ་ར་ཌེན་ཌྲོ་སྣུམ་ནས་འགྲོ་བསྡད་ཀྱི་འདུག་བ། ལམ་ཁ་ལ་རྒྱ་གར་གྱི་ཁ་ལག་སྤྲད་ནས་འགྲོ་གི་འདུག་བ། འོ་དེ་འདྲའི་འདྲ་བོ་ཆགས་ཡ་རེད་པས། ཨ་ནི་དེ་འདྲའི་འདྲ་བོ་ང་ཚོ་གི་ཧ་ཝར་ནས་བློ་བཞག་རྒྱུ་གི་སྤུ་གུ་དེ་འདྲ་མང་པོ་ཅིག་ཨ་ནི་དེ་ག་རེ་ཟ། ཝེ་གིས་ཀྱི་ཟམ་པ་འོག་དེ་ལ་ཉལ་ས་བཙུགས་ནས་བསྡད་ཡོད་རེད། ཨ་ནི་དེ་འདྲའི་འདྲ་བོ་བཟོས་རེད་པས། དེ་གང་ག་ག་རེ་ལབ་ན། ཁྱེད་རང་ཚོ་གི་ཨེ་འདྲ་བྱེད་ཀྱི་ཡོད་ཡིན་ཙང་། ལྟོགས་ལག་སྤྲད་ཀྱི་ཡོད་ཡིན་ཙང་། ལྟོགས་ལག་ལ་རྐྱང་རྐྱང་བྱེད་ཀྱི་ཡོད་རེད་མ་གཏོགས། དངོས་གནས་ཀྱི་ང་བྱེད་དགོས་ཀྱི་རེད། ང་མི་གཅིག་རེད་ད། དེ་ངེད་ཀྱི་འགན་རེད་ལབ་ནས་ངོ་ཤེས་ཐུབ་ཀྱི་ཡོད་མ་རེད། ངས་དེ་ནི་མ་རྟག་པར་ཞིག་ག་རེ་ལབ་དགོས་ལབ་ན། སྤྱི་ཚོགས་ནང་ལོགས་ལ་མི་རང་རང་གཉིས་གཉིས་སོ་སོ་གི་སོ་སོ་གི་འགན་དེ་ངོ་ཤེས་དགོས་རེད། ཁྱེད་རང་གི་གྲོད་ཁོག་དེ་ཁྱོད་རང་གིས་རང་འཁྱེར་དགོས་ཀྱི་ཡོད་རེད། སོ་སོ་རྐང་པ་ལ་སོ་སོ་ལངས་དགོས་ཀྱི་ཡོད་རེད་ལབ་ནས། ངས་ད་ག་རང་བཤད་ཀྱི་ཡོད་རེད། དེ་འདྲས་མེད་ཡིན་ཙང་། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་དུས་ཡིན་ནའི་ཁྱོད་རང་འདི་བྱེད་ན་ང་འདི་བྱེད་ཀྱི་ཡིན། ཁྱོད་རང་འདི་བྱེད་ན་འདི་བྱེད་ཀྱི་ཡིན། Are you forgetting? ང་ཚོ་བརྗེད་ཀྱི་ཡོད་རེད་པས། ང་ཚོ་བཙན་བྱོལ་ནང་ལོགས་ལ་ཡོང་ནས། མི་རབས་རྒན་པ་གི་དཀའ་ལས་ག་ཚོད་རྒྱག་ཡོད་རེད། དཀའ་སྡུག་ག་ཚོད་མྱངས་ཡོད་རེད། ཁོ་ཚོ་གི་དཀའ་ལས་དང་དཀའ་སྡུག་འདྲ་བོ་དེ་ང་ཚོ་མྱངས་ཐུབ་ཀྱི་ཡོད་མ་རེད། ཡིན་ནའི་སྟབས་ཡག་ནས་ཁོ་རང་ཚོ་གི་དཀའ་སྡུག་དང་དཀའ་ངལ་མྱངས་བཞག་རྒྱུ་གི་སྒང་ལ་ང་རང་ཚོ་ད་རིང་རྒྱག་རིལ་རིལ་དཀའ་རིལ་རིལ་ག་བ་འགྲོ་ན་འགྲོ་ཆོག་ཆོག་ཟ་ཆོག་ཆོག་སྐད་ཆ་བཤད་ཆོག་ཆོག་ཁ་གྲག་ཆོག་ཆོག་ཡོད་རེད། དེ་གང་ག་ཡིན་ཚར་བའི་རྗེས་ལ་ད་རིང་གི་ཉིན་མོ་ལ་ད་དེ་གང་ག་བཞག་ནི་ང་ལ་ག་རེ་རག་གི་རེད། ང་ལ་ག་རེ་སྤྲད་གི། ཨ་ནི་ག་རེ་ཟ། ཡུ་ཊུབ་པར་ལབ་ཡ་འདྲ་བོ་དང་། ཨ་ནི་ཅེ་ནལ་ལག་པ་ལ་ཟིན་ནས་བསྡད་མཁན་དེ་ཚོ་ཡིན་པ་ཡིན་ནའི། ཁོ་རང་ཚོ་ཡིན་པ་ཡིན་ནའི། ཨ་ནི་ཁོ་རང་ཚོ་གི་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་སོ་སོར་གཅིག་རག་ན་ཨ་ནི་ཕར་སྐད་བཏང་གི་ཡིན་ལབ་ཡ་འདྲ་བོ། གཅིག་བྱེད་ཀྱི་ཡིན་ལབ་ཡ་འདྲ་བོ། དེ་འདྲའི་རྐྱང་རྐྱང་བྱེད་ཀྱི་ཡོད་དུས་སྒང་ལ། ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་ཡོད་གནས་ཚུལ་དེ་ཡི་གེ་ཐོན་ཐུབ་ཀྱི་ཡོད་མ་རེད། ད་སབ་སི་ཀ་རའི་བར་མང་པོ་མང་པོ་འཁྱེར་ནས་བསྡད་བསྡད་མཁན་དེ་ཚོ་བོད་པའི་རྩ་དོན་སྒང་ལ་ད་ལྟ་བར་དུ་གཅིག་ཤེས་སོང་ངས། བོད་མི་མང་གི་སྤྱི་ཡོངས་ལ་སྤྱི་ཁྱབ་སྒང་ལ་ཤེས་སོང་ངས། ང་ཚོ་གི་ཆབ་སྲིད་ལབ་དུས་སྒང་ལ་དེ་གྲོས་ཚོགས་ནང་གི་ཆབ་སྲིད་གཅིག་པོ་ཆབ་སྲིད་མ་རེད་ད། ང་ཚོ་གི་རྩ་དོན་ལབ་དེ་ང་རང་ཚོ་གི་བོད་མི་རིགས་ཀྱི་བསྡད་དང་བསྡད་བཞག་པའི་གི་གནས་སྟངས་ཀྱི་སྒང་ལ་རེད། དེ་ཚོ་གང་ག་མེ་ཊར་བྱེད་ཀྱི་ཡོད་རེད་ད། ངས་ག་ཚོད་བཤད་པ་ཡིན། དེ་འདྲའི་འདྲ་བོ་ང་ཚོ་ཡུ་ཊུབ་པར་འཁྱེར་ནས་བསྡད་མཁན་ག་ཚོད་སོང་། དེ་ཚོའི་ནང་ནས་གཅིག་གིས་ཤེས་སོང་། འོ། དེ་འདྲའི་ཤེས་ཀྱི་མེད་ཡིན་ཙང་། ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གོ་ནོར་ཐེབས་ཀྱི་ཡོད་རེད། མང་ཆེ་ཅིག་གོ་བ་ལོག་པ་ཆགས་ཀྱི་ཡོད་རེད། ཨ་ནི་དེ་ག་རེ་ཟ། ཡུ་ཊུབ་ནང་མཐོང་མཁན་དང་ཅེ་ནལ་ནང་མཐོང་མཁན་དང་སོ་ཤལ་མི་ཌི་ཡ་ནང་མཐོང་མཁན་གང་ག་གཅིག་འདྲ་བོ་རེད་བསམ་ཡས་ཅིག་ཡོད། ཁྱེད་རང་ཚོ་ཡུ་ཊུབ་པར་ཁ་ཤས་ཅིག་འགྲིག་གི་མི་འདུག་བཙུགས་ཀྱི་བཞག་ལབ་ནས་ལབ་དགོས་ཀྱི་རྒྱུ་བ་རྒྱུ་མཚན་ངེད་ཀྱི་ད་ག་རང་རེད། ག་རེ་བྱས་ནས་ལབ་ན། ཁྱོད་རང་ཚོ་རེད་བ། སོ་སོ་ཁང་པ་དང་ནང་དང་བཟའ་ཚང་དང་དཀའ་ངལ་དང་དེ་ཚོ་གང་ག་ཕྱི་ལོགས་ལ་འདུག་བཀྲམ་ཡ་མ་རེད། ཨའི་དར་ཁྱོད་རང་ཚོ་གི་བཟའ་ཚང་ནང་ལོགས་ལ་ཕྲུ་གུ་འདུག་ལབ་ན་ཐེ་ར་པི་བསྟེན་ཡ་རེད། ཧ་གོ་སོང་ཨ། དེ་ཀ་པལ་ཐེ་ར་པི་ཡོད་རེད། དེ་ཚོ་སྟོན་ཡ་རེད། ཌོག་ཊར་ཡོད་རེད། དེ་ཚོ་སྟོན་ཡ་རེད། སེམས་ཁམས་འཕྲོད་བསྟེན་འཁྲུག་འདུག་ལབ་ན་ཁྱོད་རང་ཚོ་རེད། དཀའ་ངལ་འདུག་ལབ་ན་ཁྱོད་རང་ཚོ་རེད། ཁྱོད་རང་ཚོ་ཌོག་ཊར་སྟོན་དགོས་ན་ཌོག་ཊར་སྟོན། ཐེ་ར་པི་སྟོན་དགོས་ན་ཐེ་ར་པི་སྟོན། འདུག་སེ་འགྲོ་ཡ་རེད། ཡིན་ནའི་རྩ་དོན་སྒང་ལ་ད་ག་རང་སྐད་ཆ་ལ་ཁྱོད་རང་རྩ་དོན་སྒང་ལ་རི་ལེ་ཊི་བྱེད་ཀྱི་ཡིན་ལབ་ན། འདི་ལ་ཡང་ གོ་བ་སྤེལ་ནས་མི་མང་ལ་ཡང་གོ་བ་བླུག་ཡ་བྱས་ཡོད་རེད། ཨེ་འདྲས་ཆགས་ཀྱི་འདུག་ད། དེ་འདྲས་སྒང་ལ་ང་ཚོ་ཨེ་འདྲས་བྱེད་དགོས་ཀྱི་འདུག་ད་ལབ་ནས་ཨ་ནི་ཡང་སློབ་གསོ་ཞིག་བསྟན་པ་ཡིན་ན་ཨོ་འདི་མི་མང་ལ་ཕན་ཐོགས་ཡ་ཅིག་རེད་འདུག་ལབ་ནས་ལྟ་ཡ་ལྟ་ཚུལ་ཅིག་ཡོད་རེད། གཞན་མེད་ན་ཁྱེད་རང་ཚོ་གི་སྐད་ཆ་དེ་འདྲས་ད་ཁྱེད་རང་you are not the first one and you are not the last one either. So why you are bragging about it like, you know, you are the only one on this earth? དེ་ཕྱིན་ལབ་དགོས་རེད། དེ་སོ་ཤལ་མི་ཌི་ཡ་ལ་བྱང་ང་ཆུང་ངེ་དེ་ཚོ་དགོས་ཡ་མི་འདུག་སྐབས་གཅིག་ལ་ཨར་ནབ་གིས་ག་ཚོད་ལབ་སོང་། ཨར་ནབ་གོ་སྭ་མི་གིས་དེ་certified trash དེ་ཚོ་ཆོ་མེད་སྐྱོ་ཕན་མ་ཐོགས་ཡ་དེ་ཚོ། You guys are nothing. ཁྱེད་རང་ཚོ་དེ་རིང་ཁ་སང་གི་ཉིན་མོ་ལ་བོ་ལག་པ་ལ་སོ་ཤལ་ག་ས་ག་ལབ་རེད། ཕོན་མོ་བཱའིལ་ཕོན་འདྲ་བོ་ཅིག་སླེབས། སི་མཱར་ཊི་ཕོན་འདྲ་བོ་ཅིག་སླེབས་བྱས་ནས་ཨ་ནི་བད་ཁོ་ར་ཚང་མ་གི་རེ་རེ་གཉིས་གཉིས་བཟོས་བཞག་གི་ཡོད་རེད། You guys don't even have a ག་ལབ་དགོས་རེད། ཇར་ནལ་ལི་ཛམ་གི་ཁྱེད་རང་ཚོ་ལ་དེ་ཡོན་ཏན་ཁོ་རང་མེད་བ། དེ་ཇར་ནལ་ལི་ཛམ་གི་ལས་ཀ་རེད། ཇར་ནལ་ལི་ཛམ་སྒང་ལ་བཞག་དགོས་རེད། ག་རེ་ག་རེ་ཁྱབ་བསྒྲགས་བཏང་དགོས་འདུག་ག་རེ་ག་རེ་ནིའུ་སི་བཤད་དགོས་འདུག་འདི་ཚོ་གང་ག་ཁོ་ཚོ་ཇར་ནལ་ལི་སི་གི་ལས་ཀ་རེད། དེ་ཇར་ནལ་ལི་སི་སྒང་ལ་བཞག་ད། ཁོ་རང་ཚོ་འདི་སྒང་ལ་སློབ་སྦྱོང་སྦྱངས་ཡོད་རེད། ག་ཚོད་བར་དུ་བཤད་ན་ག་འདྲས་ནི་མི་མང་ལ་གོ་བ་ཕན་ཐོགས་ཀྱི་འདུག་ཁོ་ཚོ་གི་གོ་བ་ག་འདྲས་བླུག་དགོས་ཀྱི་འདུག་འདི་སྒང་ལ་ལྟ་གི་ཡོད་རེད་མ་གཏོགས་ཁོ་ཚོ་གི་སྤྱི་ཚོགས་ལ་གནོད་སྐྱེལ་དགོས་ལ་བཏང་གི་ཡོད་མ་རེད། ད་ཁྱོད་རང་ཚོ་སོ་ཤལ་མི་ཌི་ཡ་འདི་ཚོ་ར་ལའིཀ་སི་བིའུ་སི་སབ་སི་ཀ་རའིབ་དང་ཨ་ནི་ཕོ་ལོ་ཝར་སི་དང་འདི་ཚོ་གང་ག་ངོམ་ཡོང་དུས་སྒང་ལ་ཇར་ནལ་ལི་ཛམ་མའི་ཀོམ་པི་ཊི་ཤན་ལ་མ་སླེབས་རང་སླེབས་ཆགས་ནས་ཨ་ནི་ཚང་མ་ལོ་འདྲ་བོ་འདྲ་བོ་ཅིག་ལྷ་སའི་བར་སྐོར་ལ་འདུག་ལབ་མཁན་འདྲ་བོ་ཅིག་ཆགས་ཡོང་དུས་སྒང་ལ་ཨ་ནི་གང་ག་ངའི་པེན་སིལ་རིང་ང་དང་ཁྱོད་པེན་སིལ་རིང་ང་ལབ་ནས་ངའི་སྐེག་ཆེ་ཡ་དང་ཁྱོད་ཀྱི་སྐེག་ཆེ་ཡ་ལབ་ཡ་འདྲ་བོ་དེ་འདྲའི་རྐྱང་རྐྱང་བསྡུར་བསྡུར་གཉིས་ཀྱིས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ག་རེ་ཆགས་ཀྱི་ཡོད་རེད་ལབ་དུས་སྒང་ལ་ང་ཚོ་གི་ང་རང་ཚོ་གི་སྤྱི་ཚོགས་དེ་རྩ་མེད་བཏང་གི་ཡོད་རེད། མེད་པ་བཟོ་གི་ཡོད་རེད། དེ་འདྲའི་བྱས་ཡོང་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། འདུག་བྱས་ནས་ཨ་ནི་ང་རང་ཚོ་གི་ཇར་ནལ་ལི་ཛམ་འདྲ་བོ་ཅིག་ཡིན་པ་ཡིན་ནའི་དེ་གཏོར་བཤིག་བཏང་། ད་སོ་ཤལ་མི་ཌི་ཡ་ལ་ཀོན་ཊེན་ཊི་བཟོས་ནས་འགྲོ་བསྡད་མཁན་ཀོན་ཊེན་ཊི་མ་རག་ནས་རྙོག་དྲ་རྐྱང་རྐྱང་འཚོལ་ནས་ལའིཀ་སི་བིའུ་སི་ཁོ་ཚོ་གི་སྤྱི་ཚོགས་བསམ་བློ་བཏང་གི་ཡོད་མ་རེད་ད། ཁོ་ཚོ་གི་ར་སོ་སོ་ལ་ཀོན་ཊེན་ཊི་དང་ལའིཀ་སི་བིའུ་སི་ཤེར་ག་ཚོད་རག་སོང་ན་པེ་ཤ་ཚིང་ཚིང་ཚིང་མང་པོ་བབས་ཀྱི་འདུག་ལབ་ནས་ད་ག་རང་འཚོལ་འགྲོ་གི་ཡོད་རེད། ཁོ་ཚོ་སྤྱི་ཚོགས་བཟོ་མཁན་གྱི་མི་ཁོ་རང་མ་རེད། སྤྱི་ཚོགས་བཟོ་ཐུབ་མཁན་གྱི་མི་ཡང་མ་རེད། སྤྱི་ཚོགས་ལ་བདག་པོ་སྤྲད་མཁན་གྱི་མི་ཡང་མ་རེད། སྤྱི་ཚོགས་ལ་བསམ་བློ་བཏང་ཐུབ་མཁན་གྱི་མི་ཡང་མ་རེད། དེ་འདྲའི་རྐྱང་རྐྱང་ཀོན་ཊེན་ཊི་བཟོས་བཟོས་ཉིད་ཀྱི། ཁོ་ཚོ་འགྲོ་བཞག་དུས་སྒང་ལ་ཨ་ནི་ཇར་ནལ་ལི་ཛམ་ལ་ཡང་གནོད་སྐྱེལ་གྱི་ཡོད་རེད། ང་ཚོ་གི་སྤྱི་ཡོངས་ཀྱི་སྤྱི་ཚོགས་འདི་ལ་ཡང་གནོད་སྐྱེལ་གྱི་ཡོད་རེད། ཧ་གོ་གི་ཡོད་ན། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་Voice of America དང་RFA་དང་དེ་ཚོ་གང་ག་བརླག་གཏོར་ཤོར་སོང་ཨ། ཤོར་དགོས་ཡ་རྒྱུ་མཚན་ག་རེ། དགོས་ཡ་ཡོད་མ་རེད་ལབ་ཡོད་རེད། ག་ཅི་ལབ་ན་ཀོན་ཊེན་ཊི་བཟོ་མཁན་འདི་འདྲ་མང་པོ་ཡོད་རེད། དང་པོ་ཀོན་ཊེན་ཊི་བཟོ་མཁན་ཀོན་ཊོལ་བྱེད་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ཀོན་ཊེན་ཊི་བཟོ་མཁན་དེ་ཚོ་ཕན་ཐོགས་ཡ་མེད་མགྱོགས་འདྲ་བོ་དེ་འདྲ་ཡོད། སོ་སོ་གི་out of སོ་སོ་གི་ལིག་ཅིག་ཡོད་རེད་བ། སོ་སོ་གི་བོར་ཌར་ཅིག་ཡོད་རེད་བ། བོར་ཌར་ལའིན་ནས་ཕྱི་ལོགས་འགྲོ་མཁན་ཅིག་འདུག་ལབ་པ་ཡིན་ན། དེ་ཚོ་མེད་པ་བཟོ་དགོས་ཀྱི་ཡོད་རེད། ཨ་ནི། གཞི་ནས་ཇར་ནལ་ལི་ཛམ་དེ་ཡ། བེག་སླེབས་ཐུབ་ཀྱི་རེད། གཞན་ཇར་ནལ་ལི་ཛམ་བེག་སླེབས་ཐུབ་ཀྱི་མ་རེད། དེ་Voice of America་དང་དེ་ཨ་ད་དེ་ག་རེ་ཟ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཀོན་ཊེན་ཊི་བཟོ་ནས་འགྲོ་བསྡད་མཁན་དེ་ཚོ་བོད་ལ་བསྙབ་ཐུབ་ཀྱི་ཡོད་རེད་པས། བོད་ལ་མེ་སེ་ཇི་སྤྲད་ཐུབ་ཀྱི་ཡོད་རེད་པས། དེ་འདྲའི་མང་པོ་ཡོད་ཡིན་ཙང་བོད་པ་དེ་ཚོ་སྐད་མང་པོ་རྒྱག་གི་འདུག་ལབ་ཡིན་ཙང་། ཨ་ནི་རག་གི་ཡོད་མ་རེད་ཕྱོགས་གཅིག་ནས། ཨ་ནི་ཕྱོགས་གཅིག་ནས་གནས་སྟངས་འདི་གཅིག་པོ་ཡང་མ་རེད། ཕྱོགས་གཅིག་ནས་ག་ལབ་ན་ང་རང་ཚོ་ད་ལྟ་Voice of America་དང་RFA་དང་དེ་ཚོ་གང་ག་མེད་པ་ཆགས་ཡ་དེ། དེ་ང་ཚོ་Voice of America་དང་RFA་ལབ་དེ་ང་ཚོ་བོད་པའི་གི་སྤྱི་ཚོགས་ཀྱི་ག་རེ་ལབ་དགོས་རེད། མི་ཌི་ཡ་ཅིག་རེད། དེ་ཆུང་ཆུང་རེད། ཆུང་ཆུང་། ཧ་གོ་སོང་ཨ། དེ་དང་དེ་འདྲ་བོ་དེ་འདྲ་དཔེ་མང་པོ་ཡོད་རེད། ཨ་མེ་རི་ཀ་ནང་ལོགས་ལ་མི་སྣ་ཁ་མང་པོ་ཡོད་རེད། མི་སྣ་ཁ་མང་པོ་ཡོད་དུས་སྒང་ལ་ད་ག་རང་སྣ་ཁ་མང་པོ་གི་འོག་ལ་ཅེ་ནལ་དེ་དང་དེ་འདྲ་བོ་ཅིག་ཡོད་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ལ་ག་འདྲས་འདུག་ཨ། དེ་འདྲས་རང་རེ་པི་ལི་ཀེ་ཊི་བྱས་ནས་འདྲས་བྱས་ནས་མལ་ཊི་པི་ལའི་བྱེད་དང་། སྐད་རིགས་འདྲ་མ་འདྲ་ལ་མལ་ཊི་པི་ལའི་བྱེད་དང་ག་ཚོད་མང་པོ་ཆགས་སོང་། དེ་འདྲས་མང་པོ་ཆགས་ཡོང་དུས་སྒང་ལ་ཨ་རི་ལ་རྙོག་དྲ་མང་པོ་ཡོད་རེད། དེ་ཡིན་ཙང་པི་རེ་སི་ཌེན་ཊི་ཌོ་ནལ་ཊི་རམ་གྱིས་གང་ག་བཅད་དགོས་ཡ་དེ་བཅད་བཞག་རེད་ཕ། ཧ་གོ་སོང་ཨ། གནས་སྐབས་རིང་ང་འདི་ཚོ་གང་ག་མེད་པ་བཟོ་དགོས་འདུག་ག་ལབ་ན། དམངས་གཙོ་གི་སྒང་ལ་ཐོབ་ཐང་མང་པོ་ཅིག་བཙོང་ཡོང་དུས་སྒང་ལ་ཨ་ནི་ཐོབ་ཐང་ག་རེ་ཡིན། དངོས་ཡོད་གནས་སྟངས་ག་རེ་ཡིན། རྫུན་མ་ག་རེ་ཡིན། ཧ་གོ་གི་མི་འདུག་ད་ད་རིང་ད་ཅི་ཏྲ་ལབ་མཁན་དེ་ལྡི་ལི་ལ་སྐད་ཨེ་ག་རྒྱག་གི་ཡོད་རེད། མོས་ག་རེ་སྒང་ལ་སྐད་རྒྱག་གི་ཡོད་རེད། དེ་མོ་ལ་བྱུང་བ་རེད། མོ་གིས་སྐད་རྒྱག་གི་ཡོད་རེད། ཡིན་ན་ཡང་། མོ་དང་མོ་མཉམ་དུ་བུད་མེད་ཀྱི་སྒང་ལ་སྐད་རྒྱག་གི་ཡོད་རེད་བ། སློབ་གྲྭ་སྤུ་གུ་གི་སྒང་ལ་སྐད་རྒྱག་གི་ཡོད་རེད་བ། མ་འོངས་པ་སོན་རྩ་གི་སྒང་ལ་སྐད་རྒྱག་གི་ཡོད་རེད་བ། སློབ་གྲྭ་འགྲོ་ན་སེབ་བྱུང་ན་བསམ་ནས་སྐད་རྒྱག་གི་ཡོད་རེད་བ། ཕ་མ་གང་ག་ལངས་དགོས་ཡ་རེད། སྐྱེ་དམན་བུད་མེད་ཀྱི་ཚོགས་པ་ག་ཚོད་ཡོད་རེད་ཨ། Women Empowerment་ལབ་གི་ཡོད་རེད། མ་ཧི་ལ་སན་སྐར་ག་རེ་ཅི་ཅི་ཅི་མང་པོ་ཅིག་ལབ་ཡ་ཡོད་རེད། མ་ཧི་ལ་སི་མི་ཏི་ལབ་ཡ་དེ་འདྲ་ཡོད་རེད། དེ་ཚོ་གང་ག་བུད་མེད་ཚོགས་པ་དེ་ཚོ་གང་ག་ལངས་དགོས་ཀྱི་ཡོད་རེད་བ། མོའི་རྒྱབ་ལ། དེ་ག་ནང་བཞིན་གྱི་སློབ་གྲྭ་འགྲོ་མཁན་གྱི་སྤུ་གུ་ཁག་གང་ག་ལངས་དགོས་ཀྱི་ཡོད་རེད། སློབ་ཕྲུག་གང་ག་ལངས་དགོས་ཀྱི་ཡོད་རེད། ཡིན་ནའི་ལངས་མཁན་འདུག་ཨེ། ཨ་ནི་དེ་སྒང་ལ་NGO་ཟ་ར་བ་ར་མང་པོ་ཡོད་རེད། དེ་NGO་གང་ག་ལངས་དགོས་ཀྱི་ཡོད་རེད། ག་ལབ་ན་human rights་ལབ་དུས་སྒང་ལ་ཚང་མ་སྔོན་ལ་ཐོབ་ཐང་རྩོད་ག་སླེབས་ཀྱི་རེད། Democracy་དམངས་གཙོ་ལབ་ནས་རྩོད་ག་སླེབས་ཀྱི་རེད། ཡིན་ན་ཡང་དངོས་ཡོད་གནས་སྟངས་ལ་འདི་དང་འདི་འདྲ་བོའི་གནས་སྟངས་བྱུང་དུས་སྒང་ལ་སུ་གང་ཅིག་ལངས་ཀྱི་ཡོད་མ་རེད། ག་རེ་བྱས་ནས། ག་རེ་བྱས་ནས་ལབ་ན་ཁོ་ཚོར་ལྟོ་གོས་རག་གི་ཡོད་མ་རེད། ལྟོ་གོས་རག་ཡ་ཅིག་འདུག་ལབ་ན་ཨ་ནི་དེ་སུ་གས་ལག་པ་མ་འཐམ་རྒྱུ་ཚང་མ་100%གི་100%ང་ཟ་ཡ་རག་གི་རེད་ལབ་ནས་ཨ་ནི་ཆབ་སྲིད་པ་ཡིན་ན་རེད། ག་ལབ་གི་རེད། NGOs དེ་ཚོ་ཡིན་ན་རེད། དེ་ཚོ་ཨ་ནི་སུ་མཉམ་དུ་ཤེར་བྱེད་དགོས་ཀྱི་མི་འདུག་ལབ་ནས་ཨ་ནི་དེ་གི་ཁྲེ་ཌིཊ་ཡིན་ན་རེད། ཁྲེ་ཌིཊ་ལབ་ན་མིང་སྐམ་པོ་དེ། མིང་སྐམ་པོ་དེ་ཡིན་ན་རེད། དེ་ནས་ཌོ་ནེ་ཤན་ཡིན་ན་རེད། དེ་ཚོ་གང་ག་གླེང་ནས་ཨ་ནི་འཚང་ཁ་རྒྱག་ག་སླེབས་ཀྱི་རེད། གཞན་མ་གཏོགས། གནས་སྟངས་འདི་དང་འདི་འདྲ་བོ་ལ་བདག་པོ་རྒྱག་མཁན་ཡོད་མ་རེད། ད་ག་རང་ངས་ལབ་ཡོད་རེད། ང་ཚོ་སྤྱི་ཚོགས་ལ། ང་ཚོ་སྤྱི་ཚོགས་འདི་དངོས་གནས་བྱས་ན། འཕྲུལ་ཆས་ཀྱི་སྒང་ལ་ལྟ་དང་ཡར་རྒྱས་ག་ཚོད་འགྲོ་འདུག་ང་རང་ཚོ་གི་ཟ་སྟངས་བཏུང་སྟངས་འགྲོ་སྟངས་ཀྱི་སྒང་ལ་ལྟ་དང་ཡར་རྒྱས་ག་ཚོད་འགྲོ་འདུག་དངོས་གནས་བྱས་ན་འཛམ་བུ་གླིང་གི་ཡར་རྒྱས་འགྲོ་ནས་ང་ཚོ་མི་གང་ག་ལྷ་དང་མཁའ་འགྲོ་འདྲ་བོ་ཆགས་ནས་བསྡད་དགོས་ཡ་རེད། ཡིན་ནའི་མི་ཚེ་འདི་སྡུག་རུ་སྡུག་རུ་སྡུག་རུ་འགྲོ་གི་ཡོད་རེད། ག་རེ་བྱས་ནས། ག་རེ་བྱས་ནས་ལབ་ན། དམངས་གཙོ་གི་མིང་ལ་NGOs མང་པོ་ཅིག་བཙུགས། ཨེག་ཊི་བིསི་མང་པོ་ཅིག་ཆགས། དེ་ཨེག་ཊི་བིསི་དང་NGOs དེ་ཚོ་གང་ག་གི་མི་དེ། གཅིག་གིས་འདི་ནས་ལབ་དགོས། ངས་ཀྱི་པྲོ་འདྲ་བོ་ཨེག་བྱེད་དགོས། ཁྱོད་རང་ཨེན་ཊི་འདྲ་བོ་ཨེག་བྱིས། དེ་འདྲས་བྱས་ནས་ཁོ་རང་ཚོ་གི་བ་གི་རྒྱང་བསྡད་ཀྱི་ཡོད་རེད། མ་གཏོགས་དངོས་གནས་ཀྱི་མི་གི་མི་རིགས་ལ་ཕན་ཐོགས་ཡ་གི་ལས་ཀ་ལས་ཀྱི་ཡོད་མ་རེད། ང་ཚོ་རྗེས་ལུས་ལབ་ན་འོ་དེ་ལབ་ཀྱི་ཡོད་རེད། ང་ཚོ་བེག་ཝར་ཌི་འགྲོ་གི་ཡོད་རེད། ང་ཚོ་དངོས་གནས་བྱས་ན་ཡར་རྒྱས་འགྲོ་གི་ཡོད་པ་ཡིན་ན་དེ་གང་ག་བཞག་ནས། ད་རིང་གི་ཉིན་མོ་ལ་ད་ལྟ་ཡིན་ནའི་ང་ཚོ་བསམ་བློ་རྒྱ་ཆེ་ས་ནས་བཏང་ནས་ཡ་གོམ་པ་རྒྱག་དགོས་ཀྱི་ཡོད་རེད་དེ། ང་ཚོ་ཚང་མ་མར་འགྲོ་ཞུམ་འགྲོ་གི་ཡོད་རེད། ང་ཚོ་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་འདྲས་ཡིན་དུས་གང་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས། के अंदर। एंड इसीलिए इन लोगों ने मेरा एडमिट कार्ड मुझे नहीं दिया था। That's the reason. और क्लास के बच्चे इतने महान हैं, instead of supporting justice, you know what they did? सब सात आठ बच्चे कल गए हैं, मेरे खिलाफ गवाही दे के आए हैं एचओडी के सामने कि सर, हमारे जो प्रोफेसर हैं वो तो सही है, गलती चित्रा की है। 40-40 number internal assessment के लिए बिक गए सारे बच्चे। We totally trust you, Chitra. We totally trust you. ཧ་གོ་སོང་ཨ། And not just that, you know, अगर चित्रा झूठ भी बोल रहे हो, तो तब भी किसी ना किसी को तो इन्वेस्टिगेट तो करना ही है ना। གལ་སྲིད་མོས་ཀྱི་སྐྱག་རྫུན་རང་བཤད་ཀྱི་ཡོད་པ་ཡིན་ན་ཡང་། གནས་སྟངས་འདི་དངོས་གནས་རེད་དམ་མ་རེད་པས། མོས་ཀྱི་འདི་ག་ཟིག་བཤད་ཚར་བའི་རྗེས་ལ། མོ་གིས་སྐྱག་རྫུན་བཤད་པ་ཡིན་ན། མོ་ཡང་སྐྱག་རྫུན་རེད་འདུག་དང་མི་འདུག་དེ་ཞིབ་འཇུག་བྱེད་དགོས་ཀྱི་རེད་དམ་མ་རེད་པས། ཞིབ་འཇུག་ཁོ་རང་མ་བྱས་ནས་མོ་སྐྱག་རྫུན་རེད་ལབ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ཞིབ་འཇུག་འདི་ཐག་ཆོད་ནས་ནན་པོ་བྱེད་དགོས་ཀྱི་ཡོད་རེད་བ། དེ་རེད་དམ་མ་རེད་པས་ལབ་ནི། དེ་མ། དེ། ག་ལབ་དགོས་རེད། མཐའ་མ་ལ་དེ་གི་རྒྱུ་འབྲས་དེ་མ་སྟོན་བར་དུ་དེ། མ་བིན་བྱེད་མཁན་ཅིག་ཡིན་ན་རེད། མ་བིན་བྱས་སོང་ལབ་ནི་བཤད་མཁན་ཅིག་ཡིན་པ་ཡིན་ན་རེད། ཁོ་རང་གཉིས་སྤྱི་ཚོགས་ནང་ལ་ནག་པོ་ཆགས་ཀྱི་རེད་དེ། ཡིན་ནའི་ང་རང་ཚོ་གི་སྤྱི་ཚོགས་དེ་དམར་རང་སེང་གེ་ཆགས་ཀྱི་ཡོད་རེད་ད། ག་ལབ་ན་དེ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མ་བིན་བྱེད་མཁན་ཅིག་གིས་བྱས་སོང་ལབ་ཀྱི་ཡོད་རེད། བྱེད་མཁན་ཅིག་གིས་བྱས་པ་རེད། བྱེད་ས་དེ་གིས་ལབ་ཀྱི་ཡོད་རེད། ཕར་ཕྱོགས་དེ་གིས་མ་བིན་བྱས་སོང་། སྡུག་ཅག་བྱས་སོང་། བཙན་གཡེམ་བྱས་སོང་ལབ་ཀྱི་ཡོད་རེད། ལག་པ་འཐམས་སོང་ལབ་ཀྱི་ཡོད་རེད། ང་ལ་ཧ་རེ་སི་བྱས་སོང་ལབ་ཀྱི་ཡོད་རེད། ད་བྱེད་མཁན་དེ་གིས་ཁུ་སིམ་པོ་བསྡད་ཀྱི་ཡོད་རེད། དེའི་བར་ལ་མི་མང་དེ་ཚོ་གིས་ཁ་ཤས་ཀྱིས་ཌི་བེཊ་བྱས་ནས་དེ་སྐད་ཆ་དེ་བདེན་པ་རེད་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་བདེན་པ་མ་རེད་ལབ་ཀྱི་ཡོད་རེད། क्या फर्क पड़ता है? དངོས་ཡོད་གནས་ཚུལ་ལ་ང་ཚོ་འདི་གི་ཞིབ་འཇུག་སྒང་ལ་འགྲོ་ནི་མི་སྒེར་རྩ་བ་ལ་བབས་ནི་སྐད་ཆ་དེ་ཐག་གཅོད་བྱས་ནས་སྟོན་དགོས་ཀྱི་ཡོད་རེད། དེ་འདྲས་བྱས་པ་ཡིན་ན་ད་རིང་གི་གནས་སྟངས་ལ་གཙང་མ་ཆགས་ཀྱི་རེད། ཅི་ཏྲ་རྫུན་མ་རེད་ད། པྲོ་ཕེ་སར་མ་ནིཤ་ལབ་མཁན་དེ་རྫུན་མ་རེད། གཙང་མ་ཆགས་ཀྱི་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། སྤྱི་ཚོགས་ནང་ལོགས་ལ་མ་འོངས་པ་ནས་དགེ་རྒན་དེ་ཚོ་གི་སློབ་གྲྭ་ནང་ལོགས་ལ་དེ་འདྲས་བྱེད་ཀྱི་མ་རེད། མ་འོངས་པ་ནས་མ་འོངས་པ་གི་སྤུ་གུ་དེ་ཚོ་ལ་སློབ་གྲྭ་ལ་འགྲོ་དུས་སྒང་ལ་དཀའ་ངལ་འཕྲད་ཀྱི་མ་རེད། ཕ་མ་དེ་ཚོ་ཡིན་ནའི་བློས་བཀལ་ནས་སྤུ་གུ་དེ་ཚོ་སློབ་གྲྭ་ལ་བཏང་ཐུབ་ཀྱི་རེད། ཧ་གོ་སོང་ཨ། དེ་འདྲས་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་དེ་འདུག་ག་ལ་གང་འཚམ་གཙང་མ་ཆགས་འགྲོ་གི་ཡོད་རེད། ཡིན་ནའི་ཡ་མ་བྱས་ནས་ད་འདོད་ང་རང་ཚོ་ནང་ལོགས་ལ་པབ་ལིག་དེ་ཚོ་བད་ཁོ་རང་ཌི་བེཊ་རྐྱང་རྐྱང་བྱས། ང་ཚོ་པབ་ལིག་གི་ལས་ཀ་ག་རེ་རེད་ལབ་པ་ཡིན་ན། ཡི་གེ་ཁྲིམས་ལ་མགོ་རྡུང་དགོས་ཀྱི་ཡོད་རེད། པུ་ལིས་ལ་ལབ་དགོས་ཀྱི་ཡོད་རེད། འདི་སྐད་ཆ་དེ་ཨིན་ཝེ་སི་ཊི་གེ་ཊི་བྱེད་ལབ་ནི། གཅིག་པ་གཅིག་རྐྱང་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡི་གེ་སྒང་ལ། ཁྲིམས་ཞིབ་པ་ལ་ཡིན་པ་ཡིན་ན་རེད། ཁྲིམས་ཞིབ་པ་གིས་བྱེད་ཐུབ་ཀྱི་མི་འདུག་ན་བྱེད་ཐུབ་ཀྱི་མི་འདུག་ལབ་ནི་རྒྱ་གར་ལ་རྩིས་སྤྲད་ཀྱི་ཡིན་ན་རེད། ག་རེ་ཡིན་ན་རེད། འདི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་ང་ཚོ་གཙང་མ་བཟོ་དགོས་ཀྱི་ཡོད་རེད། དེ་འདྲའི་བྱས་ནས་ངས་ལོ་བཞི་ལྔ་བཏང་ནས་སྐད་ཆ་བཤད་པ་དང་བཤད་ཀྱིན་རེད། ངས་ཀྱི་ལབ་ཀྱི་ཡོད་རེད། ཁོ་མི་སྡུག་ཅག་རེད་ལབ་ཀྱི་ཡོད་རེད། ཁོ་ནི་ཁ་གྲག་ཕོད་ཀྱི་ཡོད་མ་རེད། སྤྱི་ཚོགས་ནང་ལོགས་ལ་ཁ་ཕྱེད་ཀ་གཅིག་གིས་ང་ལ་རྒྱབ་སྐྱོར་ཡོད་ལབ་ཀྱི་ཡོད་རེད། ཕྱེད་ཀ་གཅིག་གིས་ང་ལ་ཁ་དམག་རྒྱག་ག་སླེབས་ཀྱི་ཡོད་རེད། ཁྱེད་རང་ཚོ་གི་རྙོག་དྲ་མ་རེད་བ་འདི། This is not your problem. Your problem is དེ་འདྲའི་སྤྱི་ཚོགས་ནང་ལ་ཆགས་ཀྱི་འདུག་ད་དེ་ཡ་སྡུག་ཅག་རེད་ད་ཡག་པོ་རེད། ཁྱོད་རང་ཚོ་མགོ་ཚོས་པ་བྱིན། དེ་སྡུག་ཅག་རེད་ལབ་པ་ཡིན་ན། ཁྲིམས་ཐོག་སྒང་ལ་གཏུག་དགོས་ཀྱི་ཡོད་རེད། གནས་སྟངས་གཙང་མ་བཟོ་དགོས་ཀྱི་ཡོད་རེད། རྩ་བ་ལ་བབས་དགོས་ཀྱི་ཡོད་རེད། གཙང་མ་ཆགས་དགོས་ཀྱི་ཡོད་རེད་གནས་སྟངས་དེ། ང་མ་བི་ཡིན་ན་མ་བི་ཡིན་པའི་གི་ང་ལ་འདི་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་གི་པུ་རུཕ་བསྟན་དགོས་ཀྱི་ཡོད་རེད། ང་མ་བི་རེད་ལབ་ནི། ང་མ་བི་མ་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མ་བི་རེད་ལབ་པ་ཡིན་ན་ད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་བཀར་དགོས་ཀྱི་ཡོད་རེད། ད་མོ་གོ་སྤྱི་ཚོགས་ནང་ལོགས་ལ་ངས་དྲང་བདེན་བཤད་མཁན་དེ། ང་གི་བཤད་བཤད་ག་དེ་སྐད་ཆ་བཤད་བཤད་ག་དེ་ང་བད་ཁོ་ར་སྤྱི་ཚོགས་ནང་ལོགས་ལ་གང་བྱུང་མང་བྱུང་སྨད་འཚོང་མ་རེད་ད་ཞང་བཙུན་མ་རེད་ད་གང་བྱུང་མང་བྱུང་རེད་ལབ་ནས་བཀྲམ་གྱི་ཡོད་རེད། ཁོ་དེ་མི་བཙུགས་བཙུགས་གི་བཞག་བཞག་གི་ཡོད་རེད། དེ་ག་རང་གི་འགྲིག་གི་ཡོད་མ་རེད། ཧ་གོ་སོང་ཨ། དེ་ག་རང་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་བུ་མོ་དེ་ཚོ་ཡར་ཐོན་ཁ་གྲག་ཕོད་ཀྱི་ཡོད་མ་རེད། ཁ་གྲག་ཡ་ཕར་བཞག་ད་ད་མཐོང་གི་འདུག་ཨ། མོས་ལབ་ཀྱི་འདུག་ཨ། སྤུ་གུ་བརྒྱད་དགུ་ཙམ་འགྲོ་ནས་ཨ་ནི་དགེ་རྒན་གྱི་ཕྱོགས་ལ་རིལ་ནས་ཨ་ནི་ད་དུང་ཨུལ་ཊ་ངའི་སྒང་ལ་སྡུག་ཅག་བཤད་འདུག་ལབ་ཀྱི་འདུག་ཨ། འདི་ཤེས་ཀྱི་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་མཐོང་གི་འདུག་བ། ངན་པ་ལག་སོན་ངན་པ་ལག་སྤྲད་དང་འདི། ག་རེ་ཟ་ནོར་བུ་ལྷ་མོ་གི་གེང་འདི་ཚོ་དང་གང་ག་ཨ་ནི་གུ་རི་གེང་འདི་ཚོ་དང་གང་ག་ཕྱོགས་རིས་དཔུང་རིས་ལ་ལངས་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བ། རྒྱབ་སྐྱོར་བྱས་པ་མ་ཟད་ད་རིང་གི་ཉིན་མོ་ལ་ཁོ་རང་ཚོ་གང་ག་ཕྱོགས་གཅིག་ལ་རིལ་ནས་ཨ་ནི་ད་འདོད་ཡིན་ནས་ང་མ་བི་ཡིན་པ་འདྲ་བོ་ང་མཐོང་ན་ཨ་ནི་བད་ག་ར་ཀུཆ་བི་འདྲ་བོ་ལབ་ཀྱི་འདུག་བ། ཀུཆ་བི is you guys མིན་ཏེ། ད་ཇེམ་སི་ལོ་རི་ལབ་མཁན་ཞིག་འདུག་མདང་དགོང་གི་ངའི་ལའིབ་བི་ཌི་ཡོ་གི་བར་ལ་ཀུཆ་བི་ལབ་ལབ་ཤག་ཀུཆ་བི་ཁྱེད་རང་ཚོ་རེད། ག་རེ་བྱས་ལབ་ན་ཁྱེད་རང་ཚོ་གང་བྱུང་མང་བྱུང་ཚང་མ་གླེང་གི་ཡོད་རེད་བ། ཁྱེད་ཚང་མ་ངོས་ལེན་བྱེད་ཀྱི་ཡོད་རེད་བ། གང་བྱུང་མང་བྱུང་ཚང་མ། ང་ཚོ་གང་བྱུང་མང་བྱུང་འགྲོ་མཁན་དེ་མ་རེད། ང་ཚོ་ག་རེ་ཡིན་པ་དེ་ཡིན་པ་ཤེས་ཀྱི་ཡོད་རེད། སྐད་ཆ་འོ་དེ་འདྲ་བྱས་ནས་ང་ཚོ་གོ་བརྡ་འཕྲོད་ཀྱི་མི་འདུག་སྤྱི་ཚོགས་ནང་ལོགས་ལ་ཟེར་ནས། ये है DU. Welcome to DU, Delhi University. ད་ལྡི་ལི་ཡུ་ནི་ཝར་སི་ཊི་ལབ་ནས་འདི་འདྲའི་སྐད་གྲགས་ཆེན་པོ་སྙན་གྲགས་ཆེན་པོ། ད་སློབ་གྲྭ་ནང་ལོགས་ལ་ད་མཐོང་སོང་ངས་ལབ་ཡ་དེ་ད་རང་རེད། ཆུང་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 ག་ལབ་དགོས་རེད། NGO འདྲ་བོ་བཙུགས། ཚོགས་པ་འདྲ་བོ་བཙུགས་བྱས་ནས་ཆུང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 ་ལ་ཨ་ནི་རྒྱལ་པོ་ཐོན་ཡ་བྱོས། རྒྱལ་པོ་དང་བློན་པོ་དེ་འདྲ་ཐོན་ཡ་བྱོས། ང་ཚོ་བརྩི་དགོས་ས་ལས་དེ་གཞུང་གཅིག་ལ་བརྩི་གི་ཡོད་རེད། གཞུང་དེ་གི་ཁྲིམས་དང་སྒྲིག་གཞི་སྒང་ལ་བརྩི་གི་ཡོད་རེད། མ་གཏོགས་འདི་ཆུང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 ་དེ་ཚོ་ར་ག་རུ་ག་དེ་ཚོ་ལ་བརྩི་གི་ཡོད་མ་རེད། གཅིག་པ་གཅིག་རྐྱང་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལ་བལྟས་པ་ཡིན་ན་ད་བོད་མིའི་སྒྲིག་འཛུགས་ལ་ང་ཚོ་བརྩི་དགོས་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་སྒང་ལ་ཁྲིམས་ཅིག་ཡོད་ན་ང་ཚོ་བརྩི་དགོས་ཀྱི་ཡོད་རེད། ད་དེ་གི་འོག་ལ་ཨ་ནི་མ་ཉེས་ཁ་གཡོག་བྱེད་མཁན་གྱི་ཚོགས་པ་ཁག་མང་པོ་ཅིག་བཙུགས། ཨ་ནི་དེ་ནས་མ་ག་རེ་གཞོན་ནུ་ཡིན་ལབ་ཡ་འདྲ་བོ། བུད་མེད་ཡིན་ལབ་ཡ་འདྲ་བོ། SFT ཡིན་ལབ་ཡ་འདྲ་བོ། ངན་པ་ལག་སོན་ངན་པ་ལག་སྤྲད་ཆུ་བཞི་སྒང་དྲུག་འདི་ཚོ་མང་པོ་ཅིག་ཐོན་ཡོད་དུས་སྒང་ལ་ད་དེ་ཚོ་ཨ་ནི་དཔུང་མང་པོ་ཅིག་བསྒྲིལ་ནས་ཡོང་། ག་ལབ་ན་ད་རིང་ང་ད་རིང་ཚོགས་པ་འདི་ལ་རྒྱབ་སྐྱོར་མ་བྱས་ན་ཨ་ནི་ཚོགས་པ་གཞན་པ་དེ་ཚོ་མེད་པ་ཆགས་ཀྱི་རེད་ལབ་དུས་སྒང་ལ་ཨ་ནི་ཚང་མ་སོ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 ་གི་ལྟོ་གོས་སྒང་སླེབས་ཀྱི་ཡོད་རེད་བ། ཨ་ནི་ཚང་མ་ཚོགས་པ་དེ་ཚོ་རུབ་བརྒྱབ་ནས་ད་སྒྲིག་འཛུགས་འདྲ་བོ་ཅིག་ཡིན་པ་ཡིན་ན་རེད། གཞུང་འདྲ་བོ་ཅིག་ཡིན་ན་རེད། དེ་ལ་ཁ་བཙུགས་ནས་རྙོག་དྲ་བཤད་དུས་སྒང་ལ་གཞུང་གིས་ཁ་གཏད་བཅག་མ་ཐུབ་ཡས་ཀྱི་གནས་སྟངས་ཅིག་སླེབས་ཀྱི་ཡོད་རེད། ཨ་ནི་མི་མང་འདྲ་བོ་ཅིག་ཡིན་པ་ཡིན་ན་མི་མང་གཉིད་སད་དགོས་ཀྱི་ཡོད་རེད། མི་མང་གཉིད་སད་ནས་འདི་དང་འདི་འདྲ་བོ་དེ་ཚོ་སྐད་ཆ་དེ་ཚོ་ལ་ང་ཚོ་གོ་བརྡ་འཕྲོད་ནས་ཨ་ནི་གཞུང་གི་ནོར་འདུག་ན་ནོར་འདུག་ཡག་པོ་འདུག་ན་ཡག་པོ་འདུག་ལབ་ནས་རྒྱབ་སྐྱོར་ལངས་དགོས་ཀྱི་གནས་ཚད་ལ་སླེབས་ཀྱི་ཡོད་རེད། དེ་འདྲའི་མ་བྱེད་ཡིན་དུས་སྒང་ལ་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ལབ་དུས་སྒང་ལ་སྤྱི་ཚོགས་ར་ལངས་བྱ་ལངས་ཆགས་ཀྱི་ཡོད་རེད། ཧ་གོ་སོང་། ཨ་ནི་ཆུང་ས་ལ་བལྟས་པ་ཡིན་ན་པེ་རིས་སྡེ་བ་ལ་ཨ་ནི་ཕོ་གསར་གུ་རུབ་ཆུང་ཆུང་ལོ་ཊི་ནེ་ཇར་གྱི་ཨ་ནི་ག་ལབ་དགོས་རེད། ག་རེ་ཟ་གེང་སི་ཊར་ཐོན་འདུག་ལབ་ཀྱི་འདུག་ཨ། ད་གོ་དུས་སྒང་ལ་རྒྱ་གར་ལ་གཞིས་ཆགས་ག་རེ་ཟ། པུ་རུ་བ་ལ་ལས་གཞིས་ཆགས་ལ་ཨ་ནི་བད་ཀོ་ར་གེང་སི་ཊར་ལོ་ཆུང་ཆུང་དེ་འདྲ་ཡོད་རེད་ལབ་ཀྱི་འདུག་ཨ། དེ་ཚོ་ཡོང་མི་དགོས་ཡ་རེད། དེ་ཚོ་གང་ག་མི་ཚེ་འཕྲོ་བརླག་རེད། དུས་ཚོད་འཕྲོ་བརླག་རེད། དེ་ཚོ་ཡོང་མི་དགོས་ཡ་རེད། ག་རེ་བྱས་ནས་འདི་ཆགས་ཀྱི་ཡོད་རེད། ད་ཁ་སང་ཁ་ཉིན་ཟླ་བ་གོ་ཡོང་དུས་སྒང་ལ་ཟླ་བ་ཚེ་རིང་ལགས་ཀྱི་བུ་ལ་གྲི་བརྒྱབ་ནས་བསད་མཁན་སྤུ་གུ་དེ་ཁོ་རང་རང་ཤི་བརྒྱབ་ནས་བཙོན་ཁང་ནང་ཤི་འདུག་ལབ་ཀྱི་འདུག་ཨ། མཐའ་མ་མཐའ་གཞུག་དེ་ཚོ་གི་ཌེ་སི་ཊི་ནི་ད་ག་རང་རེད། མ་གཏོགས་འགྲོ་ས་ཐར་ས་ཡོད་མ་རེད། ཡང་མིན་ན་བཙོན་ཁང་ནང་རུལ་རུལ་ག་བསྡད་ཡ་རེད་མ་ཤི་བར་དུ། ཡང་མིན་ན་སོ་སོ་རང་ཤི་རྒྱག་ཡ་རེད། ཡང་མིན་ན་བསྡད་པའི་ཤི་ཡ་གི་སྔས་དེ་བ་ལ་སོ་སོ་རི་ཡ་ལའིས་ཆགས་ནས་པད་ཀོ་རང་སེམས་ལ་བུ་སུ་དོག་པོ་ཆགས། སེམས་ཁམས་འཕྲོད་བསྟེན་འཁྲུག་བྱས་ནས་བསྡད་ཡ་ད་ག་རང་རེད། དགོངས་དག་ལབ་ན་ལབ་ག་འགྲོ་ས་མེད། ག་རེ་ལབ་ན་སོ་སོ་གི་དགོངས་དག་ལབ་དགོས་ས་མི་དེ་ལ་རྒྱ་ནས་འགྲོ་ཚར་རེད། རྒྱབ་ལོགས་ཁྱེད་རང་རྒྱབ་ལོགས་གཡུག་བཞག་ཡ་རེད། ཁྱེད་རང་ལྷག་པ་རེད། རྗེས་ལུས་ལབ་ན་འོ་དེ་རེད། དེ་བཞིན་བསམ་བློ་སྔས་ནས་བཏང་ནས་ལས་ཀ་ལས་ཐུབ་ཡོད་ན་ཨ་ནི་འགྲིག་གི་ཡོད་རེད་བ། བསམ་བློ་སྔས་ནས་ལས་ཀ་བྱེད་མ་ཐུབ་དུས་སྒང་ལ་ཨ་ནི་ཨེ་འདྲ་ཆགས་ཀྱི་ཡོད་རེད། ད་གང་ལྟར་མོས་ཀྱི་རྒྱབ་ལོགས་ལ་སྤུ་གུ་ཁག་བརྒྱད་ཅིག་གིས་འགྲོ་ནས་ཨ་ནི་ཨིན་ཊར་བིའུ་འདྲ་བོ་སྤྲད། ཚགས་པར་ག་རེ་པོ་སི་ཊི་འདྲ་བོ་བཟོས། ཨ་ནི་མོ་མ་བི་ཡིན་པ་བྱས། ཨ་ནི་ཁོང་ཚོ་དགེ་རྒན་དེ་ཡག་པོ་ཡིན་པ་འདྲ་བོ་སྐད་ཆ་བཤད་འདུག་བ། ཁྱེད་རང་ཚོ་གི་ད་ག་རང་བི་ཌི་ཡོ་གི་འོག་ལ་མཆན་དེ་ཚོ་ལ་ལྟ་གི་རེད་བ། མཆན་ནང་ལོགས་ལ་མི་དེ་ཚོ་ག་རེ་བྲིས་ཀྱི་འདུག་འདི་བདེན་པ་རེད། ཀོ་ལེཇ་ནང་ལོགས་ལ་ཨེ་འདྲ་ཆགས་ཀྱི་རེད་ལབ་ཀྱི་འདུག་ལབ་ན་DU ལབ་ཡ་དེ་ཀོ་ལེཇ་དེ་གཅིག་པོ་མ་རེད། ཀོ་ལེཇ་གཞན་པ་མང་པོ་ལ་དེ་འདྲ་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། གཅིག་པ་གཅིག་སེ། ངས་གི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་བཤད་ཡོང་དུས་སྒང་ལ་ངའི་འོག་ལ་མཆན་རྒྱག་མཁན་ག་ཚོད་སླེབས་སོང་། མང་པོ་ཅིག་ལབ་སོང་ཨ། དེ་བདེན་པ་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཟེར་མཁན་དེ་བུད་མེད་བཙན་གཡེམ་སྒང་ལ་ཡོངས་གྲགས་རེད་ལབ་ནས་ལབ་སོང་ཨ། དེ་ཁྱོད་རང་ཚོ་གདོང་པ་སྟོན་ནས་འགའ་ཤས་ཅིག་གིས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་རྒྱབ་སྐྱོར་བྱེད་ག་བྱེད་ག་བྱས་པ་རེད་མ་གཏོགས་མི་སྒེར་འོག་ལ་མང་ཆེ་ཅིག་གིས་ངས་བཤད་བསྡད་དེ་ངོས་ལེན་བྱེད་ཀྱི་ཡོད་རེད། བས་གདོང་པ་སྟོན་དོན་ཡོང་གི་ཡོད་མ་རེད། དེ་གི་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་སྤྱི་ཚོགས་ནང་ལ་དཀའ་ངལ་འདི་དང་འདི་འདྲ་བོ་ཅིག་འདུག་ད་དེ་ང་ཚོ་དཀའ་ངལ་སེལ་དགོས་ཀྱི་ཡོད་རེད། It's not about me, it's not about Acharya Yeshe Phuntsho. It's about the act he did. ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་སེག་ཤུ་ཨལ་ཨ་སོལ་བྱས་ནས་ཁ་རའིམ་དེ་འདྲ་འདྲ་བོ་ཅིག་བྱས་ནས་འགྲོ་བསྡད་རྒྱུ་དེ་དེ་ཚོ་ང་ཚོ་གིས་གཙང་མ་བཟོ་དགོས་ཀྱི་ཡོད་རེད། དེ་གཙང་མ་མ་བཟོ་ན་ད་རིང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་རེད། སང་ཉིན་གཞན་པ་ཅིག་ཐོན་གྱི་རེད། གནངས་ཉིན་ང་གཞན་པ་ཅིག་ཐོན་གྱི་རེད། ཧ་གོ་སོང་ཨ། ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྒང་ལ་ལབ་ཡིན་ཙང་དེ་ནས་མར་གནས་སྟངས་ག་རེ་ག་རེ་ཐོན་སོང་ལབ་ན། ཨོ། བླ་མ་ཨེ་འདྲ་ཅིག་གིས་བྱས་པ་རེད། བླ་མ་ཨེ་འདྲ་ཅིག་གིས་ཨེ་འདྲ་བྱས་པ་རེད་ལབ་ནས་ཐོན་སོང་ཨ། ངས་བླ་མ་གཞན་པ་དེ་ཚོ་གི་སྐད་ཆ་ང་ཧ་གོ་རུ་གོ་གི་མེད། ཧ་གོ་སོང་ཨ། ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྒང་ལ་གཅིག་པོ་བཤད་པ་རེད། པཊ་བླ་མ་གང་གཞན་པ་དེ་ཚོ་གང་ག་ཁྱོད་རང་ཚོ་གི་དྲུང་ནས་སླེབས་སོང་བ། ལབ་ན་འདི་དང་འདི་འདྲ་བོའི་གནས་སྟངས་ང་ཚོ་སྤྱི་ཚོགས་ནང་ཡོད་རེད། སོ་ང་ཚོ་གི་གནས་སྟངས་འདི་དང་འདི་འདྲ་བོ་གཅིག་སོལ་བྱེད་ཐུབ་ན་གཞན་པ་གང་ག་ང་ཚོ་གི་སོལ་བྱེད་ཐུབ་ཀྱི་ཡོད་རེད། མ་འོངས་པ་ལ་ཡིན་ན་ང་ཚོ་འདི་ཚོ་ཚང་མ་རྩ་ནས་པི་རི་ཝེན་བྱེད་ཐུབ་ནས་པི་རི་ཝེན་ཆགས་ནས་བསྡད་ཐུབ་ཀྱི་ཡོད་རེད། འདི་ཚོ་ཚང་མ་རྩ་ནས་ང་ཚོ་ཨེ་འདྲས་ང་ཚོ་སྤྱི་ཚོགས་ནང་ལ་མ་བྱུང་ཡ་ཅིག་ང་ཚོ་བཟོ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་དོ་སྣང་འོ་དེ་ལ་མ་སྤྲད་པ་བྱས། ང་ཚོ་གི་པད་ཀོ་ར་ཨ་ཅཱརྱ་ཡག་པོ་རེད་ད་ཆོས་སྐྱིད་ཡག་པོ་རེད་ལབ་ཡ་འགྲོ། It's not about us. ཧ་གོ་སོང་ཨ། It's not about me, it's not about Acharya Yeshe Phuntsho. It's about the sexual assault itself. ཧ་གོ་སོང་ཨ། ནག་ཉེས་དང་ཁི་རི་མི་ནལ་ཨེཀ་འདི་འདྲའི་འདྲ་བོ་ཅིག་ང་ཚོ་སྤྱི་ཚོགས་ནང་ལ་དགོས་ཡ་མི་འདུག་ལབ་ནས་ང་ཚོ་འདི་ཤེས་དགོས་རེད། འདི་ལ་དོ་སྣང་མ་སྤྲད་པ་བྱས། ཨ་ནི་བད་ཁོ་རང་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཁ་ཤས་ག་རེ་ལབ་ཀྱི་ལབ་ན་མོ་གིས་ཨ་ནི་སློབ་གྲྭ་སྤུ་གུ་གཞན་པ་ཅིག་གི་སྒང་ལ་པོ་སི་བཟོས་འདུག་པོ་སི་བཟོས་ནས་མོ་ལ་སྡུག་ཅག་ལབ་ཤག་མོ་ལ་པོ་རོ་སི་ཊི་ཊུ་ཊི་ཡིན་ནས་ཅིག་ལབ་ཤག་དེ་ལབ་ཀྱི་རེད་བ། དེ་ང་ཚོ་གི་ག་བ་ལ་ཨན་ཌར་སི་ཊེན་ཌི་བྱེད་དགོས་རེད་ལབ་ན་དཔེར་ན་ཆ་བཞག་ན་ང་ཉིན་མོ་ད་ག་རང་ཆགས་པ་རེད། ངས་གས་དེ་ནས་མར་ནོར་བུ་ལྷ་མོ་ལ་ཁྱི་མོ་དང་ནོར་བུ་ལྷ་མོ་གི་ཁྱི་མོ་ཚོ་ལབ་ནས་བུ་མོ་དེ་ཚོ་སྐྱེ་དམན་དེ་ཚོ་ལ་ལབ་རེད། ད་ག་ནང་བཞིན་གྱི་ནོར་བུ་ལྷ་མོ་ལ་སྦང་མོ་ཡས་ལབ་རེད། ཀུ་ཏི་རྒྱག་ངས་ལབ་རེད། ལབ་གི་ག་རེ་བྱས་ལབ་ན། ང་དཀའ་ངལ་འཕྲད་ཀྱི་ཡོད་ཅིག་ལ་ཁྱོད་རང་ཚོ་གིས་ང་ལ་ད་ག་ནང་བཞིན་གྱི་དཀའ་ངལ་བཏང་ཡོང་དུས་སྒང་ལ་སྐྱེ་དམན་ཅིག་ཆགས་ནས་སྐྱེ་དམན་གྱི་དཀའ་ངལ་ངོ་མ་ཤེས། དམིགས་བསལ་གྱི་སྤྱི་ཚོགས་ནང་ལོགས་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་ནག་ཉེས་བྱེད་མཁན་ལ་ཡོངས་གྲགས་རེད་ལབ་ཀྱི་ལབ་ཀྱི་ལབ་ཡང་ཁྱོད་ཚོ་གིས་དེ་ལ་མིག་བཙུམ་ནས་ད་དུང་ང་ཁ་བཀག་མ་ཐུབ་པ་བསྡད་པ་རེད་བ། དེ་བྱས་ནས་ཁྱོད་ཚོ་ང་ལ་ཝན་ཊུ་ཝན་བྱེད་དུས་སྒང་ལ་I act one to one with you. ཧ་གོ་སོང་ཨ། ད་འདོད་འདི་སྒང་ལ་ངས་ཀྱི་ཡིན་པ་དེ་ཡིན་པ་བཤད་ཡིན་ད། ངས་ཀྱི་སྐྱག་རྫུན་བཤད་མེད། ཁྱོད་རང་ཚོ་འདྲ་བོ་དཀྲོག་གཏམ་སྤེལ་མེད། མི་བུ་མོ་གཞན་པ་ཅིག་དམར་རང་རྒྱུག་འགྲོ་གི་འདུག་ལབ་ཡ་དེ་ང་རེད་ལབ་ཡ་འདྲ་བོ་དེ་འདྲ་དེ་འདྲས་བྱས་མེད་ངས་ཀྱི། ཧ་གོ་སོང་ཨ། ངས་ཀྱི་ཁྱོད་རང་ཚོ་ག་རེ་ཡིན་པ་དེ་ཡིན་པ་སྒང་ལ་ངས་བཤད་ཡིན། ཁྱོད་རང་ཚོ་ང་ལ་ཁ་རྒྱག་ག་ལས་ཀ་ཁྱོད་ཚོ་མགོ་ནས་འོག་བར་དུ་གང་ག་ནག་པོ་ཡིན་པ་ལབ་ནས་ངས་དེ་བཤད་པ་ཡིན། ཧ་གོ་སོང་ཨ། མ་གཏོགས་ངས་ཁྱོད་རང་ཚོ་མེན་པ་ཅིག་ངས་ཀྱི་བཤད་མེད། ཁྱེད་རང་ཚོ་ག་རེ་རེད་འོ་དེ་ངས་བཤད་ཡིན། དེ་ཚང་མ་ཡིན་ཚར་བའི་རྗེས་ལ་ང་ཚོ་དངོས་ཡོད་གནས་སྟངས་དེ་ང་ཚོ་དབྱེ་བ་འབྱེད་ཤེས་དགོས་རེད་ད། སོ་སོ་མགོ་ནས་འོག་བར་དུ་ནག་པོ་ནག་རྐྱང་མི་བུ་མོ་ལ་པད་ཁོ་རང་ཁ་བཀག་ག་འགྲོ་ཁ་ད་འདི་སོ་སོ་ནག་པོ་ལས་ཀ་སྡུག་རུས་ངན་ཚད་གང་ག་སོ་སོ་བྱས་འདི་མི་བུ་མོ་ལ་བྱས་པ་རེད་ལབ་ནས་འགྲོ་བ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། སྤྱི་ཚོགས་བཙོག་པ་བཟོ་གི་འདུག་ལབ་ན་སྤྱི་ཚོགས་བཙོག་པ་བཟོ་མཁན་ཁྱོད་རང་དང་ཁྱོད་རང་ཚོ་འདྲ་བོ་དེ་ཚོ་རེད། གཞན་དངོས་གནས་བྱས་ན་འདི་འདྲའི་འདྲ་བོ་གནས་སྟངས་ཅིག་སླེབས་ཚར་བའི་རྗེས་ལ་སྐྱེ་དམན་བུད་མེད་སུ་ཡིན་ན་ཡིན། ཝི་མེན་ཨེམ་པ་ཝར་མེན་ཊི་དང་ཝི་མེན་ག་རེ་བུད་མེད་ཚོགས་པ་དང་གཉིས་མང་པོ་ལབ་ཀྱི་འདུག་བ། དེ་ཚོ་ཚང་གི་དེ་ཚོ་གང་ག་དངོས་གནས་བྱས་ན་ཡོང་ནས་ང་ཚོ་ལ་འགོ་ཚུགས་དགོས་ཡ་རེད། ག་རེ་རེད་འདི་འདྲའི་མེ་ཊར་ལབ་ནི། འགོ་ཚུགས་ནས་ལམ་སང་ང་ལ་ཕྱོགས་རིས་བྱས་པའི་སྐད་ཆ་ཆགས་ཀྱི་ཡོད་མ་རེད། ང་མ་བི་བཤད་ཀྱི་འདུག་ང་སྐྱག་རྫུན་བཤད་ཀྱི་འདུག་ང་དངོས་གནས་བཤད་ཀྱི་འདུག་ང་བདེན་པ་བཤད་ཀྱི་འདུག་འདི་གང་ག་འགོ་ཚུགས་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ང་ནག་པོ་རེད་འདུག་ན་ང་ནག་པོ་རེད་འདུག་ང་སྐྱག་རྫུན་བཤད་ཀྱི་འདུག་ལབ་ན་ཁྱེད་རང་ཚོ་གི་སྐྱག་རྫུན་ཡིན་པ་གི་ཁྱེད་ཚོ་པུ་རུབ་བསྟན་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ཡིན་ནའི་ནོར་བུ་ལྷ་མོ་གིས་པུ་རུབ་རྫུན་མ་འདྲ་བོ་ཞིག་བཟོས་ཟེར་ད། པུ་རུབ་རྫུན་མ་འདྲ་བོ་ཞིག་བཟོས་ནས་ངས་འདི་ལས་བྷ་སི་ཊེཌ་བྱས་རེད། ཧ་གོ་སོང་ཨ། ལའིབ་ལ། དེ་གང་ག་ཡིན་ཚར་བའི་རྗེས་ལ་ད་དུང་ཡིན་ནའི་ཡང་སྐྱག་པ་ཁྱོད་རང་ཟོ་ཨ། པད་མ་ཚེ་རིང་། ཧ་གོ་སོང་ཨ། སྤེན་པ་ཚེ་རིང་ལབ་ནས་འདི་ལ་བྲིས་ཤག་སྐྱག་པ་ཁྱོད་རང་ཟོ་ཨ། ཁྱོད་རང་རྐང་བཙུགས་ནས་སྤེན་པ་ཚེ་རིང་ལབ་ནས་ཀྱི་མིང་འཁྱེར་ནས་ཡོང་ཡ་དེ། ཁྱེད་རང་གིས་ང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ནག་པོ་བཟོས་པའི་སྐད་ཆ་རེད། ང་ཧ་གོ་གི་ཡོད། དེ་འདྲའི་འདྲ་བོ་དཀྲུག་ཤིང་ངས་ལབ་སོང་ཨ། སྤྱི་ཚོགས་ནང་ལོགས་ལ་མི་དེ་འདྲའི་འདྲ་བོ་དེ་འདྲ་ཡོད་རེད་ད། མི་མང་ཚང་མ་གིས་ད་རིང་འདི་ཨའི་ཌི་འདི་ལ་རི་པོར་ཊི་བྱེད་ཨ། ཨ་ནི་ཁོ་གི་འདི་ག་ས་ཕེ་སི་བུག་འདི་མི་མང་པོ་གིས་མཉམ་དུ་རི་པོར་ཊི་བྱས་པ་ཡིན་ན། ཨ་ནི་ཁོ་གི་ཕེ་སི་བུག་འདི་མེད་པ་ཆགས་ཀྱི་རེད། ཧ་གོ་སོང་ཨ། དེ་འདྲའི་འདྲ་བོ་པྲོ་ཕའིལ་ཕེག་པྲོ་ཕའིལ་ཁྱེར་ཡོང་གི་འདུག་ཨ། འོ་དེ་འདྲའི་བྱས་ཡོང་དུས་སྒང་ལ་ཨ་ནི་ང་ཚོ་མི་ངོ་ཤེས་ཀྱི་ཡོད་མ་རེད། ཨ་ནི་དམངས་གཙོ་ཡར་རྒྱས་ཚོགས་པ་ལབ་ཡ་དེ་ལ་ཧ་གོ་གི་ཡོད་པས། བོད་སྐད་གཙང་མ་ལབ་ཡ་དེ་སྔོན་མ་གཅིག་ཡོད་རེད། ད་དེང་སང་བོད་སྐད་གཙང་མ་ལབ་ན་ལྔ་འདུག་ཧ་གོ་སོང་ཨ། ལྔ། དེ་ལབ་དུས་སྒང་ལ་དཀྲུག་ཤིང་རྒྱག་གི་ཡོད་རེད་ད་ཁོང་ཚོ། མི་གཞན་པ་ཅིག་ཡིན་མདོག་མདོག་བྱས་ནས། དཔེར་ན་ཆ་བཞག་ན་བདག་མོ་བདག་མོ་ལབ་ཡ་འདྲ་བོ། བདག་མོ་བདག་མོ་དཀྲུག་ཤིང་རྒྱག་མོ་དེ། དེ་ག་ཚོད་པྲོ་ཕའིལ་ག་ཚོད་བཟོས་སོང་། དཀྱིལ་མ་ལ་བདག་མོ་བདག་མོ་ཆུ་སྐྱིད་ལབ་ནས་ཨ་ནི་ངེད་ཀྱི་པར་དེ་བླུགས་འདུག་ཨ། དེ་ཚོ་ཚང་གི་དེ་ཚོ་ཚང་གི་གང་ག་དཀྲུག་ཤིང་རེད། ཧ་གོ་སོང་། སྐབས་གཅིག་ལ་བདག་མོ་བདག་མོ་ལབ་ནས་ཨ་ནི་ས་སྐྱ་གོང་ས་སྐྱ་ཁྲི་འཛིན་རིན་པོ་ཆེ་གི་ད་ག་རེ་ཟ། སྲས་ཆུང་བ་དེ་ཡོད། ཁོ་རང་གི་ག་རེ་ཟ་བདག་མོ། ག་རེ་ཟ་བདག་མོ། མོ་གི་མིང་ག་རེ་ཟ་ད། གཞས་བཏང་མཁན་དེ། འོ་དེ་གི་པར་རེ་བླུགས་འདུག་ཨ། འོ་དེ་ཚོ་གང་ག་དཀྲུག་ཤིང་རེད་ད། ཕྱོགས་གཅིག་ནས་ཁོ་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མདོག་མདོག་བྱས། ཁོ་ཚོ་ལ་དགའ་བོ་ཡོད་མདོག་མདོག་བྱས། ཁོ་ཚོ་གི་པར་དེ་ཚོ་བླུགས་ནས་ཨ་ནི་ང་ཚོ་ལ་ཨ་ཊེག་བྱེད་ག་སླེབས་ཆོག་ཁ་ཁ་ཁ་སླེབས་ཀྱི་ཡོད་རེད། སྐྱག་པ་ཁ་ཁ་སླེབས་ཀྱི་མི་འདུག་ཡིན་གྱི་རེད་བླ་མ་གི་ལྕམ། རེད་བ། ང་དང་ང་མཉམ་དུ་གཞས་བཏང་ནས་འགྲོ་བསྡད་མཁན་དྲང་གི་རེད། ཧང་སང་གི་མི་འདུག་ཧ་གོ་སོང་ཨ། འདི་ག་གཅིག་པུ་ཚིག་གི་མ་རེད། ད་ག་རེ་ཟ། སྐབས་གཅིག་ལ་འདི་ཧ་ཡང་རྡེབ་སྐྱོར་གྱིས་ཨ་ནི་སི་ཏུ་རིན་པོ་ཆེ་གི་སྐུ་པར་འདྲ་བོ་བཀྲམ་བྱེད་ཀྱི་འདུག་ཨ། ཕ་གི་རྡོ་རྗེ་གདན་ལ་འགྲོ་ཡིན་མདོག་མདོག་བྱས་ནས་ཞེ་པོ་ཅིག་ཆོས་ལ་དད་པ་ཡོད་མདོག་མདོག་བྱས། དེ་ཚོ་གང་ག་ག་རེ་བྱེད་ཀྱི་ཡོད་ལབ་ན་མི་མང་ལ་གཡང་གི་ཡོད་རེད། ཞེ་པོ་ཅིག་སི་ཏུ་རིན་པོ་ཆེ་ལགས་ལ་དཔེ་རྒྱབ་སྐྱོར་ཡོད་ད། སི་ཏུ་རིན་པོ་ཆེ་དཔེ་བརྩི་གི་ཡོད་ད་མདོག་མདོག་སྟོན་ནས་སྤྱི་ཚོགས་དཀྲུག་ག་སླེབས་པ་རེད། ན་ནིང་སི་ཏུ་རིན་པོ་ཆེ་ཏའི་སི་ཏུ་རིན་པོ་ཆེ་ཁོ་རང་རང་རྒྱལ་བ་རིན་པོ་ཆེ་བཅར་ག་ཕེབས། མཇལ་ཁ་ཞུ། སྨོན་ལམ་རྒྱག་ཡིན། མ་ཎི་འབུམ་བགྲངས་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་ཚེ་རིང་པོ་བཞུགས་ཡ་ཆེད་དུ་མ་ཎི་འབུམ་བགྲངས་ཡིན་ལབ་ནས་གསུངས་སོང་ཨ། དེ་ཚོ་གང་ག་འཇམ་སིང་ངེ་འགྲོ་རེད། ཧ་གོ་སོང་ཨ། སྐད་ཆ་འདི་རེད། གཞན་མ་གཏོགས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁམས་པ་དང་ཁམས་པ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལགས་ལ་དགའ་གི་མ་རེད་ལབ་རྣམ་འགྱུར་དེ་ཁོ་རང་ཚོ་གིས་སྟོན་ཡ་བྱས་པ་རེད་ད། ཏའི་སི་ཏུ་རིན་པོ་ཆེ་ལབ་ན་རེད། རྒྱལ་བ་ཀརྨ་པ་ལབ་ན་རེད། བླ་མ་སུ་དང་སུ་ཡིན་པ་ཡིན་ན་རེད། ཁམས་པ་གི་བླ་མ་དེ་ཚོ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལགས་ལ་དགའ་གི་མེད། དགའ་གི་ཡོད་མ་རེད་མདོག་མདོག་ཁོ་ཚོ་གིས་སྟོན་ཡ་གི་ཐབས་ཤེས་འདི་བྱས་པ་རེད་བ། ང་རང་ཚོ་གི་དངོས་གནས་བླ་མ་དེ་ཚོ་གིས་དངོས་གནས་སོ་སོ་གི་ནུས་པ་འདི་བཏོན་སོང་བ། ག་ལབ་ཀྱི་རེད། བླ་མ་བླ་ཆེན་གྱི་ཚོགས་ཆེན་འདི་ནང་ལོགས་ལ་ཕེབས་ནས་གང་ག་གིས་རྒྱལ་བ་རིན་པོ་ཆེ་གི་དགུང་ལོ་90་ཟིན་པའི་གི་སྒང་ལ་ནུས་པ་སྤུངས་སོང་བ། སྤུངས་ར་དེ་ཚོ་གང་ག་འཇམ་སིང་ངེ་འགྲོ་རེད། ཧ་གོ་སོང་ཨ། མཐོང་སོང་། བློ་བཟང་སེང་གེ་སྲིད་སྐྱོང་ལངས་ཀྱི་མེད་ལབ་སོང་ཨ། ཟུར་ལ་བསྡད་ཀྱི་ཡིན་ལབ་སོང་ཨ། ཟུར་པ་ནང་བཞིན་ངས་བསྡད་ལབ་རེད། བསྡད་སོང་ཨ། ད་དེ་སྐལ་རྡོར་ཨོ་དཀར་ཚང་དེ་འདྲ་འདྲ་འགུལ་སྐྱོད་ཡོད་ཡིན་སླེབས་སོང་ཨ། ཁྱོག་གི་ཁྱོག་གི་སླེབས་སོང་ཨ། འོ་དེ་འདྲས་དེ་གང་ག་ག་རེ་ལབ་པ་ཡིན་ན། དེ་གང་ག་གི་བཟོ་ལྟ་ག་རེ་སྟོན་གྱི་ཡོད་རེད་ལབ་ན། ཁོ་རང་ཚོ་དེ་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་དཀྲུག་ཤིང་བརྒྱབ་པ་རེད། སྐབས་རེ་སྐབས་རེ་ཆོལ་ཁ་ཆོས་ལུགས་ཀྱི་སྒང་ལ་དཀྲུག་ཤིང་བརྒྱབ་པ་རེད། སྐབས་རེ་སྐབས་རེ་མི་རིགས་དབྱེ་འབྱེད་ཀྱི་སྒང་ལ་དཀྲུག་ཤིང་བརྒྱབ་པ་རེད། ད་སྐབས་རེ་སྐབས་རེ་ག་རེ། ཚོགས་པ་ཚོགས་གཙོ་གི་སྒང་ནས་དཀྲུག་ཤིང་བརྒྱབ་པ་རེད། ད་འདི་གང་ག་ཚ་ཚ་ར་justice for this and justice for that སྒང་ལ་ཁོ་རང་ཚོ་གི་དཀྲུག་ཤིང་རྒྱག་ག་ལེར་ཁོ་ཚོ་མ་ཚ་དགོས་ན་དེ་འདྲའི་འདྲ་བོ་མ་ཚ་ཡ་ཡོད་རེད། འདི་གང་ག་ཡིན་དུས་གང་ལ་ང་ཚོ་ལ་དེ་ཚོ་དགོས་ཡ་ཡོད་མ་རེད། བསམ་བློ་ཡག་པོ་ཅིག་བཏང་ཤེས་ཀྱི་ཡིན་ན། དངོས་གནས་མི་གིས་མི་ལ་ཕན་ཐོགས་དགོས་ཀྱི་ཡོད་རེད། བོད་པ་ཅིག་ཡིན་ཚར་བ་རྗེས་ལ་བོད་པ་ག་འདྲས་ཅིག་ཡིན་པ་ཡིན་ན་སྐྱོབ་ཐུབ་ཡ་དང་། བདག་པོ་རྒྱབ་ཐུབ་ཡ་གི་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་ང་གཅིག་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མི་གཉིས་ང་ཚོ་གཉིས་ཀྱི་སྐད་ཆ་འདི་གི་སྒང་ལ། ང་ཚོ་བོད་པ་མ་འོངས་པ་ལ་བོད་པ་བུ་མོ་མང་པོ་ཅིག་སྐྱོབ་ཐུབ་ཀྱི་ཡོད་རེད། བོད་པ་བུ་མོ་མང་པོ་དེ་གི་རྒྱུད་ནས་བོད་པ་སྤུ་གུ་མང་པོ་ཅིག་སྐྱེས་ཡོང་དུས་སྒང་ལ་དེ་གང་ག་ང་ཚོ་གི་སེམས་སྐྱོབ་ཐུབ་ཀྱི་ཡོད་རེད། ད་ལྟ་སྐྱེས་ཡོད་མ་རེད་དེ། ཡིན་ན་ཡང་ང་ཚོ་གི་སྐྱོབ་ཐུབ་ཀྱི་ཡོད་རེད། འདས་པའི་སྐབས་ལ་ང་རང་ཚོ་གི་འདས་པའི་གནས་སྟངས་སྐབས་ལ་བོད་པ་མང་པོ་ཅིག་གིས་མཐོང་བསྡད་མཁན་དེ་ཚོ་གང་ག་གི་སེམས་ཁམས་འཕྲོད་བསྟེན་བདེ་པོ་ཆགས་པ་ང་ཚོ་བཟོ་ཐུབ་ཀྱི་ཡོད་རེད། ཡིན་ན་ཁོ་ཚོ་སུ་གིས་བདག་པོ་རྒྱག་གི་དེ་རྒྱག་གི་ཡོད་མ་རེད། འདིའི་སྐད་ཆ་ལ་རྦད་ཁོ་རང་ཆབ་སྲིད་ཀྱི་ལག་ཆ་བཟོས་ཡོད་ནི། ཨ་ནི་ང་ཁྱོད་ལས་ང་ཡག་ག་ཐོན་ཡག་གི་ཐབས་ཤེས་བྱས་ཡོང་དུས་སྒང་ལ་དེ་འདྲས་ཀྱི་ཐབས་སྡུག་ག་ལ་ཐབས་སྐྱོ་བ་ལ་ལས་དེ་འདི་ལ་འོ་རེད། ཧ་གོ་སོང་། དེ་འདྲས་ཀྱི་ཐབས་སྐྱོ་བ་ལ་ལས་བྱེད་སྟངས། ཨ་ནི་ཇར་ནལ་ལིསི་ལབ་ནས་ད་ག་རང་རེད། ཇར་ནལ་ལིསི་ཚོ་བཤད་དགོས་དུས་སྒང་ལ་མ་བཤད། ཨ་ནི་རྒྱབ་ལ་གམ་ནི་བསྡད། ཅིག་བཤད་ནས་ཆབ་སྲིད་ལ་གནོད་ཀྱི་རེད་ལབ། ག་འདྲས་འདྲ་བོ་ཆབ་སྲིད། ང་ཚོ་བོད་པས་ཀྱི་བོད་པ་ལ་གཏོར་བཤིག་བཏང་ཡ་གི་ཆབ་སྲིད་སྒང་ལ། ཆབ་སྲིད་ལ་གནོད་ཀྱི་རེད་ལབ་ནི་ཁྱེད་རང་ཚོ་ཇར་ནལ་ལིསི་ཚོ་ཁ་བཙུམ་ནས་བསྡད་པ་ཡིན་ན་ཨ་ནི། ལས་རྒྱུ་འབྲས་ཡོད་རེད་ད་ལས་དེ་ལས་རྒྱུ་འབྲས་ཁྱེད་ཚོ་ལ་འཁོར་རེད། Voice of America དང་RFA དེ་ཚོ་བིར་མེན་རྒྱག་རྒྱུ་འགྲོ་ཨ་མེད་པ་ཆགས་སོང་ཨ། དེ་བླ་མ་དཀོན་མཆོག་ཡོད་རེད་ལབ་དེ་བླ་མ་དཀོན་མཆོག་ལབ་དེ་ག་རེ་རེད། དྲང་པོ་དྲང་བཞག་ལབ་དེ་བླ་མ་དཀོན་མཆོག་རེད། བདེན་པ་ལབ་དེ་བླ་མ་དཀོན་མཆོག་རེད། དེ་གི་རྒྱུན་ཁྱོད་རང་ཚོ་ལས་རྒྱུ་འབྲས་འཁོར་ཡོང་གི་ཡོད་རེད། ཧ་གོ་གི་ཡོད་ན། སོ་སོ་གི་ལས་ཀ་མཉམ་དུ་དྲང་པོ་མ་བྱས་པས། ཇར་ནལ་ལིསི་ཡིན་ལབ་དུས་ག་ལ་གནས་སྟངས་ག་རེ་དང་ག་རེ་གོ་བ་ཙམ་ལ་དེ། ང་ཚོ་སྤྱི་ཚོགས་ནང་ལོགས་ལ་དྲང་པོ་གི་སྒང་ནས་སྤུངས་དགོས་ཀྱི་ཡོད་རེད། ཁྱེད་རང་འདི་ལ་ང་ལ་ག་ཚོད་སྤྲད་གས་ལ་འདི་ལ་སྐད་ཆ་བཤད། ཨ་ནི་ཕར་ཕྱོགས་འདི་ལ་ཐུབ་ཚོད་བཏང་དེ་འདྲ་བྱས་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། ཕ་གི་དེ་གི་དྲང་པོ་བཤད་ཀྱི་འདུག་དེ་ཡིན་ན་ཡང་དེ་ངའི་རོགས་པ་རེད་བ་ང་བཤད་ཀྱི་མེད་ལབ་བསྡད་པ་ཡིན་ན་དེ་དྲང་པོ་ཆགས་ཀྱི་ཡོད་མ་རེད། ཁྱེད་རང་ཚོ་སོ་སོ་གི་ཌིའུ་ཊི་མཉམ་དུ་ཁྱེད་རང་ཚོ་སོ་སོ་གི་ལས་ཀ་མཉམ་དུ་སོ་སོ་གི་པོ་རོ་ཕེ་ཤན་མཉམ་དུ་དྲང་པོ་བྱེད་ད། ལས་ཀ་ག་འདྲ་ཡིན་ན་བ་ནི་སྒྲུབ་འགྲོ་གི་ར། སོ་སོ་གི་པོ་རོ་ཕེ་ཤན་མཉམ་དུ་དྲང་པོ་མ་བྱེད་དུས་སྒང་ལ་ཨ་ནི་ལས་ཀ་དེ་སྒྲུབ་ཀྱི་ཡོད་མ་རེད། དངོས་ཡོད་གནས་སྟངས་འོ་དེར་བབ་ཀྱི་ཡོད་རེད། ཧ་གོ་གི་ཡོད་ན། ད་ཐ་མ་ཐག་ཤུལ་ལ་མཐོང་སོང་ཨ། དེ་ཇར་ནལ་ལིསི་དང་མི་ཌི་ཡ་གི་མཐོང་ཏིས་ཡོད་རྒྱུ་དེ་ད་ད་རིང་ཁ་སང་བད་ཁོ་ར་ཀོན་ཊེན་ལ་བབས་ནས་ཨ་ནི་བད་ཁོ་ར་དེ་སོ་ཤལ་མི་ཌི་ཡ་གི་ཀོན་ཊེན་མེ་ཀར་འདྲ་བོ་བྱས་ནས་འགྲོ་བསྡད་དགོས་ཀྱི་འདུག་ཨ། ཧ་ལས་པ་ཐབས་སྐྱོ་པོ་རེད་བ། ད་དུང་ཡིན་ནའི་ཁྱོད་རང་ཚོ་ལ་བོད་མི་མང་གིས་ལྟ་གི་འདུག་དངོས་གནས་ཡི་གེ་སྒང་ལ་བཞག་གི་འདུག་ངོས་འཛིན་བྱེད་ཀྱི་འདུག་ལབ་པ་ཡིན་ན་ཨོ་དེ་སྔོན་མ་ཨེ་འདྲ་ཅིག་རེད་ཨ་ལབ་ནས་ད་དུང་ངོས་འཛིན་བྱེད་ཀྱི་ཡོད་རེད། ད་དུང་ཡིན་ནའི་ཁྱོད་རང་ཚོ་ལ་དུས་ཚོད་ཡོད་རེད་ད། སོ་སོ་གི་ལས་ཀ་མཉམ་དུ་དྲང་པོ་ཅིག་སྤུངས་ཐུབ་ཡ། ད་འདྲས་བྱེད་ཀྱི་མེད་ལབ་ནས་དེ་འདྲས་རང་བྱས་ནས་འགྲོ་བ་ཡིན་ན། ཨ་ནི་ཁྱོད་རང་ཚོ་དྲན་འདི་ག་རེ་རེད་ལབ་པ་ཡིན་ན། ད་ག་སེ་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་སོ་སོ་བསྡད་པའི་རིང་ལ་ད་ག་སེ་རེད། ཨ་ནི་མི་མང་ལ་ཕན་གྱི་ཡོད་མ་རེད། ཨ་ནི་ས་ཆ་བཀག་རོགས་རེད། ཧ་གོ་སོང་ཨ། ས་ཆ་བཀག་རོགས་རེད། རྒྱ་གར་སྐད་ལབ་ན་དྷར་ཏི་ཀ་བོ་ཞིག་ལབ་ཀྱི་འདུག་ཨ། འོ་དེ་རེད། ཧ་གོ་སོང་ཨ། དེ་འདྲས་ཡིན་དུས་སྒང་ལ་མེ་གེ་བ་ལ་གཤམ་ལ་མི་དེ་ཚོ་གི་ལབ་ཡོད་རེད། འདི་སྤུ་གུ་མོ་གི་བ་ལ་ལབ་ཀྱི་འདུག་ཨ། སློབ་གྲྭ་གི་སྤུ་གུ་དེ་ཚོ་གང་ག་དགེ་རྒན་ལ་དགེ་རྒན་གྱི་ཅབ་ལུ་སི་རེད་ལབ་ཀྱི་འདུག་ཨ། དེ་རེད། ཅབ་ལུ་སི་རེད། གཅིག་པ་གཅིག་རྐྱང་དེ་གང་ག་རེད་ལབ་ནས་ཁྱོད་རང་མི་ཁ་ཤས་གདོང་པ་སྟོན་སྟོན་ནས་རྒྱབ་ཏུ་དཔུང་རིང་ནས་ག་ཚོད་མང་པོ་ག་ཚོད་སླེབས་སོང་ནས་མི་གེ་བ་ནས་མི་མང་གིས་གང་ག་ཧ་གོ་གི་རེད། ཁྱོད་རང་ཚོ་ཅབ་ལུ་སི་ཡིན་པ། མི་མང་གིས་མགོ་ཚོས་ཀྱི་རེད། མི་སུ་གིས་ག་རེ་བཤད་ཀྱི་འདུག་དྲང་པོ་བཤད་ཀྱི་འདུག་སྐྱག་རྫུན་བཤད་ཀྱི་འདུག་རྫུན་མ་བཤད་ཀྱི་འདུག་ཧམ་པ་བཤད་ཀྱི་འདུག་གང་ག་མི་མང་གིས་ཧ་གོ་གི་རེད། ཧ་གོ་གི་གོ་གི་ལ་ཁྱོད་རང་ཚོ་གི་སྒང་ནས་བད་ཁོ་རང་མ་གནོན་ཤུགས་ཁོ་རང་སྤྲད་ནས་བད་ཁོ་རང་ག་ལབ་དགོས་རེད། མི་མང་ལ་ད་འདོད་ནས་མགོ་སྐོར་བཏང་ཡ་དང་མགོ་སྐོར་གཡོག་ཡ་དང་ཀླད་པ་དཀྲུག་ཡ་དང་ཨེ་འདྲ་བྱེད་ཀྱི་འདུག་བ། དཔེ་ཐབས་སྐྱོ་པོ་རེད་ད། ཧ་ལས་པ་ཐབས་སྐྱོ་པོ་རེད། ཧ་གོ་སོང་། དེ་འདྲས་མི་ཌི་ཡ་ཁ་ཡིན་མདོག་མདོག་ཡི་གེ་ནི་ཀོན་ཊེན་མེ་ཀར་ཡིན་མདོག་མདོག་བྱས་ནས་སོ་ཤལ་མི་ཌི་ཡ་ལ་ཡུ་ཊུབ་པར་ཚོ་ཐོན་ཡོང་གི་འདུག་ཨ། ཁྱོད་ཚོ་ག་ཚོད་ཤེས་མ་ཤེས་ཡོད་མ་རེད། གྲབས་ཆག་ཡིན་པ་དེ་ཁྱོད་རང་ཚོ་ཡང་གྲབས་ཆག་ཡིན་པ་དེ་ཧ་གོ་གི་ཡོད་རེད་མི་མང་གིས། ཁྱོད་རང་ཚོ་ལ་དགོས་ཡ་དེ་10་སེན་སི་རོ། བིའུ་སི་གཅིག་ལ་10་སེན་སི་རག་གི་ཡོད་ན་ཉག་ལ་སྤྲད་ཀྱི་ཡོད་རེད། སྤྲད་ཀྱི་ཡོད་རེད། ཁྱོད་རང་ཚོ་ལ་དགོས་ཡ་དེ་པེ་ཤ་ཅིག་རེད། ཉག་ལ་པེ་ཤ་ཅིག་སྤྲད་བཞག་གི་ཡོད་རེད། ཡིན་ན་ཡང་ཁྱོད་རང་ཚོ་དྲང་པོ་མེད་པ་དེ་མི་མང་གིས་ཧ་གོ་གི་ཡོད་རེད། མི་མང་གིས་གོ་རྟོགས་ཐུབ་ཀྱི་ཡོད་རེད། འོ་དེ་ཧ་གོ་གི་ཡོད་རེད། དེ་འདྲའི་རྐྱང་རྐྱང་བྱེད་ཀྱི་ཡོད་དུས་སྒང་ལ་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་མཐོང་གི་འདུག་ཨ། བུ་མོ་དེ་གིས་ལབ་ཀྱི་འདུག་ཨ། ངའི་སྐད་ཆ་ལ་དྲང་པོ་ཡོད། དྲང་པོ་དེ་ག་དུས་ཡིན་ནའི་ཟུབ་ཀྱི་མ་རེད། Very true. དྲང་པོ་དེ་ག་དུས་ཡིན་ནའི་ཟུབ་ཀྱི་མ་རེད། ཧ་གོ་སོང་ཨ། ད་ལྟ་དེ་ནས། रिकॉर्डिंग सुनाई। हालांकि उसमें सब साफ सुनाई नहीं दे रहा, लेकिन उसके बाद उसने एक और वीडियो पोस्ट किया, जिसमें वो कहती है कि एक चिंगारी आग लगा सकती है और चित्रा सिंह वही चिंगारी है। इसके बाद चित्रा सिंह ने ये भी कहा है कि प्रोफेसर ने उसके घर पर पुलिस भेजी और उसके बाद क्या हुआ, वो भी आप सुनिए। ད་འདི་ག་རེ་ལབ་ན་ཧམ་པ་རེད་ད། པུ་ལིས་ག་རེ་བྱས་ནས་བཏང་དགོས་རེད། དངོས་གནས་བྱས་ན་པུ་ལིས་དེ་ཚོ་ཡ་དེ་འདྲའི་འདྲ་བོ་སྐད་ཆ་ཧ་གོ་སོང་ན་གཉིས་ཀ་པུ་ལིས་སི་ཊེ་ཤན་ལ་སྐད་བཏང་ནས་སྐད་ཆ་དེ་རི་ཀོཌ་བྱས། ཨ་ནི་འདི་ཀོར་ཊི་ཀེ་སི་བཟོ་ཡ་ཡིན་ན་ཀོར་ཊི་ཀེ་སི་གི་བརྒྱུད་ནས་བཏང་ཡ་རེད། ཧ་གོ་སོང་ཨ། དེ་འདྲའི་ག་ལབ་དགོས་རེད། པྲོ་ཕེ་སར་ཡིན་པ་ཙམ་ལ་ཨ་ནི་པུ་ལིས་སི་པྲོ་ཕེ་སར་གི་ཕྱོགས་ལ་སླེབས་ཀྱི་འདུག་ཨ་ནི་མི་བུ་མོ་གི་ནང་ལ་སླེབས་ཀྱི་འདུག་ལབ་ན། ཏག་ཏག་བསྡད་ཀྱི་ཡོད་མ་རེད་དེ་ཚོ། དེ་འདྲའི་བྱས་ནས་བྱེད་ཀྱི་ཡོད་ཡིན་ཙང་། ང་ཚོ་མི་མང་ལ་རེ་རེ་གཉིས་གཉིས་ལ་གཟིམ་ནས་སྡུག་པོ་བཏང་བཞག་དུས་སྒང་ལ། ཨ་ནི། གོ་དུས་སྒང་ལ་མེད་ཇན་ཏ་ཇ་ནར་དན་ལ་ནི་བོ་ཊི་ལེན་ག་ལས། མོ་གོ་དུས་སྒང་ལ་ཨ་ནི་ཞ་ར་མི་མང་ལ་ནི་ཨ་ནི་མི་མང་ལ་ཐུབ་ཚོད་བཏང་ཡ་བྱ། ཨ་འདི་མི་ཐུབ་ཚོད་བཏང་ས་དེ་ག་བ་རེད། མི་མང་ཆགས་འགྲོ་གི་རེད། མི་མང་ཁྱེད་རང་ཚོ་བསམ་བློ་བཏང་ཡ་རེད་ད། ད་རིང་གི་ང་རང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་པོ་ 2026་གི་དེ་དངོས་གནས་བསམ་བློ་བཏང་དགོས་ཆགས་ཡོད་རེད། ང་རང་ཚོ་བོད་མི་མང་ཞ་ར་ཡིན་པས་མིན་པས་ལབ་ནི། ཧ་གོ་སོང་ཨ། དེ་བསམ་བློ་ཡག་པོ་བཏང་དགོས་ཀྱི་ཡོད་རེད། བསམ་བློ་ནན་པོ་བཏང་དགོས་ཀྱི་ཡོད་རེད་ད། सो हाय एवरीवन। तो भाई, आज बहुत खास चीज़ हुई है और वो ये हुई है कि जो हमारे मनीष सर है बेचारे, मनीष सर। मेरे प्यारे मनीष सर, वो इतने डर गए कि उन्होंने मेरे घर पे पुलिस भेजी। तो आज पुलिस आई थी मेरे घर, मेरे पेरेंट्स वेरेंट्स से बात बात की, कंप्लेंट की है मनीष सर ने मेरे अगेंस्ट। ད་པུ་ལིས་སླེབས་ནས་མོས་ཀྱི་ཕ་མ་མཉམ་དུ་སྐད་ཆ་བཤད་རེད། དེ་འདྲས་ཀྱི་ཨ་ནི་ག་ལ་པུ་ལིས་སླེབས་ནས་མོས་ཀྱི་ཕ་མ་ལ་སྐད་ཆ་བཤད་ནས་མོ་ལ་ཁ་བཀག་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་ད། ད་མོ་ལག་པ་ལ་སླེབས་ཀྱི་མི་འདུག་མོ་མར་ནེམ་ཐུབ་ཀྱི་མི་འདུག་ལབ་དུས་སྒང་ལ་མོ་གི་ཕ་མ་སྒང་ལ་འགྲོ་གི་ཡོད་རེད་བ། ད་ཕ་མ་ལ་སྡིགས་ར་བསྐུལ་གྱི་ཡོད་རེད་བ། ཕ་མ་ལ་ཞེད་སྣང་བསྐུལ་གྱི་ཡོད་རེད་བ། That's wrong, you know? It's absolutely wrong. ཧ་གོ་སོང་ཨ། Completely wrong. དེ་འདྲས་ཧ་ལས་པའི་གི་ཚབས་ཆེན་པོ་རེད་ད། གཅིག་པ་གཅིག་རྐྱང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བྱས་སོང་ཨ། ངས་སྐད་ཆ་འདི་འདྲ་བཤད་ཡོང་དུས་སྒང་ལ་ཨ་ནི་ཁ་ཤས་ཀྱིས་ང་ལ་ག་རེ་མོ་ལ་ཕ་མ་ཡོད་མ་རེད་པས། མོ་ལ་སྤུན་ཀྱག་ཡོད་མ་རེད་པས། མོ་ལ་ཁྱོ་ག་ཡོད་མ་རེད་པས། Are you serious? ལབ་བྱས། ལོ་16་ཟིན་ནས་ཡར་སླེབས་སོང་ན་སོ་སོ་སོ་རང་མགོ་ཐོན་ལབ་ཀྱི་ཡོད་རེད་ཨ་རིའི་ལུང་པ་ལ། གཅིག་པ་གཅིག་རྐྱང་རྒྱ་གར་འདྲ་བོ་ལ་ཡིན་པ་ཡིན་ན་ཡང་། ཀོ་ལེཇ་འགྲོ་གི་ཡོད་ལབ་དུས་སྒང་ལ་you are responsible on your own. ཁྱེད་རང་གི་ཕ་མ་གིས་ཁྱེད་རང་གི་ཕིས་སྤྲད་རོགས་བྱས་པ་ཡིན་ན་ཡང་། ཁྱེད་རང་སོ་སོ་གི་སི་ཀུ་རི་ཊི་དེ་ཁྱེད་རང་སོ་སོ་ཧ་གོ་གི་རེད་བ། So most of the time སྤུ་གུ་དེ་ཚོ་སོ་སོ་ཕ་མ་མཉམ་དུ་སྐད་ཆ་དེ་ཚོ་བཤད་ཐུབ་ཀྱི་ཡོད་མ་རེད། དགེ་རྒན་གྱིས་ང་ལ་ལག་པ་འཐམ་གྱི་འདུག་ཡིན་ན་རེད། དགེ་རྒན་གྱིས་ང་ལ་མིག་ཚོར་པོ་ལྟ་གི་འདུག་ལབ་ན་རེད། དེ་ཚོ་ཕ་མ་དེ་ཚོ་ལ་སྐད་ཆ་བཤད་ཕོད་ཀྱི་ཡོད་མ་རེད། མཚམས་མཚམས་ཕ་མ་དེ་ཚོ་བི་ཟི་ཆགས་ནས་སྐད་ཆ་བཤད་ཡ་གི་དུས་ཚོད་རག་གི་ཡོད་མ་རེད། That's where the misunderstanding, the gaps དེ་འདྲས་བྱས་ནས་ཕོམ་ཆགས་ཀྱི་ཡོད་རེད། དེ་འདྲའི་ཆགས་ཡོང་དུས་སྒང་ལ་གཅིག་པ་གཅིག་སེ་ང་རང་ཚོ་གི་འཛིན་གྲྭ་ནང་ལོགས་ལ་སྤུ་གུ་མོ་དང་མཉམ་དུ་སྤུ་གུ་གཞན་པ་ཚོ་ཡང་ཡོད་རེད། དེ་ཡིན་ན་ཡང་ཁོ་རང་ཚོ་ནང་ཁུལ་ལ་གོ་བརྡ་དེ་འཕྲོད་ཀྱི་ཡོད་མ་རེད། ཡིན་ནའི་if she feels she's not safe, then she's not safe. ག་ལ་that's how she feels རོ། It's not about how others view མ་རེད་བ། So we have to respect that individual གི་feelings ལ། མི་རེ་རེ་གཉིས་གཉིས་ཀྱི་feelings ལ་ང་ཚོ་respect བྱེད་དགོས་ཀྱི་ཡོད་རེད་བ། དེ་འདྲའི་ཕྱིན་ང་ཚོ་respect བྱེད་མ་ཐུབ་དུས་སྒང་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཚང་མ་ཁྱོད་རང་ཚོ་ཚང་མ་གི་ག་ལབ་དགོས་རེད་feelings དེ་important བྱས། ཨ་ནི་དཀའ་ངལ་མྱངས་ས་དང་སྡུག་པོ་མྱངས་ས་གི་feelings ལ་importance ཅི་ཡང་མ་སྤྲད་ཅོ། ཇག་གི་སྐད་ཆ་འདི་གང་ཟག་སླེབས་ས་འདི་མི་གཅིག་གི་དཀའ་ངལ་ནི་སླེབས་ཀྱི་ཡོད་རེད། ཁྱོད་རང་ཚོ་མང་པོ་གཅིག་གི་དཀའ་ངལ་ནི་སླེབས་ཀྱི་ཡོད་མ་རེད་བ། ཁྱོད་རང་ཚོ་མང་པོ་གཅིག་གི་མི་གའི་འོག་ལ་ཆེན་རྒྱག་ནས་སྡུག་རུ་ངན་ཚད་ཁྲིད་ནས་སྐྱག་པ་བཟོ་ལས་རེད་བ། དེ་ཚོ་བཤད་ཡོང་དུས་སྒང་ལ་ཁྱོད་རང་ཚོ་ལ་ཆ་བཟོ་ཡ་ལས་ཅོ། འདི་ཁྱེད་རང་གི་གནས་སྟངས་རེད་བས་ལས་ཅོ། མ་རེད་ན་ཨ་ནི་ཁྱོད་རང་སྐྱག་པ་བཟོ་ཡ་གར་ཕྱིན་ལག་ལི་གི་ཡོད་ལས་ཅོ། ཕ་སི་ཐག་རིང་པོ་བསྡད་ལས་ཅོ། དེ་ང་ཉིན་མོ་ཆགས་རེད། སྤྱི་ཚོགས་ནང་ལོགས་ལ་ལོ་བཞི་ལྔ་དེ་ང་ལ་རྡབ་རྡབ་བཏང་སོང་། དེ་ཕྱིན་ནས་ང་དཀའ་ངལ་ལ་འདུག་ངས་སྐད་རྒྱག་གི་ཡོད་རེད། It's my voice. What is your problem? ཁྱེད་རང་ང་ལ་མི་རིགས་གཅིག་ཆགས་ནས་བོད་མི་རིགས་གཅིག་ཆགས་ནས་བོད་པ་གཅིག་ཆགས་ནས་ང་ཚོ་སྤྱི་ཚོགས་ལ་བསམ་བློ་བཏང་ཐུབ་ཀྱི་ཡོད། མ་འོངས་པ་གི་སོན་རྩ་ལ་བསམ་བློ་བཏང་ཐུབ་ཀྱི་ཡོད། ང་རང་ཚོ་སྤྱི་ཚོགས་དེ་ཡག་པོ་ཅིག་བྱུང་ན། ང་རང་ཚོ་གི་བོད་རྩ་དོན་ལ་ཐུགས་ཕན་ཐོགས་ས་རེད་ད་ལབ་ནས་བསམ་བློ་ཅིག་བཏང་ཐུབ་ཀྱི་ཡོད་ན། ཨ་ནི་ཁྱེད་རང་ཉེན་ཁ་ཡོང་ན་ཤོག་རྒྱབ་སྐྱོར་བྱེད་ཀྱི་ཡིན་ན་བྱེད། དེ་མེད་ན་སྐྱག་པ་བཟོ་ལབ་ན་what does that mean? ཁ་བཙུམ་བསྡད། ད་ཁྱོད་རང་མང་དྲགས་ད་ཀུཆ་བི་ལབ་ན། དེ་ཚོ་གང་ག་ཡིན་ང་ཚོ་ལ་ཕན་ཐོགས་ཀྱི་ཡོད་རེད་པས། སྤྱི་ཚོགས་བཟོ་ཡ་ལ། ང་ཚོ་བོད་རྩ་དོན་ལ་ཕན་ཐོགས་ཀྱི་ཡོད་རེད་པས། ཨ་ནི་ད་འདོད་གཞུང་འབྲེལ་མེད་པའི་ཚོགས་པ་ཁག་ཅིག་གིས་ཨ་ནི་བད་ཁོ་རང་ཆབ་སྲིད་ནག་པོ་འདྲ་བོ་བཙལ་ནས་གཅིག་གིས་གཅིག་ལ་རྐང་པ་མ་འཐེན་རོགས་བྱེད། རྐང་པ་ཁྱོད་རང་ཚོ་གིས་འཐེན་གྱི་འདུག་བ། ཁྱོད་རང་ཚོ་འགོ་ཁྲིད་ཁྱེད་རང་ཚོ་རེད་བ། ཁྱེད་རང་ཚོ་འགོ་ཁྲིད་བྱས་ནས་འགོ་ཁྲིད་ཁྲིད་ཤེས་ཀྱི་མེད་ན། ཁྱོད་རང་ཚོ་གིས་འགོ་ཁྲིད་ཁྲིད་མ་ཤེས་པ་མ་ཟད་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་ཡག་ཐག་ཆོད་ཅིག་ཁྱོད་རང་ཚོ་གིས་སྤེལ་གྱི་ཡོད་རེད། ཨ་ནི་རྒྱབ་དང་དཔུང་ཁྱོད་རང་ཚོ་གིས་རིག་ག་བཏང་གི་ཡོད་རེད། དེ་གང་ག་བྱས་ཚར་བའི་རྗེས་ལ་མི་སྒེར་ག་ལབ་དགོས་རེད། ང་དང་ང་འདྲ་བོ་མི་རེ་རེ་གཉིས་གཉིས་ལ་ད་དུང་རྐང་པ་འཐེན་ལབ་ན་ང་ཚོ་འདི་འདྲའི་སྟོབས་དང་ཤུགས་ག་བ་ཡོད་རེད་གི། ཁྱོད་ཚོ་གི་རྐང་པ་ཟིན་ནས་མར་འཐེན་ཐུབ་ཡ། ཁ་ཅིག་བལྟས་པ་ཡིན་ན་ཧ་ལ་མ་སོང་ན་རྐུབ་བཀྱག་སྡིངས་ཆ་བཀག་ནས་རྐུབ་བཀྱག་ཚ་པོ་བཟོས་ནས་མི་མང་གི་དུས་ཚོད་འཕྲོ་བརླག་བཏང་། གཞུང་གི་དངུལ་འཕྲོ་བརླག་བཏང་བྱས་ནས་བསྡད་མཁན་མང་པོ་ཅིག་ཡོད་རེད། དེ་ཚོ་ལ་ཁྱོད་ཚོ་གིས་མཛུབ་གུ་བཙུགས་ཕོད་ཀྱི་ཡོད་མ་རེད། ང་མེད་གཞུང་གི་ཨ་ན་ཞར་གོ་ཅིག་འགྲོ་སོང་བཏང་མེད། ད་ལྟ་བར་དུ་གཞུང་ལ་ཨ་ན་ཞར་གོ་ཅིག་ངས་རྙེད་རྒྱག་མེད། ད་ལྟ་བར་དུ་ཕ་རྐྱང་རྐྱང་མི་རིགས་ཅིག་ཡིན་ལབ་ནས་ཕ་རྐྱང་རྐྱང་ཞལ་འདེབས་རྒྱག་ནས་ག་རེ་ཅིག་བྱེད་དགོས་ཀྱི་འདུག་ལབ་ནས་ལྟ་བསྡད་པ་ཡིན། ད་འདོད་ཡིན་ནའི་སྤྱི་ཚོགས་སྒང་ལ་ཅིག་ཕན་ཅིག་ཐོགས་ན་བསམ་ནས་ངས་ཀྱི་awareness ཅིག་སྤྲད་ཀྱི་ཡོད། དེའི་སྒང་ལ་ཡང་ང་ཁ་བཙུམ་དགོས་ཡ་དང་ཨ་ནི་ང་སྡུག་པོ་དང་ངས་ཀྱི་ཧ་ལ་མ་སོང་ན་བོད་མི་མང་གི་དུས་ཚོད་འཕྲོ་བརླག་བཏང་གི་འདུག་ལབ་པ་ཡིན་ན་ང་དེ་འདྲའི་powerful ཡོད་རེད་པས་ལབ་ཡ་ཅིག་ཆགས་ཀྱི་འདུག་ཨ། དེ་འདྲའི་བྱས་ནས་མི་ རྐུབ་བཀྱག་ལ་ཡོད་མཁན་དང་མི་རྐུབ་བཀྱག་ལ་མེད་མཁན་སྒང་ལ་ཁྱོད་རང་ཚོ་གི་གཅིག་པ་འདྲ་བོ་བླངས་བཞག་དུས་སྒང་ལ་ཨ་ནི་དེ་འདྲ་ཆགས་ཀྱི་ཡོད། ད་ཅི་ངས་ལབ་པ་ནང་བཞིན་རེད། ཇར་ནལ་ལི་ཛམ་དང་ཨ་ནི་ཀོན་ཊེན་མེ་ཀར་ཟེར་མེད་དེ། ཡུ་ཊུབ་ལ་ཀོན་ཊེན་བཟོས་ནས་སླེབས་མཁན་ཚོ་ཡ་དེ་ཚོ་གང་ག་གཅིག་པ་ཆགས་འགྲོ་དུས་སྒང་ལ་ཨ་ནི་སྙིང་རྗེ་ཡི་གེ་སྒང་གི་དེ་ཚོ་མ་གི་བ་ལ་བབས་ནས་འཁྲུག་པ་མ་རྒྱག་རང་རྒྱག་ཆགས་ཀྱི་ཡོད་རེད། ཉ་ལི་སྒྲོལ་དཀར་ཡིན་ན་མོ་རང་གི་ཨ་མ་འདྲ་བོ་ཅིག་ནས་སྤྱི་ཚོགས་དྲ་རྒྱ་སྒང་ལ་ཐོན་ནས་ཁ་མང་པོ་བརྒྱབ་སོང་ཨ། ཁ་མང་པོ་བརྒྱབ་སོང་ཨ། འདི་ཚོ་གང་ག་ཞབས་འདྲེན་རེད་བ། ངོ་ཚ་བོ་རེད་བ། ད་འདོད་ཡིན་ནའི་ཕ་གི་དེ་རྐུབ་བཀྱག་སྒང་ལ་ཡོད་མཁན་གྱི་དཔུང་དང་རྒྱབ་དང་སོ་སོ་གི་བུ་མོ་གི་རྒྱབ་དཔུང་རིང་ལི་འོར་ད། ང་སྤྱི་ཚོགས་དྲ་རྒྱ་སྒང་ལ་ཐོན་ཡོད་ནི་ངེད་ཀྱི་ཕྱོགས་ནས་ནང་མི་གཅིག་བབས་སོང་ཨེ། བབས་མ་སོང་ཨ། པོ་རོ་ཕེ་ཤ་ནལ་ལི་ཛམ་ལབ་ན་འདི་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་མགོ་སྐོར་ར་ཚུགས་གི་མི་འདུག་ངས་བཤད་དེ་འོ་དེ་བཤད་གི་ཡོད་རེད། ད་འདོད་ཡིན་ནའི་ཡང་ད་ག་རང་མི་མང་ལ་ཞ་ར་མི་མང་ལ་འོ་རེད། ད་ག་རང་མི་མང་དེ་ཚོ་སླེབས་ནས་ང་ལ་དེ་ལ་སྐྱག་པ་བཟོ་ད་ཨ་ནི་ཁ་བཙུམ་ད་ལབ་པ་ཡིན་ན་ཨ་ནི་ཁྱེད་རང་ཚོ་དངོས་གནས་རང་ཞ་ར་རེད་པས་ལབ་ཡ་ཅིག་ཆགས་ཀྱི་ཡོད་ར། ཧ་གོ་སོང་ཨ། ཁྱེད་བསམ་བློ་བཏང་ཡ་རེད། क्या हुआ मनीष सर, आप तो बहुत डर गए। ད་ག་རང་རེད། इतना डर लग या, डर गए। वही है। मनीष सर भी डर गया, आचार्य ईशी पिंजो भी डर गया। ཧ་གོ་སོང་ཨ། འདི་བྱས་ནས་མི་གི་འོག་ལ་ཨབ་ངེས་དེ་ཚོ་བཏང་ཡོང་གི་འདུག་ཨ། ག་ལབ་ན། They have an agenda. ཧ་གོ་སོང་། ཁོང་ཚོ་ལ་ཨེ་ཇེན་ཌ་ཡོད་རེད། རྐང་བཙུགས་ནས་མི་བཏང་ཡོང་གི་ཡོད་རེད། ཡུ་ཊུབ་པར་བཏང་ཡོང་གི་ཡོད་རེད། ངེད་ཀྱི་ཅེ་ནལ་གང་ག་ཌི་ལིཊ་བྱེད་ཀྱི་ཡོད་རེད། ད་འདོད་ཡིན་ནའི་ཁ་དམག་རྒྱག་གི་ཡོད་རེད། དེ་ཚོ་གང་ག་ཨེ་ཇེན་ཌ་ཡོད་ངེས་རེད་ད། མི་མང་། Very soon I'm going to give you a big ག་ལབ་དགོས་རེད། Exposure. ཧ་གོ་སོང་། མི་མང་ལ་ཨེག་སི་པོ་ཇར་སྤྲད་ཀྱི་ཡིན། ཁ་ཤས་ལ་ཨེག་སི་པོ་སི་བྱེད་ཀྱི་ཡིན། ང་ཚོ་སྤྱི་ཚོགས་ནང་ལོགས་ལ། Just tune in, okay? ཨོ་འདི་ཅི་ལས། ང་ཚོ་སྤྱི་ཚོགས་ནང་ལོགས་ལ་རྩ་དོན་འདི་གི་སྒང་ལ་ཁ་བཙུགས་ནས་ཟ་བསྡད་མཁན། ལག་པ་ཕྱོགས་གཉིས་ཀ་ནས་ཟ་འགྲོ་བསྡད་མཁན་དེ་འདྲ་དཔེ་མང་པོ་ཡོད་རེད། ངས་ཁྱེད་ཚོ་ལ་འདི་གང་ག་ངོ་སྤྲོད་བཏང་གི་ཡིན། पता है आपको? ओ, वैसे डरना जरूरी है। Very good. डरना जरूरी है। डरना चाहिए। गलत काम करने से डरता है इंसान। इसीलिए आपको डर लग रहा है। चलिए, कोई बात नहीं। उस कंप्लेंट में मनीष सर ने लिखा है कि चित्रा से कहो कि वो रील्स डिलीट करे जिसमें उसने मेरी पिक्चर लगा के जो है मेरी सच्चाई को एक्सपोज किया है। बस ཁྱེད་རང་ཚོ་གི་एक पिक्चर लगाया, ཁྱེད་རང་ཚོ་ལ་དཀའ་ངལ་འཕྲད་ཚར་རེད། ད་ག་ནང་བཞིན་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཁྱེད་རང་ཚོ་དེ་ཡོང་ནས་སྐྱག་པ་བཟོ་དང་ཁ་བཙུམ་དང་མང་པོ་ལབ་ཀྱི་འདུག་བ། ཁྱེད་རང་ཚོ་གི་པར་རེ་རེ་གཉིས་གཉིས་སྟོན་དུས་ཁྱོད་ཚོ་སྐྲག་འགྲོ་གི་ཡོད་བ། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ལོ་4ཡི་སྔ་ནས་མི་བུ་མོ་དེ་ལ་བརྡབ་རྡེག་བཏང་བརྡབ་རྡེག་བཏང་སྡུག་རུས་ངན་ཚད་ལབ་སྡུག་རུས་ངན་ཚད་བྲིས། ངེད་ཀྱི་པར་སྒང་ལ་གང་བྱུང་མང་བྱུང་བཟོ། ཁྱེད་རང་ཚོ་གད་མོ་ཤོར། འདི་ཚོ་གང་ག་ལ་ཁྱེད་ཚོ་ལ་ཚོར་བ་ཅིག་སླེབས་ཀྱི་དེ་སྙིང་རྗེ་མོ་ལ་ག་འདྲ་ཕིལ་ཆགས་ཀྱི་ཡོད་འགྲོ་ལ་ནི། इतना भी मत डराओ कि हम डरना ही भूल जाए ལབ་ཅོ། ཧ་གོ་སོང་། ཞེད་སྣང་ཀུ་ཀུ་གཉིས་ཀྱི་མི་འདི་ང་ཚོ་ཞེད་ཡ་དེ་བརླག་ཚར་སོང་ལབ་ཅོ། अब तो कुछ भी हो जाए ལབ་ཅོ། या आर या पार कर दूंगी ལབ་ཅོ། ཧ་གོ་སོང་། འོ་དེ་རེད། དེ་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ་ད་འདོད་ཁྱོད་རང་ཚོ་གང་སླེབས་སོང་ན་དེ་ག་ཅིག་ལབ་པ་དེ་ལ་མོ་གི་མི་ལ་ཁ་བཏང་གི་རེད། མོ་གི་མོ་མི་ལ་སྡུག་ཅག་ལབ་ཀྱི་རེད། ཁྱོད་རང་ཚོ་གི་ང་ཚོ་ལ་ང་ལ་ལོ་4་5སྡུག་ཅག་ལབ་ཡོད་རེད། ལོ་4་5ཁྱོད་རང་ཚོ་ག་བ་ག་ས་ནས་སོ་རྒྱག་ག་སླེབས་ཡོད་རེད། རུབ་རྒྱག་ཡོད་རེད། དེའི་སྒང་ལ་ཁྱོད་རང་ཚོ་ཅིག་བཤད་ཡ་མེད་ཨ། ཡ་མཚན་པོ་རེད་ད། མི་ལ་བསམ་ཤེས་མེད་རྒྱུ། དངོས་གནས་དཀའ་ངལ་འཕྲད་འདུག་ལབ་ཀྱི་འདུག་དེ་དཀའ་ངལ་དེ་འགོ་ཚུགས་གོ་འགོ་ཚུགས་ཀྱི་མེད་ན་ང་ཉན་གྱི་མེད། འགོ་ཡང་ཚུགས་ཀྱི་མེད་ལབ་ནས་བཞག་བཞག་ནས་འགྲིག་གི་ཡོད་རེད། ཡིན་ནའི་ཡོང་ནས་སྐྱག་པ་ཟ། ཡོང་ནས་ཁ་བཙུམ། འདྲེ་མོ། ཁྱོད་རང་གི་ནང་མི་གང་ག་ངས་ཟས་ཟས། ཟ་དགོས་ཀྱི་འདུག་དེ་འདྲའི་འདྲེ་མོ་ལབ་དགོས་ཡ་དེ་འདྲའི། ཁྱོད་རང་ནང་མི་ཟ་དགོས་ཀྱི་འདུག་བསམ་བློ་བཏང་ཡ་གི་སྦྱར་བ། ག་རེ་བཤད་དགོས་རེད་ཚིག་དེ་འདྲའི། इतना ही नहीं, मनीष सर ने ये भी कहा है कि एडमिट कार्ड इसलिए नहीं दिया गया था कि चित्रा क्योंकि दो ही दिन आई थी जो है college. No, it's not possible. I speak only Tibetan. I'll speak in English, I'll speak in Hindi. Everyone should know. And one more thing. ངེད་ཀྱི་ཧེཤ་ཊེག་ཝན་ནེས་ལབ་ཀྱི་འདུག་ཨ། ངེད་ཀྱི་ལབ་དགོས་ཀྱི་རྒྱུ་མཚན་ཡོད་རེད་ད། Right, these days social media དེ་ཡུ་ཊུབ་པར་ཚོ་ལ་ཚོད་ཟིན་དཔེ་མང་པོ་ལབ་ཡིན། ག་རེ་ལབ་ན་ང་ཚོ་བོད་པ་སྦ་ར་སྒང་གི་བོད་པ་རེད། ཧར་པོ་དང་དྲག་པོ་དེ་འདྲ་བྱས་པ་ཡིན་ན་མིག་གི་མིག་ལ་གཟན་པོ་རེད་མ་གཏོགས་ཕན་ཐོགས་ཀྱི་མི་འདུག་ལབ་ནས་ངས་མང་པོ་ལབ་པ་ཡིན། ཡིན་ནའི་ཧེཤ་ཊེག་ཝན་ནེས་དེ་ག་རེ་ལབ་པ་ཡིན་ན་མི་དེ་མི་གཅིག་པ་རེད་བ། ང་ཡང་སྐྱེ་དམན་བུ་མོ་གཅིག་རེད། ཅི་ཏྲ་ཡང་སྐྱེ་དམན་བུ་མོ་གཅིག་རེད། ད་ག་ནང་བཞིན་གྱི་འཛམ་བུ་གླིང་ལ་སུ་དང་སུ་ཡིན་པ་ཡིན་ནའི་དཀའ་ངལ་གཅིག་དཀའ་ངལ་མི་གི་དཀའ་ངལ་རེད་ལབ་ནས་ང་ཚོ་ངོ་ཤེས་དགོས་ཀྱི་ཡོད་རེད། དེ་ཕྱིན་ངས་ hashtag oneness ལབ་ཡོད་རེད། འདི་ག་གཅིག་པུ་མ་རེད། འདི་ལྡི་ལི་ལ་ཆགས་པ་རེད། ང་ནིའུ་ཡོག་ལ་ཡོད་རེད། I can still relate, and this is what it is, hashtag oneness. ཧ་གོ་སོང་ཨ། འཛམ་བུ་གླིང་ལ་ཡོད་མཁན་མི་གང་ག་ཅ་ཧེ་ཇ་པན་ལ་ཡོད་ན་ཡོད། ལོན་ཌོན་ལ་ཡོད་ན་ཡོད། ལྡི་ལི་ལ་ཡོད་ན་ཡོད། ནེ་པཱལ་ལ་ཡོད་ན་ཡོད། ནིའུ་ཡོག་ལ་ཡོད་ན་ཡོད། We all can raise to one voice. ཧ་གོ་སོང་ཨ། Which is humanity. ཧ་གོ་སོང་ཨ། So what is the difference? I mean, like, འདི་ལ་མི་འདི་ཁྱེད་རང་བོད་སྐད་རྒྱབ་དང་ཨིན་ཇི་རྒྱབ་དང་སྐད་ཆ་འབྲེལ་བ་ཁོ་རང་མི་འདུག་ཨ། ད་ལྟ་བར་དུ་བོད་སྐད་རྒྱབ་རེད། བོད་སྐད་གོ་སོང་ཨེ། ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་སྐད་དཔེ་མང་པོ་རྒྱབ་པ་རེད། ངེད་ཀྱི་སྔས་ལ་ཡང་ང་དང་ང་འདྲ་བོ་བུ་མོ་མང་པོ་བྱུང་པ་རེད། ངས་ལབ་སོང་བ། ལྡི་ལི་མ་ཇི་ནུ་ཀ་ཊི་ལ་བོད་པ་བུ་མོ་ག་ཚོད་སེམས་ཁམས་འཕྲོད་བསྟེན་འཕྲོ་བརླག་བཏང་ཡིན་པས། བོད་པ་བུ་མོ་ག་ཚོད་ལ་སྡུག་པོ་བཏང་ཡིན་པས། བོད་པ་བུ་མོ་ག་ཚོད་ཤི་སོང་། དེ་ཚོ་ལ་སྙིང་རྗེ་གི་མ་རེད་པས། ད་ལྟ་ཡིན་ནའི་བོད་པ་བུ་མོ་ག་ཚོད་མྱངས་བསྡད་ཀྱི་འདུག་དེ་ག་རེ་ཟ། དམག་མི་གི་ཀྲུ་ཀྲུ་བློ་བཟང་ལབ་ཡ་འདྲ་བོ་དེ་ཚོ་གང་ག་ལྡི་ལི་མ་ཇི་ནུ་ཀ་ཊི་ལ་ནི་དོན་འཁྱོལ་རོ་བ། དེ་ཚོ་གི་སེམས་ཁམས་འཕྲོད་བསྟེན་འཕྲོ་བརླག་ག་ཚོད་འགྲོ་དོ། དེ་ཚོ་གི་བཟོ་ལྟ་ལ་ལྟ་ད། ག་འདྲས་དེ་འདྲས་ཆགས་པ་རེད། དེ་ང་ཚོ་སྤྱི་ཚོགས་ཀྱི་མེ་ལོང་རེད་ད། དེ་ང་ཚོ་གི་སྤྱི་ཚོགས་ཀྱི་མེ་ལོང་རེད། ལྟ་ཤེས་དགོས་རེད། བོད་སྐད་རྒྱབ་རེད་གོ་གི་ཡོད་མ་རེད། ཧིན་དི་དང་ཨིན་ཇི་དང་གང་ག་རྒྱབ་ནས་སྐད་ཤུགས་ཆེན་པོ་ལ་འཛམ་བུ་གླིང་ཡར་བླངས་དགོས་ཀྱི་ཡོད་རེད་ད། ང་ཚོ་འགྲོ་བ་མི་གི་ཐོབ་ཐང་རྩོད་མཁན་རེད་བ། ང་ཚོ་བོད་རྩ་དོན་ཡིན་ན་རེད་ཨ། འགྲོ་བ་མི་གི་ཐོབ་ཐང་རྩོད་དགོས་ཀྱི་ཡོད་རེད་བ། སོ་ང་ཚོ་མི་གང་ག་ཡར་ལངས་དགོས་ཀྱི་ཡོད་རེད། བོད་སྐད་རྒྱག་དགོས་ཀྱི་ཡོད་རེད། ཨིན་ཇི་སྐད་རྒྱག་དགོས་ཀྱི་ཡོད་རེད། ཧྥ་རེན་ཆི་སྐད་རྒྱག་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། སྐད་ག་ཚོད་མང་མང་ན་དུས་ཚོད་ཡག་གི་ཡོད་རེད། ག་ལབ་ན་ཧྥ་རན་སི་ལ་ཡོད་མཁན་དེ་ཚོ་ཧྥ་རེན་ཆི་མི་དེ་ཚོ་ཡང་མི་རེད། རྒྱ་ནག་ནང་ལོགས་ལ་ཡོད་མཁན་རྒྱ་མིའི་མི་དེ་ཚོ་ཡང་མི་རེད། ཁོ་ཚོ་ཡང་མྱང་གི་ཡོད་རེད། ཁོ་རང་ཚོ་ནང་ལོགས་ལ་ཡང་བཙན་གཡེམ་བྱུང་གི་ཡོད་རེད། ཁོ་རང་ཚོ་ནང་ལོགས་ལ་ཡང་འགྲོ་བ་མི་གི་ཐོབ་ཐང་དགོས་ཀྱི་ཡོད་རེད། ང་ཚོ་སྐད་དེ་སྐད་གཅིག་ལ་བསྡུ་དགོས་ཀྱི་ཡོད་རེད། ཁྱེད་རང་ག་རེ་མགོ་ཚོས་ཀྱི་མི་འདུག་འདི་ལ་བོད་སྐད་རྒྱབ་དང་ཨིན་ཇི་རྒྱབ་ཀྱི་སྐད་ཆ་འབྲེལ་བ་ཆགས་ཀྱི་མི་འདུག་ཨ། ज़रूर हल्ला मचाएंगे। ཧ་གོ་སོང་ཨ། हल्ला बोल रहे। तो मनीष सर, आपको मैं एक चीज बताना चाहती हूँ कि मेरे पास सबूत है। ठीक है। और वो बहुत तगड़ा, बहुत ही मतलब इतना क्लियर एविडेंस कि मतलब आपकी धज्जियां उड़ जाएंगी। वो सबूत मैं आपको अभी दिखाती हूँ। मैं आप सभी व्यूअर्स को जो मेरी वीडियो देख रहे हैं उनको एक चीज कहना चाहूंगी कि हमेशा हम लोगों की कॉलेज की जो अटेंडेंस होती थी वो रजिस्टर पे नहीं होती थी, कभी कभी रजिस्टर पे ली जाती थी अटेंडेंस। ये बात सही है। और उस रजिस्टर पे इन्होंने क्या धांधली की। འདི་སྐད་ཆ་དངོས་གནས་རེད། ང་ཚོ་ཀོ་ལེཇ་འགྲོ་དུས་སྒང་ལ་རེ་ཇི་སི་ཊར་ལ་མཚམས་མཚམས་རེ་ཇི་སི་ཊར་བྱེད་རེད། མཚམས་མཚམས་དགེ་རྒན་གྱི་རེ་ཇི་སི་ཊར་ཁོ་རང་འཁྱེར་ཡོང་ཡ་བྱེད་ཀྱི་རེད། འདི་བྱས་ནས་དགེ་རྒན་གྱི་ཚབ་ལ་ཀེབ་ཊན་གྱི་རེ་ཇི་སི་ཊར་འཁྱེར་ཡོང་གི་རེད། མཚམས་མཚམས་ཀེབ་ཊན་གྱི་རེ་ཇི་སི་ཊར་འཁྱེར་ཡོང་ཡ་བྱེད་ཀྱི་ཡོད་རེད། That's true. That's obvious རེད། मेरा नाम कैसे काटा, क्या किया इन्होंने कि मेरी अटेंडेंस उसमें जीरो कर दी, I don't know. लेकिन रजिस्टर पे मैंने कई बार अपना नाम लिखा है, ठीक है। उसके अलावा हमारी It's not about register किया और नहीं किया। ཧ་གོ་སོང་ཨ། कॉलेज आया भी नहीं, कॉलेज आया भी नहीं और क्लास भी अटेंड नहीं किया ལབ་ན། क्यों नहीं किया? कुछ तो गड़बड़ है। गड़बड़ क्यों है, क्या है? क्योंकि इस छात्रा को प्रोफेसर से प्रॉब्लम है। क्यों, क्या हुआ? तो ये प्रोफेसर ये छात्रा को सेक्सुअली अब्यूज करता है या हैरेसमेंट करता है या बुरी नजर से देखता है, उसको अनकंफर्टेबल फील होता है, उसको अच्छा नहीं लगता है, उसको ये टीचर के क्लास में बैठने का मन नहीं करता है। ये भी तो एक प्रॉब्लम है। इस प्रॉब्लम को तो पेरेंट्स और टीचर बैठ के बात भी करना चाहिए। འདི་ཀེ་སི་འདི་ཚོ་ལ་འདུག་སེ་ལྟ་གི་མི་འདུག་ཨ། ལམ་སང་ class attend नहीं किया། ག་རེ་ལབ་དགོས་རེད། སྤུ་གུ་གིས་ཀི་ལཱ་སི་ཨེ་ཊེན་ཌ་བྱས་མ་སོང་ན་ག་རེ་བྱས་ནས་བྱས་མ་སོང་། You are not comfortable with this teacher? Can we provide another teacher for you? ལབ་ནས་ལབ་དགོས་ཀྱི་ཡོད་རེད་བ། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་འདི་གང་ག་ག་རེ་ལབ་ན་དབང་ཡོད་རེད་ད། ཧ་གོ་གི་ཡོད་ན། व्हाट्सएप पे भी अटेंडेंस होती थी। व्हाट्सएप पे जो है आजकल कॉलेजेस में, यूनिवर्सिटीज में ऑफिशियल ग्रुप्स बनाए जाते हैं। यरिंगम सर ने, मनीष सर ने, सबने अपने जो है ऑफिशियल ग्रुप बना रखे हैं। ད་འདི་ Insta page पर कुछ बयान साझा किए गए हैं। खुद को चित्रा सिंह की बैचमेट बताते हुए स्वाति सिंह नाम की एक लड़की ने एक वीडियो जारी किया है। उसने क्या कहा है, सुनिए। Against me, she posted that मेरा नंबर पोस्ट करके, and she posted that she's a prostitute and call. And she will. You know why? Because you, instead of understanding her issues, her, like, you know, the reason why she's raising her voice, I mean, like, to understand her issue, you, instead of, like, you know, supporting her or not supporting her, but you went against her. མི་འདས། སོ་མོ་རང་འདྲ་བོ་ཅིག་ཡིན་པ་ཡིན་ན། བུ་མོ་དེ་གི་ཅི་ཏྲ་གི་ཀ་ལཱས་མེཊ་ཆགས་ནི་ཅི་ཏྲ་ལ་ཡང་མིན་ན་རྒྱབ་སྐྱོར་བྱེད་ཡང་མིན་ན་རྒྱབ་སྐྱོར་མ་བྱེད་ག་རེ་བྱེད་ནམ་བྱེད། བཊ་རྐང་བཙུགས་ནི་མོ་གི་ཨ་གེན་སི་ལ་འགྲོ་ཡ་དེ་མོ་ལ་ཐོབ་ཐང་ག་རེ་ཡོད་རེད། ག་ལ་ན་མོ་ལ་ཀ་ལཱས་ལ་མཱག་སི་རག་གི་ཡོད་རེད་བ། མཱག་སི་40་ཡིན་ནའི་ཅིག་རག་གི་ཡོད་རེད་ས། འོ་འདི་གི་དོན་དག་ལ་ཨ་ནི་མོས་གི་འདི་འདྲ་བྱས་པ་རེད་བ། འདི་འདྲ་བྱེད་ཀྱི་ཡོད་ཡིན་ཙང་ཅི་ཏྲ་གིས་མོ་ལ་ཨ་ནི་ཁྱོད་རང་པྲོ་སི་ཊི་ཊུཊ་རེད་ལ་ལབ་གི་རེད་བ། འདི་ཡོང་གི་རེད་བ། འདི་ཨོབ་བི་ཡ་སི་རེད། གཅིག་པ་གཅིག་རྐྱང་ངས་ད་ཅི་ལབ་པ་ནང་བཞིན་རེད། ང་ལ་ཡང་འདི་འདྲའི་འདྲ་བོ་མང་པོ་ཆགས་སོང་ལ་ནི། ཁྱོད་རང་ཚོ་རེ་རེ་གཉིས་གཉིས་ང་ཨ་ཊེག་བྱེད་ག་སླེབས་ཀྱི་རེད། ངས་ཁྱོད་རང་ཚོ་ལ་ཨ་ཊེག་བྱེད་རེད། That's it. But is it about ཁྱོད་རང་ཚོ་དང་ངའི་སྐོར་ལ་རེད་པས། Is it about Chitra and these women? No. It's about the whatever harassment Chitra has been through མི་འདས by the professor. དེའི་སྒང་ལ་སྐད་ཆ་རེད་བ། So we have to investigate the matter deep down. So that, like, you know, none of the college student have to go through it. And especially མོ་རང་འདྲ་བོ་ཡིན་པ་ཡིན་ནའི་མོ་ཡིན་ནའི་འདི་ཨང་ཀི་40་འདི་གི་དོན་དག་ལ་མོ་འདི་འདྲ་བྱེད་དགོས་ཀྱི་མ་རེད། ད་ལྟ་མོ་འདི་ཀོ་ལེཇ་ལ་ཡོད་དུས་སྒང་ལ་ཨང་ཀི་40་རག་གི་ཡོད་ཡིན་ཙང་མོས་འདི་འདྲ་བྱས་པ་རེད། ཀོ་ལེཇ་ཚར་ནས་སོ་སོ་གི་མི་ཚེ་སྐྱེལ་ནས་འགྲོ་བསྡད་དུས་སྒང་ལ་དེ་ཨང་ཀི་40་འདི་མོ་ལ་སུས་སྤྲད་ཀྱི་རེད། ཨང་ཀི་40་འདི་མོ་ལ་སུས་སྤྲད་ཀྱི་རེད། དུས་དེ་སྒང་ལ་ཡང་དེ་ག་རེ་ཝེ་གེས་ཀྱི་ཟམ་པ་འོག་ལ་མར་ཉལ་བསྡད་མཁན་དེ་འདྲ་མང་པོ་འདུག་ཨ། ཧ་ཝར་ཌི་ནས་ཐོན་རྒྱུ་འོ་དེ་འདྲ་འདྲ་བོ་ཅིག་བསྡད་བསྡད་རེད་པས། དེ་འདྲའི་འདྲ་བོ་ཆགས་ཀྱི་ཡོད་རེད་མི་མང་། དེ་འདྲའི་འདྲ་བོ་རེད་བ། NGOs སློབ་གྲྭ་ཁག་ག་བ་ག་ས་ལ་ཆགས་ཀྱི་ཡོད་རེད། ཆགས་ཀྱི་ཡོད་དུས་སྒང་ལ་ང་ཚོ་དེ་ཚོ་གང་ག་དོ་སྣང་བྱེད་དགོས་ཀྱི་ཡོད་རེད། དེ་ཚོ་དེ་འདྲའི་འདྲ་བོ་སྐད་ཆ་ཅིག་སླེབས་ཀྱི་འདུག་ལབ་དུས་སྒང་ལ་ཨོ་ཁེ་འདི་ཆོས་སྐྱིད་ཀྱིས་ག་རེ་ཟ་བུད་མེད་ག་རེ་སེག་ཤུ་ཨལ་ཨེ་སོལ་སྒང་གཅིག་བཤད་སོང་། འདི་ཅི་ཏྲ་གིས་སེག་ཤུ་ཨལ་ཨེ་སོལ་སྒང་གཅིག་བཤད་སོང་། ཧེ་རེ་སི་མེན་ཊི་སྒང་གཅིག་བཤད་སོང་། ཨ་ནི་ང་ཚོ་one after another ཚང་མ་ཨ་འདྲའི་བང་བསྒྲིགས་ནས་ང་ཚོ་ག་ལ་ཨེ་ཝེར་ནེ་སི་སྤུངས་དགོས་ཀྱི་ཡོད་མ་རེད། གཅིག་གིས་ལབ་སོང་། དེ་སྒང་ནས་ང་ཚོ་རྩད་གཅོད་བཏང་ངོ་བརྗོད་བཏང་གང་ག་ཏག་ཏག་ཀྲིག་ཀྲིག་བཟོས་ཁྲིམས་ཀྱི་སྒང་ནས་ཏག་ཏག་ནན་པོ་བྱས་འགྲོ་བ་ཡིན་ན། དེ་ཀེ་སི་དེ་མ་འོངས་པ་ལངས་ཡག་ཁོ་རང་མེད་པ་ང་ཚོ་བཟོས་ཡོད་རེད། དེ་ཆོས་སྐྱིད་ཀྱི་རྗེས་ལ་ཅི་ཏྲ། ཅི་ཏྲ་གི་རྗེས་ལ་པིང་ཀི། པིང་ཀི་གི་རྗེས་ལ་སྒྲོལ་མ་ལབ་ནས་འདི་སླེབས་དགོས་ཀྱི་མ་རེད། དེ་བཞིན་ནི་ངས་ལབ་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པ་བུ་མོ་གང་ག་དམར་རང་རྐང་བཙུགས་ནས་ཁྲོམ་བཀྲམ་ནས་ག་རེ་བྱེད་ཀྱི་ཡོད་རེད་ཡུ་ཊུབ་ལ་ལབ་ནས་ལབ་དགོས་འདི་རེད། གཅིག་གི་སྐད་ཆ་གོ་སོང་། དེ་དང་དེ་འདྲ་བོ་སྐད་ཆ་ཚོ་རི་ཀོཌ་བྱས་ནས་ཐེངས་གཅིག་ལ་གཙང་མ་བཟོས་ན་བཟོ་ཐུབ་ཀྱི་ཡོད་རེད། བཟོ་གི་ཡོད་མ་རེད་རྐང་བཙུགས་ནས། དེ་འདྲས་བྱས་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཚོ་འདྲ་བོ་སྤུ་གུ་དེ་ཚོ་ཧ་ལས་པའི་ཐབས་སྡུག་པོ་རེད་ད། དེ་ཚོ་མི་མ་རེད་ད། ངས་གཅིག་པ་གཅིག་རྐྱང་ངས་ལབ་སོང་། ང་ཚོ་སྐད་འབོད་རྒྱག་ག་འགྲོ་ནས་བཙོན་ཁང་ནང་ལ་ཡོད་དུས་སྒང་ལ། 2008་ལ་བཙོན་ཁང་ནང་ལ་ཡོད་དུས་སྒང་ལ། དེ་ག་རེ་ཟ། བོད་ནས་སླེབས་རྒྱུ་གསར་འབྱོར་ཨ་ཅག་ལ་ཕིང་བཙོང་མཁན་ཅིག་ག་རེ། ཞེ་པོ་ཅིག་བོད་རྩ་དོན་ལ་ཞེ་པོ་ཅིག་བརྩེ་བ་ཡོད་མདོག་མདོག་བྱས་ནས་ཨ་ནི་བད་ཁོ་རང་ཨེག་ཊིང་འདྲ་བོ་བྱས་ནས་རྒྱ་གར་མཉམ་དུ་མིས་བི་ཧེབ་བྱས་བཙོན་ཁང་ནང་སླེབས་ནི་སླེབས་ཚར་བ་རེད། ད་བཙོན་ཁང་ནང་ལོགས་ལ་མིས་བི་ཧེབ་བྱས་ནས་ཕ་གི་ལ་སི་ཊོ་རི་ཀ་བར་བྱེད་མཁན་དེ་འདྲ་ཡོད་མ་རེད། ད་ང་རང་ཚོ་ནང་ལོགས་ལ་བད་དཀའ་ལས་ཁག་པོ་བཟོས་ནས་བུ་སུ་དོག་པོ་བཟོས་ནས། འདི་འདྲ་བྱས་ཡོང་དུས་སྒང་ལ་ཨ་ནི་ངེད་ཀྱིས་མ་བྱེད་ལབ་ནས་སྐད་རྒྱག་རེད། ཨ་ནི་དེ་ནས་ང་ཚོ་ཏིས་ཙི་རྩེ་ཤོར་རེད། དེའི་བར་ལ་ཁོ་ཚོ་གིས་བད་ཁོ་རང་ཨེག་ཊིང་དང་ཌྲ་མ་འཁྲབ་ནས་དཔུང་ནས་ཧ་ལས་པ་ཌྲ་མ་འཁྲབ་གི་ཤེས་ཀྱི་འདུག་ད་དེ་ཚོ། ཉལ་ནས་འགྲེ་ལོག་རྒྱག་ནས་ས་ལ་བད་ཁོ་རང་རྐང་པ་ལག་པ་གང་ག་བརྡབས་ནས་ཨེ་འདྲ་བྱེད་དུས་སྒང་ལ་ཨ་ནི་པུ་ལིས་སླེབས་སོང་། པུ་ལིས་སླེབས་ནས་སྐད་ཆ་གང་ག་གོ་ཐག་འཕྲོད་ཚར་ནས་པུ་ལིས་ཀྱིས་ད་ཁྱེད་རང་བཙུགས་ཀྱི་བསྡད་ཨ་ཡག་པོ་བྱས་ཨ་ལབ་ནས་ལབ་དུས་སྒང་ལ་པུ་ལིས་ལ་ཕར་འཁྲུག་པ་བརྒྱབ་ནས་ད་དེ་འདྲ་བྱས་པ་ཡིན་ན་ཕ་གི་བཙོན་ཁང་ནང་ལ་ཡོད་མཁན་བོད་པ་ག་ཚོད་ཡོད་ང་ཚོ་ཚང་མ་མྱང་གི་རེད་བ། ད་དེ་འདྲ་མ་བྱེད་ཨ་ལབ་ནས་ལབ་དུས་སྒང་ལ། ཨ་ནི་བོད་པ་གི་ཀོན་ཊེག་ད་ང་ཚོ་བོད་པའི་ཕྱི་ལོགས་ནས་ཀོན་ཊེག་སླེབས་ཀྱི་ཡོད་ར། ཁོང་ཚོ་གི་ཀོན་ཊེག་སླེབས་དུས་སྒང་ལ་ཨ་ནི་ཧ་ལས་མ་སོང་ན་ང་སྡུག་ཅག་ཡིན་པ་འདྲ་བོ་བཟོས། མོ་རང་དཔེ་ཡག་པོ་ཡིན་པ་འདྲ་བོ་བཟོས། ཁ་ལ་ནི་སྐད་ཤུགས་ཆེན་པོ་འདུག་བ། འགྲེ་ལོག་བརྒྱབ་ནས་ཐབ་བརྡབ་བཏང་ནས་ཨེ་འདྲ་ཨེ་འདྲ་ཨེ་འདྲ་བྱེད་དུས་སྒང་ལ་ཨ་ནི་ཁོང་ཚོ་ལ་ཁ་ཚུམ་བཟོ་ཡ་ཆེད་དུ་ཨ་ནི་ང་ལ་བད་ཁོ་རང་དྲག་པོ་བྱེད་ཅོ། ང་ལ་དྲག་པོ་བྱེད་དུས་སྒང་ལ་ཨ་ནི་དེ་TCVགི་བུ་མོ་དེ་ཚོ་ཕ་གི་བཙོན་ཁང་ནང་ལ་ཡོད་མཁན་དེ་ཚོ་གང་ག་ཧ་ལས་མ་སོང་ན་ང་བད་ཁོ་རང་ཨན་ཊཆ་བལ་ཡིན་པ་ནང་བཞིན་ཨ་ཆུ་དེ་ཡིན་པ་ནང་བཞིན་ཨ་ནི་ཕ་ཨ་ནི་འགྲོ་ག་བྱས་ཅོ། ཨོ་དེ་ལ་ནོར་གྱི་ཡོད་རེད། དེ་ལ་ནོར་གྱི་ཡོད་རེད། ཁྱེད་རང་ཚོ་ར་སྐབས་རེ་སྐབས་རེ་ར་བོད་རྩ་དོན་ལ་ནི་ཤི་རུ་ཤི་ཐུབ་ཀྱི་ཡོད་མདོག་མདོག་བྱེད་ཀྱི་རེད། བོད་རྩ་དོན་ལ་ནི་ཤི་བོ་ཅིག་བྱེད་ཐུབ་ཀྱི་ཡོད། ཤི་ཐུབ་ཀྱི་ཡོད་ན་དམག་ཐང་ལ་རྒྱུགས་ད། ཐང་ཀ་ལ་བབས་ད། དེ་བི་ཌི་ཡོ་ཀེམ་ར་སྒང་ལ་དོན་ནི་ཡོང་ནི་ཤི་ཐུབ་ཀྱི་ཡོད་འདྲ་བོ་བྱས་ན་དེ་གད་མོ་ཤོར་ཡ་སྐད་ཆ་རེད། དམག་ཐང་ལ་བབས། ཤི་ཐུབ་ཀྱི་ཡོད་ན། མཚམས་མཚམས་ཤི་བོ་ཅིག་བོད་རྩ་དོན་དོན་དག་བྱེད་ཐུབ་ཀྱི་ཡོད་མདོག་མདོག་བྱེད་ཀྱི་རེད། ཡིན་ནའི་དངོས་ཡོད་གནས་སྟངས་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དགྲ་ཡོད་རྒྱུ་དེ་ཚོ་དགྲ་དེ་ཚོ་གཙང་མ་བཟོ་ཐུབ་ཀྱི་མ་རེད། དགྲ་ཐག་རིང་པོ་ཡོད་རྒྱུ་དེ་ལ་ཐག་རིང་པོ་ནས་ངས་བསད་བཞག་གིན་ད་ངས་བྱས་བཞག་གིན་ད་ངས་གཅིག་བྱེད་ཀྱིན་ད་ལབ་ཡ་བྱེད་བ། བྱས་ནས་སྟེང་ད། བྱས་ནས་གཏིང་ས་དེ་ང་རང་ཚོ་གི་སྤྱི་ཚོགས་ནང་ལ་ང་རང་ཚོ་གི་མིག་གིས་མཐོང་ས་གི་མདུན་དེ་ལ་ཡོད་རེད། དེ་ལ་ཁྱེད་རང་ཚོ་འགུལ་སྐྱོད་གཅིག་ཀྱང་རྒྱབ་ཐུབ་ཀྱི་ཡོད་མ་རེད། དེ་ལ་ཁྱེད་རང་ཚོ་གི་ཁ་གྲག་ཕོད་ཀྱི་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་གཙང་མ་ཡང་བཟོ་ཐུབ་ཀྱི་ཡོད་མ་རེད། ཡ་ཡིན་པ་ཆ་ཞོག་ངས་ཀྱི་ད་ལྟ་བར་དུ་བཤད་བཞག་རྒྱུ་དེ་ང་སྐྱེ་དམན་བུ་མོ་མ་རབས་ཡིན་པ་ཆ་ཞོག་རེད་བ། ཁྱོད་རང་ཚོ་གི་ལབ་ཡོད་ར། ཨ་མོ་སྨད་འཚོང་མ་རེད། གཞང་འཚོང་མ་རེད། ང་སྨད་འཚོང་མ་ཡང་བྱེད་མ་མྱོང་། གཞང་འཚོང་མ་ཡང་བྱེད་མ་མྱོང་། ཧ་གོ་སོང་ཨ། ཡིན་ན་ཡང་ངས་ཀྱི་སྐད་ཆ་བཤད་རྒྱུ་དེ་བདེན་པ་མ་རེད་ལབ་པ་ཡིན་ན་ཡ་ང་ལ་ཁྲིམས་ལ་གཏུགས། ང་ལ་པུ་རུབ་གྱིས། ང་རོང་རེད་ལབ་ནི། ཧ་གོ་སོང་ཨ། དེ་བྱེད་ཐུབ་མཁན་མེད་བ། ངས་ག་རེ་བཤད་ཀྱི་འདུག་ངས་ཀྱི་སྐད་ཆ་འདི་ལ། སྐད་ཆ་འདི་ལ་བདག་པོ་སྤྲད་ཡ་རེད། ཧ་གོ་སོང་ཨ། དེ་སྐད་ཆ་འདི་ནི་ཕྱོགས་གཅིག་ལ་ང་ཡོད་རེད། ཕྱོགས་གཅིག་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཡོད་རེད། ང་ཚོ་གཉིས་ཀྱི་བར་གྱི་སྐད་ཆ་ཅིག་ཡོད་རེད། དེ་སྐད་ཆ་འདི་ལ་ཁྱོད་རང་ཚོ་གིས་ཞིབ་འཇུག་བྱེད་དགོས་ཀྱི་ཡོད་རེད། ཁྱོད་ཚོ་སུ་ལ་བློ་ཁོག་ཡོད་འདི་སྐད་ཆ་ཞིབ་འཇུག་བྱེད་ཡ་ལ། ད་དུས་ཡིན་ནའི་ད་ག་རང་མི་དེ་ད་རིང་སྤྱི་འཐུས་ཡའི་ལམ་ཁ་སླེབས་ཀྱི་ཡིན་ལབ་ཀྱི་ཡོད་རེད། ཧམ་པ་ཆེ་ཡ་ལ་ལས་ཅོ། ལམ་ཁ་གཅིག་པོ་ཤོད་ད། ལམ་ཁ་གཅིག་པོ་ཤོད་ད། ག་ཚོད་གྷི་རན་ཊི་ལ་ཁྱོད་རང་ཡོང་གི་རེད་བ། ད་ག་སང་གྷི་རན་ཊི་ལ་ངས་མ་བཏང་གོ། ཧ་གོ་སོང་ཨ། ངས་འཛམ་བུ་གླིང་ལ་བོད་ཁྲག་རྒྱག་ཡ་ཡིན། ཧ་གོ་སོང་ཨ། འཛམ་བུ་གླིང་ལ། བཙན་གཡེམ་སྒང་ལ། སློབ་གྲྭ་ཁག་ལ། སྐྱེ་དམན་བུ་མོ་སྒང་ལ་བརྙས་བཅོས་བཤད་ཡ་ལས་དེ། སྤྱི་ཚོགས་གཅིག་པུ་ལ་མ་རེད་ད། སློབ་གྲྭ་ཁག་ལ་སློབ་གྲྭ་གི་སྤུ་གུ་དེ་ཚོ། ད་ལབ་ཀྱི་འདུག་ཨ། Child predator ལབ་ཀྱི་འདུག་ཨ། Pervert དེ་ཚོ་ལབ་ཀྱི་འདུག་ཨ། འོ་དེ་ཚོ། སློབ་གྲྭ་ཁག་ནང་ལོགས་ལ་སློབ་གྲྭ་གི་སྤུ་གུ་དེ་ཚོ་ལ་དེ་འདྲས་བྱེད་ཡོང་དུས་སྒང་ལ། སློབ་གྲྭ་ལ་ག་རེ་བྱེད་ག་འགྲོ་གི་ཡོད་རེད་སྤུ་གུ་དེ་ཚོ། ཕ་མ་ཚོ་ག་རེ་བྱེད་བཏང་གི་ཡོད་རེད། མི་ཚེ་བཟོས་ན། མི་ཚེ་ལ་ཡག་པོ་ཅིག་བྱེད་ཐུབ་ན། སོ་སོ་ཁ་བཀྱག་འགྲོ་ཐུབ་ན། རྐང་པ་ལ་ལངས་ཐུབ་ན། ད་ལངས་ཐུབ་ས་རེད་པས། སློབ་གྲྭ་འགྲོ་ནས་བཙན་གཡེམ་ཆགས་ནས་བཙན་གཡེམ་ནང་ལ། འདམ་རྙོག་ནང་ལ་ཕུང་ནས་ད་དུང་མར་ཕྱི་ལོགས་སླེབས་ནས་ཁ་བཀྱག་ཡག་གི་ཚབ་ལ་ད་དུང་ཡིན་ནའི་ད་ག་རང་མི་གི་རྒྱབ་དང་དཔུང་རིང་ནས་འགྲོ་དགོས་ཀྱི་ཡོད་ན་ཐབས་སྡུག་ག་ལ་ལས་ཅོ། མི་ལུས་རིན་ཆེན་གསེར་ངོ་ཁོ་རང་ཤེས་མི་འདུག་ཨ་ལས་ཅོ། ཧ་གོ་སོང་། སྐད་ཆ་འོང་དེ་རེད། ཧ་ལས་པའི་གི་ཐབས་སྐྱོ་བོ་རེད། སོ་ད་རིང་ངས་ག་རེ་ལབ་ཡ་ལབ་ན། भारत माता की जय། चित्रा बहन की जय། चित्रा बेटी की जय། ཧ་གོ་སོང་ཨ། དེ་དང་དེ་འདྲ་བོ་སྐྱེ་དམན་བུ་མོ་དེ་ཚོ་སྤྱི་ཚོགས་ནང་ལོགས་ལ་སྐད་རྒྱབ་པ་ཙམ་ལ་ག་ལབ་དགོས་རེད། སཔ་པོར་ཡོད། ངོམ་སོ་ཡོད། ད་དུང་ཡིན་ན་ཡང་དེ་གཅིག་པོ་མ་རེད་ད། འདི་ལས་ཀྱི་རེད། ཁྱེད་རང་ཚོ་སྤྱི་ཚོགས་ལ་བདག་པོ་རྒྱག་གི་མ་རེད། གཙང་མ་བཟོ་གི་མ་རེད་བ། དེ་འདྲ་འདྲ་བོ་སྐད་ཆ་མང་ཙམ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 ་ལས་ཀྱི་རེད། རྗེས་རྗེས་ལ་རོ་གང་ག་ལབ་ཡ་བརྗེད་ཀྱི་རེད་བ། སོ་སོ་གི་ནང་བུ་ལ་ཡ་དོན་ཡོང་གི་རེད་ད། ཧ་གོ་སོང་ཨ། སྐད་རྒྱག་ངེས། འོ་དེ་སེམས་ཁྲལ་བྱེད་ཨ་ལས། ད་རིང་ཆུ་གི་སྨྱོན་པ་རེད། ཆུ་གི་ག་རེ་ཟ་གཞང་འཚོང་མ་རེད། ཆུ་གི་སྨད་འཚོང་མ་རེད་ལ་ལས་ཀ་བྱེད་ག་བྱས་པ་རེད། ཁྱེད་ཚོ་སྐྱག་རྫུན་བཤད་མཁན་དེ་ཚོ་དཀྲོག་གཏམ་སྤེལ་མཁན་དེ་ཚོ་སྤེལ་གྱི་ཡོད་རེད། ཞེ་དགོས་མ་རེད་ད། ངོ་ཚ་བོ་མ་རེད། ང་རྐང་བཙུགས་ནས་དོན་དེ་དེ་ག་རེ་བྱས་ནས་དོན་དགོས་རེད་ལབ་ན་རོ། ངས་ཁོ་ཚོ་གི་སྐད་ཆ་དེ་མ་བུ་ཡིན་པ་དེ་ངས་རྟགས་སྟོན་དགོས་རེད། གཞན་མེད་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་justice for this and justice for that རྙོག་དྲ་བཤད་མཁན་དེ་འདྲ་ག་ཚོད་མང་པོ་ག་ཚོད་ཐོན་སོང་། ད་རིང་གི་ཉིན་མོ་ལ་འཇམ་སིང་ངེ་རེད། ང་རྐང་བཙུགས་དོན་དེ་ག་རེ་བྱས་ནས་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨེ་འདྲ་སྐད་ཆ་བཤད་མཁན་ང་དང་པོ་མ་རེད་ད། ངས་སྔོན་ལ་མང་པོ་ཅིག་གིས་བཤད་ཚར་རེད། ཡིན་ནའི་བདག་པོ་རྒྱག་གི་ཡོད་མ་རེད། བདག་པོ་རྒྱག་གི་མི་འདུག་ཨ་བསམ་ནས་ཁ་ཤས་སེམས་ཤུགས་ཆག་འགྲོ་གི་ཡོད་རེད། ཁ་ཤས་རེད་བ། བཤད་ཀྱི་ཡོད་རེད། བཤད་ཚར་རྗེས་ལ་ཞེད་སྣང་སྐུལ་གྱི་ཡོད་རེད། ཨ་ནི་ཞེད་འགྲོ་གི་ཡོད་རེད། འཁུམ་འགྲོ་གི་ཡོད་རེད། ནང་མི་བསམ་བློ་བཏང་དགོས་རེད། པ་ཕ་ཨ་མ་བསམ་བློ་བཏང་དགོས་རེད། སྤུ་གུ་བསམ་བློ་བཏང་དགོས་རེད། ཁྱོ་ག་བསམ་བློ་བཏང་དགོས་རེད། སྤུན་ཀྱག་བུ་བསམ་བློ་བཏང་དགོས་རེད་ལབ་ནས་ཨ་ནི་ཁ་བཙུམ་བསྡད་ཀྱི་ཡོད་རེད། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཨ་ནི་ཁ་བཙུམ་འདི་ཁ་འཛིང་བཤད་ཀྱི་འདུག་དེ་ད་ཡང་ད་རིང་བཤད་ཀྱི་མི་འདུག་ཕོན་ག་ཚོད་བཏང་ན་ཕོན་རྒྱག་གི་མི་འདུག་ལབ་དུས་སྒང་ལ་ཨ་ནི་ཞུ་ཞུ་ལ་མཇུག་མ་སུ་དང་སུ་གི་སྐད་ཆ་བཤད་སོང་ནས་ཨ་ནི་ཡ་བྱེད་མཁན་རག་གི་ཡོད་མ་རེད། But ང་ no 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 སྔོན་མ་ཡང་བྱུང་ཚར་བ་རེད། ཁ་གྲག་མཁན་གྱི་དྲག་ནི་སེམས་ཤུགས་ཆག་མཁན་ཡོད་རེད། ཁ་གྲག་མཁན་གྱི་དྲག་ནི་ཞེད་སྣང་བསྐུལ་ནས་མར་ཁ་བཀག་ནས་བཞག་རྒྱུ་ཡོད་རེད། ད་ད་རིང་ང་ཁ་བཀག་ནས་ང་ཡང་ཁ་བཙུམ་ནས་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ཨ་བསམ་ནས་ང་མུ་མཐུད་ནས་ཐོན་གྱི་ཡོད། ཁྱེད་རང་ཚོ་སྐྱེ་དམན་བུ་མོ་ཡིན་ཚར་བའི་རྗེས་ལ་སུ་དང་སུ་ཡིན་པ་ཡིན་ནའི་ང་ལ་thank you ལབ་དགོས་ཡ་རེད་ད། For my time, for my energy, for my presence. ཧ་གོ་སོང་ཨ། འདི་ག་གཅིག་པུ་ཚིག་མ་རེད། ང་རང་ཚོ་གི་སྐྱེས་པ་ཕོ་དེ་ཚོ་ཡིན་པ་ཡིན་ནའི་ཁྱོད་རང་ཚོ་ཡིན་ནའི་thank you ལབ་དགོས་ཡ་རེད། ཁྱོད་རང་གི་བྱས་ནས་མ་འོངས་པ་ལ་ང་རང་ཚོ་གི་ནང་ལོགས་ལ་སྐྱེ་དམན་བུ་མོ་ཨ་མ་ལབ་ན་རེད། སྐྱེ་དམན་ལབ་ན་རེད། བུ་མོ་ལབ་ན་རེད། སྤུན་ཀྱག་བུ་མོ་ལབ་ན་རེད། སུ་དང་སུ་ཡིན་པ་ཡིན་ནའི་safe ཆགས་ཀྱི་འདུག་ཨ། དེ་ཚོ་གི་བརྒྱུད་ནས་ཡོང་ཡ་གི་མི་རྒྱུད་ཀྱི་མི་རིགས་ཅིག་ཡོད་རེད་བ། དེ་ཚོ་གང་ག་ཧྲ་ཏག་ཏག་ཆགས་ཀྱི་འདུག་ཨ་ལབ་ནས་ང་ལ་thank you ལབ་དགོས་ཡ་ཅིག་རེད། དངོས་གནས་བྱས་ན། ད་ལྟ་ཡིན་ནའི་ཡོང་ནས་སྐྱག་པ་ཟ། སྐྱག་པ་ཁྱོད་རང་ཚོ་ཟ་དང་པོ། ཧ་གོ་སོང་ཨ། ད་ལྟ་བར་དུ་སྐྱག་པ་རང་ཟ་བསྡད་ཡིན་པ། སྐྱག་པ་ཟ་གི་ཟ་གི་རྩམ་པ་སྒམ་གི་སྒམ་གི་བསྡད་རྒྱུ་མི་རྐྱང་རྐྱང་རེད་བ། དེ་འདྲས་བྱས་ནི་འགྲིག་གི་ཡོད་མ་རེད། དེ་འདྲས་བྱས་ནི་ལབ་དགོས་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཁ་ཤས་དཔེ་མགོ་བཏོག་འདུག་རོམ་པོ་ཇོ་ལངས་ལ་ངས་རོ་ཚ་ལབ་གི་འདུག་ཨ་ཁྱེད་ཚོ། རོ་ཚ་ལབ་དགོས་ཡ་དེ་ཚོ་རྒྱུ་མཚན་འོ་དེ་ལབ་དགོས་རེད་ངས། ད་ད་རིང་གི་སྤྱི་འཐུས་ཀྱི་འོས་མི་ལ་ལྟ་ད་མི་ག་ཚོད་ལངས་གི་འདུག་ག་ཚོད་ལ་མི་ལངས་གི་ཡོད་ལ་ནི་ག་བ་ག་ས་ནས་ལང་ཀ་བྱེད་ག་བྱས་པ་རེད་མ་གཏོགས་ལངས་ཡག་གི་གཞི་རྩ་དང་གདིང་རྩ་དང་ཅི་ཡང་མི་འདུག་ཁྱེད་རང་ཚོ་གི་སྐད་ཆ་ལ་གནས་སྟངས་ཁོ་རང་མི་འདུག་ཁྱེད་རང་ཚོ་གི་སྐད་ཆ་དངོས་ཡོད་གནས་ཚུལ་ལ་སྐྱེ་དམན་བུ་མོ་བཙན་གཡེམ་སྒང་ལ་བཤད་དགོས་ཀྱི་ཡོད་རེད། ཧ་གོ་གི་ཡོད་ཨ། ང་གི་ཁ་གཏད་ལ་ལངས་གི་ཡོད་པ་ཡིན་ན་ཡང་རེད། ངས་གི་ག་རེ་དང་ག་རེ་སྒང་ལ་ལངས་གི་ཡོད་པ་ཡིན་ན་ཡང་རེད། ངའི་སྐད་ཆ་འདི་བཤད་དགོས་ཀྱི་ཡོད་རེད་ད། ངས་ལབ་དུས་སྒང་ལ་བུད་མེད་བཙན་གཡེམ་སྒང་ལ་སྐད་ཆ་འདི་བཤད་དགོས་ཀྱི་ཡོད་རེད། འདི་ང་ཚོ་སྤྱི་ཚོགས་སྒང་ལ་རེད། ཞེ་པོ་ཅིག་སྤྱི་ཚོགས་བཟོ་གི་ཡིན་ལབ་ནས་ཁང་པ་རྒྱབ་ཡ་དང་སྤྱི་ཁང་བཟོ་ཡ་དང་སློབ་གྲྭ་སྤུ་གུ་ལ་སློབ་གྲྭ་བཟོ་ཡ་དང་འདི་མ་རེད་ད། སློབ་གྲྭ་སྤུ་གུ་ལ་སློབ་གྲྭ་བཟོ་ནས་ག་རེ་ཕན་ཐོགས་ཀྱི་འདུག་སློབ་གྲྭ་ལ་ག་བ་སེབ་འདུག་སྤུ་གུ། མཐོང་གི་འདུག་ཨ། སློབ་གྲྭ་ལ་སྤུ་གུ་སེབ་མི་འདུག་ཨ། དེ་ཚང་མ་ཡིན་ཚར་བའི་རྗེས་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འདི་དང་འདི་འདྲ་བོ་འདུག་དེ་ང་ཚོས་བསུབ་དགོས་ཀྱི་འདུག་དེ་འདྲ་འདྲ་བོ་དཀའ་ངལ་འདི་ང་ཚོ་མ་འོངས་པ་ལ་ཡོང་རྒྱུ་མི་འདུག་འདིའི་སྒང་ལ་ང་ཚོ་ཁྲིམས་དང་སྒྲིག་གཞི་སྒང་ལ་ཁྲིམས་བཟོ་གི་ཡིན། གཅིག་གཉིས་པ་དེ་ཆོས་སྐྱིད་ཀྱིས་འདི་བཤད་བསྡད་དེ་སྐད་ཆ་དེ་གཙང་མ་ཡིན་དང་མེད་ལ་ང་ཚོ་ཞིབ་འཇུག་བྱས་ནས་མི་སྐད་ཐག་བར་དུ་མཐའ་མ་བར་དུ་སླེབས་ནས་ང་ཚོ་ཐག་གཅོད་ཀྱི་ཡིན་ལ་འདི་སྒང་སླེབས་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། མ་གཏོགས་འགྲོ་ས་ཡོད་མ་རེད། མ་གཏོགས་ཁྱེད་རང་ཚོ་ཡང་ལམ་ཁ་ཡོང་གི་རེད་བ། ཞབས་འདྲེན་ཞུ་རོགས་རེད། ངས་ཞབས་འདྲེན་ཕབ་ཀྱི་རེད་ད། ང་ག་བ་དང་ག་བ་ལ་ཡིན་ནའི་ངས་ཁྱེད་ཚོ་ཞབས་འདྲེན་ཕབ་དགོས་ས་ལ་ངས་ཕབ་ཀྱི་རེད། ཧ་གོ་སོང་ཨ། ཐོག་གང་ཅིག་ངས་ཀློག་གི་མ་རེད། སྐད་ཆ་འོ་དེ་རེད། ཁྱོད་ཀྱིས་གང་བཤད་པ་དེ་ག་ཁྱོད་ཀྱིས་གང་བཤད་པ་དེ་ཕྱེད་ཀ་ཧ་གོ་གི་འདུག་པས། ཕྱེད་ཀ་ལ་ཡིད་ཆེས་ཡོད་ས། ཕྱེད་ཀ་བོད་སྐད་མིན་པས་ཧ་གོ་ཡ་མི་འདུག་ས། འོ་ག་ཡོད་མ་རེད། ཕྱེད་ཀ་ཧ་གོ་ན་ཞེ་པོ་ཧ་གོ་ཚར་རེད། 50% is a lot, you know. ཨ་ནི་ངས་འདི་ཐེངས་དང་པོ་བཤད་ཀྱི་ཡོད་མ་རེད། ངས་འདི་སྤྱི་ཚོགས་ནང་ལོགས་ལ་བཤད་བཤད་ཉིད་ཀྱི་ད་ལོ་སྲིད་སྐྱོང་སྤེན་པ་ཚེ་རིང་གི་ཊརམ་གང་ག་རྫོགས་ཡོང་གི་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལ་ངས་2022ནས་སྐད་བརྒྱབ་པ་རེད། ད་ལྟ་བར་དུ་ལབ་དུས་སྒང་ལ་ལོ་གསུམ་བཞི་ངས་ཀྱི་རང་ད་ག་སྤྱི་ཚོགས་དྲ་རྒྱ་དེ་སྒང་ལ་ངས་འདུག་སྤྲད་ཚར་བ་རེད། དེ་ལབ་དུས་སྒང་ལ་ཕལ་ཆེར་ཧ་གོ་དགོས་ཡ་རེད། ཕྱེད་ཀ་མགོ་ཚོས་ན་རེད། ཕྱེད་ཀ་མགོ་མ་ཚོས་ན་རེད། མགོ་ཚོས་ཐབས་བྱེད་དགོས་གོ། ག་ཚོད་མགོ་ཚོས་སོང་འོ་དེ་ནི་ཁྱེད་རང་གི་དཔྱད་པ་བྱེད་དགོས་གོ་རེད། ཚང་མ་ངས་ཀྱི་གཅིག་པོ་བྱེད་འགྲིག་གོ་མ་རེད། ངས་ཀྱི་ག་རེ་བཤད་པ་དེ་བཤད་པ་རེད། ངས་ཁྱོད་རང་ཁོག་པ་ནང་ལོགས་ལ་ག་རེ་དྲན་གྱི་ཡོད། ག་རེ་དྲན་གྱི་མེད། ཡག་པོ་དྲན་གྱི་ཡོད། སྡུག་ཅག་དྲན་གྱི་ཡོད། སྐྱུར་མོ་དྲན་གྱི་ཡོད། མངར་མོ་དྲན་གྱི་ཡོད། ངས་ཧ་གོ་གི་མ་རེད། ཁྱེད་རང་གི་བསམ་བློ་དེ་ཁྱོད་རང་གི་རེད། ངས་བཤད་བཞག་རྒྱུ་འདི་སྒང་ལ་ཁྱེད་རང་སོ་སོ་གི་དཔྱད་པ་བྱས་ནས་དེ་ཡག་པོ་རེད་ད་ཡག་པོ་མ་རེད། སྤྱི་ཚོགས་ལ་ཕན་པ་རེད་ད་ཕན་པ་མ་རེད། དེ་ཁྱེད་རང་ལྟ་ཡ་རེད། ངས་ཁྱེད་རང་ལ་དེ་ནས་བཤད་ནས་ཁྱེད་རང་ང་ལ་རྒྱབ་སྐྱོར་ལངས་དགོས་ཡོད་ལབ་གི་ཡོད་མ་རེད། ངས་དེ་ནས་བཤད་ནས་ཁྱེད་རང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་རྒྱབ་ཤོག་ཨ་ལབ་གི་ཡོད་མ་རེད། ངས་ག་རེ་ལབ་ཡོད་ལབ་ན་ང་ཚོ་སྤྱི་ཚོགས་ལ་གནས་སྟངས་འདི་དང་འདི་འདྲ་བོ་ཞིག་འདུག་ང་ཚོ་གོ་བ་བླུག་དགོས། གོ་བ་བླུག་གི་ཡོད་རེད། དེ་འདྲའི་ལ་ང་ཚོ་གིས་ཟོན་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ས་རེད། ད་ང་ཚོ་གི་སྤྱི་ཚོགས་གཅིག་པོ་མ་རེད། ཕྱི་ལོགས་ཀྱི་སྤྱི་ཚོགས་ལ་རྒྱ་གར་ནང་ལོགས་ལ་ཨེ་འདྲ་ཆགས་ཀྱི་འདུག་ད། དེ་ཚོ་ལ་ང་ཚོ་གོ་བརྡ་བྱེད་དགོས་ཀྱི་འདུག་ལ་ང་ཚོ་བཤད་དེ་དེ་བཤད་ཀྱི་ཡོད་རེད། ད་ཁྱེད་རང་གིས་དཔེ་མང་པོ་ཅིག་བྲིས་ཤག་གྲོས་ཚོགས་ནང་ནས་བོད་སྐད་གཙང་མ་མ་གཏོགས་ཕྱེད་ཀ་བོད་སྐད་ཕྱེད་ཀ་ཨིན་སྐད་བྱས་ནས་བཤད་ཆོག་གི་མ་རེད་ས། དེས་ན་ཁྱེད་ཀྱིས་གྲོས་ཚོགས་ནང་ནས་སྐད་ཆ་ཇི་ལྟར་བཤད་ཀྱི་ཡིན་ས། ཁྱེད་སེམས་ཁྲལ་ཅི་བྱེད་དགོས་མ་རེད། ཁྱེད་རང་འདི་སྒང་ལ། འདི་སྒང་ལ་ཁྱེད་རང་སེམས་ཁྲལ་རྩ་བ་ཉིད་ནས་བྱེད་དགོས་མ་རེད། དྲི་བ་དྲིས་ལན་ངེས་པར་དུ་གནང་རོགས་ས། ཨ་ལས་ཡིན་ད་ཡིན། འདི་ལ་ཁྱེད་རང་སེམས་ཁྲལ་ཅི་བྱེད་དགོས་མ་རེད། ངས་ཨ་ད་ག་རེ་བཤད་ཡིན་ལབ་ན། སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་ཁྱེད་རང་ཚོ་གིས་ང་ལ་ག་རེ་མཐོང་ཡོད་རེད་བ། ང་མི་སྐྱོ་མ་ཅིག་ཆགས་ནས་ངས་ཀྱི་སྐད་ཆ་བཤད་བསྡད་རྒྱུ་དེ་ངས་བཤད་པ་རེད། འདི་ནང་ལོགས་ལ་ག་ལབ་ན་མི་ཁྱེད་རང་གཅིག་པོ་མ་རེད་ད། དེ་ལ་ང་ལ་ཉན་མཁན་བུ་བུ་མོ་ལོ་ན་ཆུང་དེ་འདྲས་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་གི་འདུག་བ། ང་ཚོ་ལོ་ན་ཆུང་དེ་ཚོ་གིས་ཨ་ནི་སོ་སོ་རྒྱ་གར་ལ་ཡོད་ན་རྒྱ་གར་གྱི་སྐད་གོ་ཕྱེད་ཀ་བོད་སྐད་ཕྱེད་ཀ་བོད་སྐད་གཙང་མ་ཤེས་ཀྱི་མ་རེད། ཨ་རི་སྡེ་བ་ལ་བོད་སྐད་གཙང་མ་ཤེས་ཀྱི་མ་རེད། ཁ་ཤས་ཡོད་རེད། འོ་ཨ་ནི་ད་ག་ནང་བཞིན་གྱི་ནེ་པཱལ་ལ་བསྡད་མཁན་དེ་ཚོ་ཡང་ཡོད་རེད། ད་ག་ནང་བཞིན་ང་རང་ཚོ་སྔོན་མ་ནས་སླེབས་བཞག་རྒྱུ་གི་ཕ་མ་རྒན་པ་དེ་ཚོ་གི་སྤུ་གུ་དེ་ཚོ་གང་ག་རྒྱ་གར་ལ་ག་བ་ག་ས་ལ་སྤྲད་སྤྲད་འགྲོ་ནས་བོད་སྐད་གཙང་མ་མེད་པ་དེ་ང་ཚོ་ཚང་མས་ཧ་གོ་གི་ཡོད་རེད། སྤྱི་ཚོགས་དྲ་རྒྱ་ནང་ལ་མང་པོ་ མཆན་རྒྱག་ནས་བྲིས་ཚར་རེད། དེ་ཚོ་ལ་ངས་གོ་བ་བླུག་གི་ཡོད་རེད། ཧ་གོ་སོང་ཨ། ངས་སྐད་དེ་གོ་རོགས་བྱས་ན་བསམ་ནས་ངས་མཚམས་མཚམས་གཞས་བཏང་གི་ཡོད་རེད། གཞན་ང་གྲོས་ཚོགས་ནང་གཞས་བཏང་ཆོག་གི་མེད་པ་ངས་ཧ་གོ་གི་ཡོད། ངས་མཚམས་མཚམས་གཞས་བཏང་ནས་ངས་ཀྱི་མི་མང་ལ་གོ་བ་བླུག་གི་ཡོད་རེད། མཚམས་མཚམས་འཇོག་བླངས་ནས་ངས་ཀྱི་མི་མང་ལ་གོ་བ་བླུག་གི་ཡོད་རེད། གྲོས་ཚོགས་ནང་གཞས་བཏང་ཡ་དང་འཇོག་བླངས་ཡ་དེ་འདྲ་ཡོད་མ་རེད། ངས་ཧ་གོ་གི་ཡོད། གྲོས་ཚོགས་ནང་སླེབས་དུས་ག་ན། བཤད་པ་འདི་བཤད་ཚར་རེད། ཁྱེད་རང་ཚོ་ཉན་སྙིང་བྲོ་ན་རེད། མ་བྲོ་ན་རེད། ད་ག་རང་རེད་ལབ་ནས་ངས་ཧ་གོ་གི་ཡོད། དེ་ཡིན་ཙང་གྲོས་ཚོགས་ནང་ག་རེ་བྱེད་དགོས་འདུག་ངས་རྗེས་ལ་ལྟ་གི་རེད། ཧ་གོ་སོང་ཨ། དེ། ག་རེ་ཟ། ཡུ་ཊུབ་པ་གཞན་པ་འདྲ་བོ་ངས་སྙིང་དང་མཆིན་པ་དང་གང་ག་མར་བཏོན་འདི་ལ་སྟོན་མཁན་རང་གི་ང་མ་རེད་བ། དེ་བྱས་ནས་གྲོས་ཚོགས་ནང་ལ་ག་འདྲས་བྱེད་དགོས་ཀྱི་འདུག་དེ་ངས་ཧ་གོ་གི་ཡོད། ངས་ལབ་སོང་ཨ། ངས་སྤྱི་ཚོགས་དྲ་རྒྱ་ནང་ལ་ད་ལྟ་བར་དུ་བཤད་བཞག་རྒྱུ་དང་ནང་ངས་ཕ་མ་སྤུན་ཀྱག་དང་ནང་མི་དང་ཁྱོ་ག་དང་གང་ག་མར་ཐོན་ནས་བཤད་ཀྱི་འདུག་བཤད་མ་སོང་ཨ། ཉ་ལི་སྒྲོལ་དཀར་གྱི་ཨ་མ་མར་ཐོན་ནས་བཤད་སོང་ཨ། པོ་རོ་ཕེ་ཤ་ནལ་ལི་ཛམ་ལབ་ཡ་དེ་ང་ཧ་གོ་གི་ཡོད་ལབ་སོང་ཨ། གཅིག་པ་གཅིག་རྐྱང་ང་ཧ་གོ་གི་ཡོད། གྲོས་ཚོགས་ནང་ལ་ག་རེ་བཤད་ཆོག་གི་ཡོད་རེད། ག་རེ་བཤད་ཆོག་གི་མ་རེད། ངས་ཧ་གོ་གི་ཡོད། ཁྱོད་རང་སེམས་ཁྲལ་ཅི་ཡང་བྱེད་དགོས་མ་རེད། ཡིན་ནའི་ད་ལྟ་ང་སྐྱེ་དམན་བུ་མོ་གཅིག་རེད་བ། ང་གྲོས་ཚོགས་ནང་གི་འཐུས་མི་མ་རེད་བ། དེ་ཡིན་ཙང་ངེད་ཀྱི་སྐད་དེ་གོ་རོགས་བྱེད་ན་བསམ་ནས་ངས་སྐད་རྒྱག་གི་ཡོད་རེད། ཡ་གི་སྒང་ལ་སླེབས་ཚར་རྗེས་ལ། ཁྱེད་རང་ཚོ་གོ་སྙིང་བྲོ་ན་བྲོ། མ་བྲོ་ན་མ་བྲོ། ངས་བཤད་པ་དེ་བཤད་པ་རེད། རྡོ་ལ་བརྐོས་པའི་རི་མོ་རེད། ད་ག་རེད། ཕ་གིར་ཐོ་རྒྱག་གི་རེད། ད་ག་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་ལ་དགོས་ཡ་འོ་དེ་རང་རེད། མགོ་ཚོས་སོང་། ད་ག་རང་རེད། ཨོ་ཀེ་མི་མང་། ཐུགས་རྗེ་ཆེ་གནང་། འདི་བྱས་ནས་ལབ་ཀྱི་ཡོད། ད་རིང་ང་སྤྱི་འཐུས་འོས་མི་སྒང་ལ་ལངས་ཡག་དེ། ངས་དངོས་གནས་ད་ལྟ་བར་དུ་གི་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་གོ་བ་སྤེལ་ཐུབ་ཐུབ་སྤེལ་ཡིན། འདས་པའི་རིང་ལ་ང་རང་གི་དེ་ནས་གོ་བ་སྤེལ་གི་སྤེལ་གི་ཡི་གེ་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་ཁོ་རང་ཚོ་ཡིན་པ་ཡིན་ན་ཀླད་པ་ཅིག་བཀྲུས་འོང་ནས་ཁོ་རང་ཚོ་གི་བྱེད་རོགས་བྱས་ན་ང་ལངས་དགོས་ཀྱི་ཡོད་མ་རེད། བྱེད་རོགས་བྱས་ན་བསམ་ནས་ངས་བཤད་རེད། ཡིན་ནའི་ཁོ་རང་ཚོ་གི་སེར་པོ་ན་ཚ་ཡིན་ཙང་སེར་པོ་རྐྱང་རྐྱང་མཐོང་གི་ཡོད་རེད། སྡུག་ཅག་རྐྱང་རྐྱང་མཐོང་གི་ཡོད་རེད། དེ་ནས་གོ་བ་གོ་ཡ་འདུག་ལབ་ནས་གོ་བ་ལེན་ཤེས་ཀྱི་ཡོད་མ་རེད། དེ་ག་ཟེ་གི་ཡོན་ཏན་དང་ཀླད་པ་དཀྲུག་ཤེས་ཀྱི་ཡོད་མ་རེད། ལས་ཡོན་ཏན་ཡོད་མ་རེད། ཀླད་པ་དཀྲུག་ཤེས་ཀྱི་ཡོད་མ་རེད། དེ་འདྲའི་རྐྱེན་གྱིས་ངས་ལབ་ཡ་དེ་ད་ག་རང་རེད། ད་ལྟ་བར་དུ་ང་ཚོ་གྲོས་ཚོགས་ནང་ལོགས་ལ་དངོས་གནས་བྱས་ན་གྲོས་ཚོགས་ནང་ལོགས་ལ་སྐད་ཆ་ག་རེ་སླེབས་པ་རེད་ལབ་ན། རྣམ་རྒྱལ་ནང་མི་གི་སྒང་ལ་སྐད་ཆ་སླེབས་པ་རེད། སློབ་གྲྭ་གི་སྒང་ནས་ཡིན་ལབ་ནས་ཤེས་རིག་ལ་ཁ་བཙུགས་པའི་གི་སྐད་ཆ་ཅིག་སླེབས་པ་རེད། རེད་བ། དེ་སྤྱི་ཚོགས་དེ་གྲོས་ཚོགས་ནང་ལོགས་ལ་མི་45ཡོད་རེད། དེ་མི་45གི་གཅིག་གིས། དེ་འདྲས་ཡིན་པ་ཡིན་ན་ང་ཚོ་ཆུ་སྐྱིད་ཀྱི་བུད་མེད་བཙན་གཡེམ་སྒང་གཅིག་བཤད་བསྡད་ཀྱི་འདུག་དེ་སྒང་ལ་ང་ཚོ་ཞིབ་འཇུག་ཅིག་བྱེད་དགོས་ས་རེད། ཨ་ནི་བླ་མ་གྲྭ་པ་གི་ཆོས་པ་ཅིག་གྱོན་བྱས། ཨ་ནི་བླ་མ་གྲྭ་པ་གང་ག་མིང་ཆད་བཟོས། བླ་མ་གྲྭ་པ་ལ་མཐོང་ཆུང་བྱས། ཨ་ནི་ཆང་ཨ་རག་བཏུང་། ག་ས་གྲོས་ཚོགས་ནང་ལོགས་ལ་འདུག་ཟེར་ནས་ཁ་ནང་ལོགས་ལ་ཁེ་ནི་ཟ། དེ་འདྲའི་གང་ག་བྱས། ཨ་ནི་གྲོས་ཚོགས་ནང་ལོགས་ལ་སོ་སོ་གི་ན་བཟའ་དམར་མོ་ཅིག་མཆོད་ནས། ཨ་ནི་ན་བཟའ་དམར་མོ་མཆོད་མཁན་ལ་མཐོང་ཆུང་ཅིག་བྱས། ཁྱད་གསོད་ཅིག་བྱས། ཨ་ནི་དེ་ནས་མར་མཚན་སྨད་ཅིག་ཞུ། ཨ་ནི་སོ་སོ་གི་བླ་ན་མེད་པའི་དབུ་ཁྲིད་ལ་མཚན་སྨད་ཅིག་ཞུ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། ཡི་གེ་སྒང་ལ་བླ་མ་ལ། མི་སྒེར་འོག་ལ་མི་མང་འབངས་མི་སེར་ལ། དེ་ནས་སྐྱེ་དམན་བུ་མོ་ལ་བཙན་གཡེམ་དང་གདུག་རྩུབ་དེ་འདྲའི་སྒང་ནས་དེ་ཚོ་གང་ག་བྱས་ཚར་དུས་སྒང་ལ། དེ་སྒང་ལ་ང་ཚོ་སྐད་ཆ་བཤད་དགོས་ཀྱི་འདུག་ལབ་ནས་གྲོས་ཚོགས་ནང་ལ་བཤད་མཁན་གཅིག་འབྱོར་མ་སོང་བ། ངས་ནོར་འཁྲུལ་བྱུང་སོང་ལབ་དེ་ད་ག་རང་ལབ་རེད། སྤྱི་འཐུས་45གི་45ཧྥེལ་རེད་ལབ་དེ་ངས་ད་ག་ལབ་རེད། རྣམ་རྒྱལ་ནང་མི་གི་གནས་སྟངས་དེ་གྲོས་ཚོགས་ནང་ལོགས་ལ་སློབ་གྲྭ་སྤུ་གུ་གི་ཁ་ལ་དེ་འདྲས་བྱུང་འདུག་ལབ་ནས་ལས་ཀ་བྱས་རེད། ཞེ་པོ་ཅིག་སེམས་འཚབ་ཡོད་མདོག་མདོག་དེ་འདྲས་ཡིན་པ་ཡིན་ན། ང་ཚོ་སྤྱི་ཚོགས་དངོས་གནས་གཙང་མ་བཟོ་དགོས། བཟོ་ཚར་བའི་རྗེས་ལ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སྐྱེ་དམན་བུ་མོ་ཆུ་སྐྱིད་ལབ་མཁན་ཞིག་འདུག་དེ་གིས་ཨ་ནི་ལོ་4-5ནས་བུད་མེད་བཙན་གཡེམ་སྒང་ལ་སྐད་ཆ་ཅིག་བཤད་བསྡད་ཀྱི་འདུག་དེའི་སྒང་ལ་ང་ཚོ་བྱེད་ཡ་རེད། བླ་མ་གྲྭ་པ་གི་ན་བཟའ་སྒང་ལ་དེ་འདྲས། ཡི་གེ་སྒང་ལ་ལྟ་ན་བླ་མ། དཀྱིལ་མ་ལ་འབངས་མི་སེར། མ་གི་མར་ལ་ལྟ་བ་ཡིན་ན་བུ་མོ་ལོ་ཆུང་ཆུང་གང་ག་དེ་འདྲས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། སོ་སོ་སྐྱེ་དམན་ཁྲིད་མི་དགོས། སྤུ་གུ་གསོ་མི་དགོས། འགན་ཅིག་འཁྱེར་མི་དགོས། ཨ་ནི་ཞེ་པོ་ཅིག་ན་བཟའ་དམར་མོ་ནང་ལ་བཏུམས་ཡོད་ལབ་ནས་ཁ་རྒྱག་པ་བཤད་འགྲོ་ཡ་ཡོད་རེད་པས་ལབ་ནས་དེ་དུས་བཤད་དགོས་མཁན་གཅིག་ཀྱང་ཐོན་ཡོད་མ་རེད་ད། ཧ་གོ་སོང་ཨ། གྲོས་ཚོགས་ནང་ལ་དཀའ་ངལ་འོ་འདུག་གྲོས་ཚོགས་ནང་ལོགས་ལ་དཀའ་མི་འདུག་ལབ་ན་དཀའ་མི་དེ་འདྲས་ཅིག་འདུག་ལབ་ནས། ཧ་གོ་སོང་ཨ། མགོ་ཚོས་སོང་མི་མང་། ད་ག་རང་ཡིན། ཐུགས་རྗེ་ཆེ་གནང་།